རྒྱས་ཚོ་སྐུ་ཁམས་བཟང་། ད་གི་ད་རིང་བཤད་ཡ་དེ་བརྗོད་གཞི་ཁག་བརྒྱད་ཞིག་ཡོད། ད་བརྗོད་གཞི་གཙོ་བོ་དེ་འདི་ཡིན། དོན་ཚན་དང་པོ་དེ་ང་རང་ཚོ་དགེ་རྒན་ཅིག་ཡིན་པའི་ཆ་ནས་དགེ་རྒན་གྱི་ཀུན་སློང་ག་རེ་འཁུར་དགོས་རེད་ཞུ་ཡ་ཅིག་ཡིན། དེ་ནས་དོན་ཚན་གཉིས་པ་དེ་སློབ་ཁྲིད་རྒྱུ་ཆ་མཁོ་སྒྲུབ་ག་འདྲས་བྱེད་དགོས་རེད། ད་སློབ་མ་ཡོད་ཤག་ཨིན་ཇི་ནང་ལ་Child Centered ལབ་ཀྱི་འདུག་འོ་དེ་ག་འདྲས་བྱེད་དགོས་རེད། དེ་ནས་ཀློག་པ་དང་། ཀློག་རྩལ་དང་ཡི་གེ་ངོ་སྤྲོད་བྱེད་སྟངས། དེབ་གཅིག་ལ་མཉམ་འཛུགས་བྱེད་སྟངས། འོ་དེ་གཅིག་ཡིན་ད། བཞི་པ་དེ་ག་རེ་ཟེར་ན། དེ་ནས་འབྲི་ཡག་དང་ཀློག་ཡག་མཉམ་དུ་ཐོག་ནས་སློབ་ཁྲིད་ག་འདྲས་བྱེད་དགོས། དེ་ནས་ལྔ་པ་དེ། བྱིས་སྒྲུང་ཡིག་བརྒྱ་མ་དེ། ལག་ལེན་དངོས་ནང་ལ་སྦྱར་ནས་ཕྲུ་གུ་གི་སྐད་ཡིག་སློབ་སྟོན་དང་འབྲི་ཡག་གི་རྩལ་དེ། ཀློག་རྩལ་འབྲི་རྩལ་དེ་ཅིག་ཅར་དུ་ག་འདྲས་སེ་རྒྱས་གཏོང་དགོས་རེད། ཞུ་ཡ་ཡིན། ནས་དྲུག་པ་དེ་ཉན་བཤད་བྲིས་ཀློག་སྐད་ཡིག་གི་རྩལ་དེ་བཞི་དེ་རེད་བ། སྐད་ཡིག་གི་རྩལ་བཞི་དེ་ག་འདྲས་སེ་ཕྲུ་གུ་ལ་ངོ་སྤྲོད་བྱེད་དགོས་རེད། ཐབས་ལམ་ག་འདྲས་བྱེད་དགོས་རེད། སློབ་ཚན་གཅིག་ཆ་བཞག་སོང་ན་དེ་བཞི་དེ་ག་འདྲས་སེ་མཉམ་དུ་ཡོང་དགོས་རེད། འོ་དེ་ཡིན་ད། དེ་ནས་བདུན་པ་དེ་མིང་དང་ཚིག་དང་བྱ་ཚིག་དང་བརྗོད་པ་སྤེལ་སྟངས་དེ་ག་འདྲས་སེ་བྱེད་དགོས་ཡོད་མ་ད། མ་གཞི་ག་ནས་འགོ་བཙུགས་དགོས་རེད། ཐ་མ་དོན་ཚན་བརྒྱད་པ་དེ་དྲི་བ་དྲིས་ལན་ཡིན་ནི། དེ་ནས་དོན་ཚན་དང་པོ་དེ་འགོ་བཙུགས་པ་ཞིག་ཞུ་ན། ང་རང་ཚོའི་དགེ་རྒན་ངོས་ནས་ཀུན་སློང་ག་འདྲ་ཞིག་འཁུར་དགོས་རེད། ཀུན་སློང་དེ་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། ཁྱེད་རང་ཚོ་གི་རྒན་ལགས་ཁྱེད་རང་ཚོ་གི་ཞུ་ན་ངས་ཐོག་མར་གྱི་འདི་བརྗོད་གཞི་འགོ་མ་བཙུགས་གོང་ལ་ངའི་ངོས་ནས་ངའི་སྒེར་ངོས་ནས་ཁྱེད་རང་ཚོ་གི་དང་བླངས་བྱས་ནས་ནུབ་ཕྱོགས་ལུང་པ་གི་དེ་འདྲའི་གི་བྲེལ་ཟིང་ཆེ་པོ། ཐུགས་ཁྲལ་ཆེ་པོ། དེ་འདྲའི་ལ་ཡང་དཀའ་ངལ་ཁྱད་དུ་བསད་ངེས་པར་ད་ལྟ་ང་རང་ཚོ་བོད་མི་རིགས་ཀྱི་མ་འོངས་པའི་གི་སོན་རྩ་གི་ཆེད་དུ་དང་བླངས་བྱས་དགེ་རྒན་བྱས་ནས་མར་བརྒྱུད་སྤྲོད་བྱས་པ། ད་ནང་བཞིན་ག་རེ་ཟེར་ན་ང་རང་ཚོ་ཤེས་ཡོན་སྲིད་བྱུས་ཀྱི་བཤད་པ་ནང་བཞིན་གྱི་རྒྱུན་འཛིན་བྱས་ཀྱི་ཕྱག་ལས་དེ་འདྲའི་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡིན། ད་དེ་ནང་བཞིན་གྱི་རྒན་ལགས་ཁྱེད་རང་ཚོ་གི་ངོས་ནས་སེམས་ཤུགས་དང་ཀུན་སློང་དང་ཡག་པོ་བྱས་པ་སོང་ཙང་ནི་ད་དང་བླངས་བྱས་དེ་ལས་རེད། མི་རིགས་ཀྱི་ལྟ་བ་ཡིན་ན་རེད། འོ་ཡ་དེ་ནས་ག་རེ་ཟེར་ན་ལྷག་བསམ་ཡིན་ན་རེད། ཕྱོགས་ག་ཅིག་གི་ཐད་ནས་ཡག་པོ་ཡོད་སོང་ཙང་ཁྱེད་རང་ཚོས་དང་བླངས་བྱས་ལས་དགོས་ཡོད་རེད་མ་གཏོགས་དེ་དེ་འདྲས་ཀྱི་མི་ཉན་ཞོར་ན་ཁྱེད་རང་ཚོ་འདི་ནས་རུག་རུག་བྱེད་ཡ་ལ་ཁག་པོ་བྱེད་ད། ཁག་པོ་བྱེད་རེད། དེ་ནས་ཁྱེད་རང་ཚོ་འདིར་སླེབས་ཡོང་རྒྱུ་དུ་ཙ་དེ་འདྲས་ཀྱི་ཡོད་པ་དེ་གཞི་བཞག་གི་ཐོག་ནས་དེ་ནས་སློབ་ཚན་གྱི་བརྒྱུད་རིམ་དེའི་ཐོག་ནས་ང་རང་ཚོའི་དགེ་རྒན་ངོས་ནས་ཀུན་སློང་ག་རེ་འཁུར་དགོས་རེད་ཟེར་ན། ཀུན་སློང་འདི་འདྲས་ཅིག་འཁུར་དགོས་རེད་ཟེར་ཏེ་ངས་འདི་ཞུ་ཡ་ཡིན། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཕྲུ་གུ་དེ་སློབ་སྦྱོང་ཡག་པོ་ཅིག་སྤྲད་ཡ་རེད་བ། སློབ་སྦྱོང་ཡག་པོ་ཅིག་མ་སྤྲད་གོང་ལ་ཁོ་རང་ཕྲུ་གུ་གི་སློབ་སྦྱོང་ཟེར་མཁན་དེ་རྩ་ཆེ་པོ་ཡིན་པ་དེ་ཧ་གོ་གི་མ་རེད། ཕྲུ་གུ་ཆུང་ཆུང་གི་རེད་བ། ཁོ་ཚོས་གི་ད་ནང་ཁ་ཡོད་ལག་ཡོད་ཀྱི་མཐོང་ཐོས་མྱོང་གསུམ་དེ་གཙོ་བོ་སྤྲད་ཡ་དང་བྱམས་བརྩེ་གཙོ་བོ་བྱེད་ཡ་དང་དེ་ནས་དེ་འདྲའི་ཁོ་རང་ཚོས་གི་དགོས་པ་དེ་དགོས་པ་དེ་ཚོ་གྲུབ་ཡ། ད་ལྟ་གི་ནང་སོང་ན་ན་ཚ་དྲག་ཡ་དང་དེ་འདྲའི་གི་ཟླ་བར་སོང་ན་ཁུག་ཅིག་མ་ཚོ་མ་རྒྱག་ནི་ལ་དེ་འདྲའི་གི་བྱམས་བརྩེ་གཙོ་བོ་ཞིག་སྤྲད་སོང་ན་དེ་ཚོ་ཁ་ཚོད་ཁ་ཡོད་ལག་ཡོད་ཀྱི་མྱོང་གི་ཡོད་སོང་ཙང་ཁོ་ཚོ་གི་ང་རང་ཚོ་ག་རེ་ཟེར་ན་ང་རང་ཚོ་དགེ་རྒན་ལ་བརྩེ་བ་དང་དད་པ་དང་ཡིད་ཆེས་དེ་སླེབས་ཀྱི་རེད་ཞུ་བ་ཡིན། དེ་ནས་ང་ནི་རི་མོ་བ་ཞིག་ཡིན་ཟེར་དེ་གི་ག་རེ་ལབ་ཟེར་ན། ང་རང་ཚོས་གང་ལ་གང་འཚམ་རི་མོ་ལ་གང་ལ་གང་འཚམ་ཞིག་བྲིས་ཤེས་པ་ཡིན་ཟེར་ན། བྲིས་མ་ཤེས་ན་སོ་སོ་འབད་བརྩོན་བྱས་ནས་ཏོག་ཙམ་སྦྱང་ཡ་ལ་གལ་ཆེ་བོ་རེད། རྩ་བ་ལས་ནས་སྦྱང་དགོས་མེད་ཟེར་ན་སྐྱོ་ཏོག་གི་ཡིན་དེ་མེད་པ། སྦྱང་ཏོག་གི་ཡིན་པས་མེད་ཟེར་ན་གལ་ཆེ་གི་མ་རེད། རི་མོ་ཤེས་པའི་གཞོན་ནུ་ཕྲུ་གུ་གི་99%ཙམ་རི་མོ་ལ་དགའ་པོ་བྱུང་ཡོད་རེད། རི་མོའི་ལམ་ནས་སྐད་ཆ་བཤད་ཡ་དང་རི་མོའི་ལམ་ནས་བརྗོད་པ་ཟེར་ཡ་དང་རི་མོའི་ལམ་ནས་བརྡ་སྤྲད་ཡ་གི་མང་པོ་བྱུང་ཡོད་རེད། སོ་སོང་ཙང་རི་མོ་བྲིས་ཡ་དང་དེ་ཚོ་གི་རི་མོ་བྲིས་གིན་བྲིས་གིན་གྲོགས་བཤད་བཞག་ན་ཞེ་པོ་ཉན་གི་རེད། ལུས་ངག་ཡིད་གསུམ་དུ་ནོར་འཛུལ་དགོས་རེད། འོ་ཡ། ད་ནང་བཞིན་གྱི་རི་མོ་དེ་ཧ་ཅང་གི་ཕྲུ་གུ་དགའ་པོ་བྱེད་ཀྱི་རེད། འོ་དེ་ཕྲུ་གུ་དགའ་པོ་བྱེད་ཡག་གི་བྱ་བ་བྱས་སོང་ན་ཕྲུ་གུ་ག་རེ་ཟེར་ན་སོ་སོ་དགེ་རྒན་ལ་དགའ་པོ་ཡོང་གི་རེད་བ། སློབ་ཚན་ཁྲིད་ཡ་ལ་ལས་སླ་པོ་ཡོང་གི་རེད། རམ་འདེགས་ཡོང་གི་རེད། འོ་དེ་ཞུ་ཡ་ཡིན། དེ་ནས་ང་ནི་ལུས་རྩལ་པ་ཡིན་ཟེར་ཏེ་ཕྲུ་གུ་ལུས་རྩལ་རྩེ་ཡ་དང་རྩེད་མོ་རྩེ་ཡ་མ་དགའ་བ་ནི་ཧ་ལམ་ཧ་ལམ་ཡོད་མ་རེད་ད། ཕྲུ་གུ་99%ཡོད་ལུས་རྩལ་དང་རྩེད་མོ་རྩེ་ཡ་དགའ་པོ་ཡོད་རེད། དེ་སོང་ཙང་རྒན་ལགས་ཁྱེད་རང་ཚོ་གི་འཛིན་གྲྭ་དང་པོ་ཐོག་མར་འགོ་བཙུགས་ཡོང་དུས་ན་རྩེད་མོ་ཏོག་ཙམ་མང་ཙམ་རྩེ་དགོས་རེད། ཁྱེད་ཚོས་གཅིག་འཛིན་གྲྭ་ཚུགས་ཀྱི་ཡོད་ཤོག་ན་ལ་ཡང་སྐར་མ་10་15་20་30་ཙམ་གྱི་རྩེད་མོ་རྩེ། ཡང་རྩེད་མོ་དེ་རིང་རྩེད་མོ་རྩེ་ཡས་ཀྱི་དུས་ཡུན་དུ་ཐུང་ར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 ུ་བཏང་ན་འགྲིག་གི་རེད། སྤུ་གུ་བསམ་བློ་ཚད་བསྐོར་ཡག་གི་ཆེད་དུ། ད་ནང་བཞིན་རྩེད་མོ་རྩེ་སོ་སོའི་རང་ཉིད་ཀྱི་དགེ་རྒན་རང་ཉིད་ངོས་ནས་རྩེད་ཆས་དང་དུ་རྩེ་ཡག་གང་ལ་གང་འཚམ་ཐག་ཆུང་སོགས་ལ་དེ་ནས་བྱ་སྒྲོ་སོགས་རེད། ཊེ་བལ་ཊེ་ནི་སི་སོགས་རེད། ད་ནང་བཞིན་ཤུད་ལམ་ཟེར་འདུག་སི་ཀེ་ཊི་རོ་ལར་སི་ཀེ་ཊིང་ལབ་འདུག་རོ་ལར་སི་ཀེ་ཊི་བོར་ཌི་ཟེར་འདུག་ཨོ་དེ་ཚོ་ཡང་འཛིན་གྲྭ་ནས་ཁུར་ཡོང་། ཁོ་ཚོ་སྤུ་གུ་དེ་ཚོར་བཏང་ཆོག་སོ་སོས་ཡང་དེ་སྐོར་ལ་བཏང་། དེ་འདྲ་བྱས་པ་བྱུང་ན་དེ་ནང་ལ་སྤུ་གུ་གི་སྐད་ཡིག་གི་སྐད་རྩལ་དེ་ག་བ་ཡིན་དེ་ཡིན། ད་ནང་བཞིན་སྤུ་གུ་གི་སྤྱོད་ལམ་དེ་ཚོ་ཡང་ཡར་རྒྱས་གཏོང་ཐུབ་ཀྱི་རེད། སྒྲིག་གཞི་དང་ཁྲིམས་དང་སྒྲིག་གཞི་ཡང་དེ་ནང་ལ་ལབ་ཐུབ་ཀྱི་རེད། ལྷག་པར་དུ་སྐད་ཆ་དེ་ཚོ་ལབ་ཐུབ་ཀྱི་རེད། ཁོ་རང་ཚོ་གི་དབྱིན་ཇི་སྐད་རྒྱག་ཡོང་དུས་ན་དེ་ལས་ལབ་རྒྱུ་བ་མ་རེད་ད། དཔེ་ཆ་བཞག་ན་ཨའུ་ཊི་ཨའུ་ཊི་ཟེར་སྐད་ཆ་བཞག་ན་ཨའུ་ཊི་མ་རེད་ད། ད་ཁྱེད་རང་ཕྱི་ལོགས་བུད་སོང་། ཕྱི་ལོགས་ལ་བུད་སོང་། རྩེད་མོ་ནས་ཐོན་སོང་ཟེར་ཡ་དང་རྩེད་མོ་ནས་བུད་སོང་ཟེར་ཡ་དང་ལས་ཀྱི་ལམ་སང་ལམ་སང་ག་ནོར་བཅོས་བྱེད་ཡ་ཡོད་རེད། དགེ་རྒན་ངོས་ནས་རྩེད་མོ་རྩེ་ཕ་གིའི་ཟུར་ལ་བསྡད། ཁ་པར་སྔོག་བསྡད་དེ་འཇུག་མ་རེད། སྤུ་གུ་དགེ་རྒན་རང་ཉིད་ངོས་ནས་ལུས་རྩལ་པ་ཡིན་བསམ་སྟེ་སྤུ་གུ་སྒུག་བསྡད་ཚེ་རོ། ལབ་མ་ཤེས་མཁན་དེ་ཚོ་ལབ། ཤེས་མཁན་དེ་ཚོ་རྩ་ནས་ཅང་དེ་འདྲ་བྱེད་དགོས་རེད། ཁོ་རང་ཚོ་དཔེ་དེ་ལུས་ངག་ཡིད་གསུམ་སྤུ་གུ་མཉམ་དུ་འཛུལ་དགོས་རེད། འཛུལ་སོང་ན་སྤུ་གུ་གི་ཡིད་ཆེས་སླེབས་ཀྱི་རེད། དད་པ་སླེབས་ཀྱི་རེད། དགའ་སྣང་སླེབས་ཀྱི་རེད། ཨོ་ཡ། དེ་སོང་ཙང་ང་ལུས་རྩལ་པ་ཡིན་ཟེར་ཏེ། ལུས་རྩལ་རྩེ་ཡ་དང་རྩེད་མོ་རྩེ་ཡ་དེ་དུས་ཚོད་འཕྲོ་བརླག་རྩ་བ་ལེན་ནི་མ་རེད། སྤུ་གུ་གི་བསམ་བློ་བསྐོར་ཡ་དེར་ཐབས་ཤེས་ཡོད་ནི་མེད་ནི་རེད། དེ་སོང་ཙང་ངས་ཁྱེད་རང་ཚོའི་བསམ་པ་དེ་དུས་ཚོད་ཐུང་ཐུང་ཡིན་པ་ཚོ་མེད། ལུས་རྩལ་རྩེ་ཡ་གི་དུས་ཚོད་ག་བ་ཡོད་རེད་བསམ་དུས་ཡིན་གྱི་ཡོད་མ་རེད། ཨོ་ཡ། སྤུ་གུ་ང་ཚོ་གཟའ་མཇུག་སློབ་གྲྭ་འདི་སྤུ་གུ་ཚོའི་བསམ་བློ་ཚོ་བསྐོར་དགོས་པ་རེད་བ། ཨོ་དེ་ཞུ་ཡ་ཡིན། དེ་ནས་ང་ནི་སྨན་པ་ཞིག་ཡིན་ཟེར་ཏེ་ཚ་བ་ཕར་ཞོག་ན་སྨན་དེ་ཚོ་ག་མེད་སྤྲད་དགོས་མེད་དེ་སྨན་ཞེད་སྣང་ཚ་པོ་སྤྲད་ཡ་ཡོད་མ་རེད་བ། སྟབས་བདེ་གི་སྨན་བཅོས་བྱེད་སྟངས་དེ་ཚོ་གྲོངས་པ་ཡིན་སོང་ན། རྔུལ་ཐིགས་ཆགས་པ་སོང་ན་ཆག་པ་རྒྱག་ཡ་ལ་སོགས་པ་དེ་འདྲ་བྱེད་དགོས་རེད། དེ་ནས་ཚ་བ་ཕར་ཞོག་ན་ཚ་བ་གི་སྨན་ག་འདྲས་སེ་རྒྱག་དགོས་མེད། ཆ་གང་ནས་ཆུ་དྲོན་མོ་བཞག་དགོས་འདུག་ཨོ་དེ་འདྲ་བྱེད་དགོས་རེད། སྨན་པ་གིས་སྟབས་བདེ་གི་སྨན་བཅོས་དེ་གང་ལ་གང་འཚམ་བྱེད་དགོས། ལམ་སང་ཁ་པར་བཏང་སྟེ་ནང་ས་ལ་སྐྱེལ་ལ་སོགས་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་དགེ་རྒན་དང་སློབ་ཕྲུག་གཉིས་ཀྱི་འབྲེལ་བ་བཞག་ཡག་གི་གོ་སྐབས་ཡོད་ནི་མེད་ནི་རེད། ཨོ་ཡ། ད་ནང་བཞིན་དེ་ནས་ང་ནི་བཟོ་པ་ཞིག་ཡིན་ཟེར་ཏེ་བཟོ་པ་དེ་གནམ་གྲུ་ཟེར་ཡ་དང་དེ་ཚོ་གནད་དོན་མ་རེད། ད་རེས་སྐབས་སུ་བབས་པའི་ཟེར་ཡ་དེ་ག་རེ་ཟེར་ན་སྤུ་གུ་གི་སློབ་མ་ལ་ཆ་འབྲི་དེབ་སྨྱུ་གུ་ཡིན། འབྲི་དེབ་སྨྱུ་གུ་མེད་ན་སློབ་མ་མིན་ཟེར་དགོས་རེད་བ། བྱས་ཙང་ཀ་འབྲི་དེབ་དང་སྨྱུ་གུ་གཉིས་པོ་དེ་ཡག་པོ་ཅིག་ཆ་བགོས་ཡག་པོ་བྱེད་དགོས་རེད། ཁྱེད་རང་ཚོས་དབུ་ཅན་འབྲི་མཁན་ཡིན་སོང་ན་དབུ་ཅན་གྱི་འབྲི་དེབ་ཡོད་པ་ཐིག་ཡོད་པ་དེ་འདྲ་ཅིག་དགོས་ཀྱི་བ་རེད། ཨོ་ཡ། དེ་ནང་བཞིན་ག་རེ་ཟེར་ལྕགས་སྨྱུག་དེ་ཚོ་སྨྱུ་གུ་དེ་ཚོ་ཡག་པོ་བཟོ་ཤེས་དགོས་རེད། དབུ་ཅན་འབྲི་མཁན་ཡིན་ན་དབུ་ཅན་གྱི་སྨྱུ་གུ་བཟོ་ཤེས་དགོས་རེད། ཨོ་ཡ། ཚོན་རིས་འབྲི་མཁན་ཡིན་ན་ཚོན་རིས་ཀྱི་སྨྱུ་གུ་བཟོ་ཤེས་དགོས་པ་རེད། སྤུ་གུ་གི་སྨྱུ་གུ་དེ་བཟོས་ནས་སྤུ་གུ་ཁོ་རང་གི་སྨྱུ་གུ་དེ་ཁོས་ཚུར་ལེན་ནས་འབྲི་སྟངས་དང་ཡིག་གཟུགས་འབྲི་སྟངས་དང་ག་དེ་འབྲི་སྟངས་དང་ཡ་བཏགས་འབྲི་སྟངས་ཆ་ཚང་དེ་སྤུ་གུ་ལག་པར་འཇུས་ནས་བཟོ་སྟངས་དེ་ལ་དེ་སྤུ་གུ་ཁོ་རང་གི་སྨྱུ་གུ་དེ་བེད་སྤྱོད་བཏང་ནས་ཚོད་ལྟ་བྱས་ཏེ་ད་ལྟ་འགྲོ་འདོད་པ་ད་སྨྱུ་གུ་ཡག་པོ་ཅིག་བཟོ་ཤེས་དགོས་རེད། རྡོག་རྡོག་བཤད་པ་ཡིན་ན། དགེ་རྒན་རང་ཉིད་ཀྱི་སྨྱུ་གུ་ཡག་པོ་ཅིག་ཡག་པོ་སྣག་ཚ་ཡག་པོ་རྒྱུ་མཁན་ཅིག་ཁོས། སྤུ་གུ་གི་སྨྱུ་གུ་དེ་ག་རེ་ཀྱོག་ཀྱོག་ཨ་ཀྱོག་པ་ཀྱོག་ལོ་མ་གང་སྨྱུ་གུ་ཏག་ཏག་ཅིག་མ་ཡོང་ཟེར་ན་སྤུ་གུ་གུང་ནས་དྲང་ནས་ནག་ཚོན་གཏོང་བ་ནང་བཞིན་དཀའ་ལས་སེམས་ཁམས་ཀྱི་དཀའ་ལས་ཞུ་གི་ཡོད། ཨོ་དེ་ཚོ་དཀའ་ངལ་དེ་ཚོ་སེལ་ཐུབ་པ་བྱེད་དགོས་དགོས་རེད། ད་ནང་བཞིན་ང་ནི་ཚན་རྩལ་བ་ཡིན་ཟེར་ཏེ་ད་ལྟ་སྤུ་གུ་གུ་ལོ་རེ་རེ་ལ་སོགས་པ། དེ་ནས་རེ་འབྲས་ལ་སོགས་པ་དེ་ཟེར་ན་ལམ་སང་ལམ་སང་རེ་བསྡད་རྒྱུ་དེ་ཚོ་ཡིན་ཟེར་ན་ང་ཚོས་བསྡད་རྒྱག་ཡིན་ཟེར་ན་ཕ་མ་དེ་ཚོས་སྤུ་གུ་གུ་ལོ་རེ་བསྡད་རྒྱུ་ཚ་རུ་ཚ་རུ་བཏང་ཡོང་གི་རེད། ཚ་རུ་ཚ་རུ་དཔེ་རྩེད་མོ་རྩེ་ཡོང་དུས་ད་ནས་སྤུ་གུ་གུ་ལོ་དེ་ཚོ་རེ་འགྲོ་གི་རེད། དེ་ཚོ་ལམ་སང་ཁོ་དང་སྐུད་པ་གིས་འཚེམ་དགོས་རེད། ལམ་སང་ལམ་སང་འཚེམ་ནས་སྤུ་གུ་དཀའ་ངལ་དེ་སེལ་ཐུབ་པ་བྱེད་དགོས་རེད། འོ་འདི་བྱས་བྱས་དེ་ནས་མང་པོ་བཤད་ཡོད་ད་ལ་དེ་ཆོས་མི་འདུག་དེ་ནས་ང་ནི་དེ་ནས་ཟློས་གར་བ་ཡིན་ཟེར་ཏེ་ཟློས་གར་བ་དེ་གི་བས་དེ་ཆ་ཚང་ཤེས་དགོས་ཡ་ངེས་པ་ཡོད་མ་རེད། ད་ང་ཚོ་སྒྱུ་རྩལ་གྱི་གནས་གཅིག་ཤེས་པ་བྱས་ན་སྤུ་གུ་དཔེ་ཡག་པོ་ཡོད་རེད། དགེ་རྒན་གྱི་གནས་འགྲོ་ནས་སྤུ་གུ་གི་ཡིད་ཆེས་སླེབས་ཡ་དང་དགའ་སྣང་སླེབས་ཡ་དེ་ཞེ་པོ་ཅིག་སླེབས་ཀྱི་རེད། དེ་སོང་ཙང་གཞས་དང་ཞབས་བྲོ་ཤེས་མཁན་ཡིན་ཟེར་ན་སྤུ་གུ་མཉམ་དུ་གཞས་དང་ཞབས་བྲོ་འཁྲབ། མཉམ་དུ་བཏང་། ལེགས་པོ། པི་ཝང་སྒྲ་སྙན་དེ་ཚོ་གཏོང་ཤེས་དགོས་ན་དེ་སྒྲ་སྙན་དེ་ཚོ་ཁོ་བོ་དེ་ན་ཡ་གི་གཞས་དེ་ཚོ་གཞས་ཐིག་དེ་ཚོ་མེད་ཤུས་སྤུ་གུ་ལ་བཀྲམ། སོ་སོ་གི་གཞས་དེ་བཏང་ནས་སྒྲ་སྙན་སྤྲོད་བཞག་ན་སྤུ་གུ་དགའ་པོ་ཞེ་པོ་རེད། བྱས་ཙང་འཛུལ་ཞུགས་བྱེད་ཀྱི་རེད། འོ་ད་དེ་སྤུ་གུ་གཅིག་གཉིས་མ་གཏོགས་རེད། མང་ཆེ་བ་དེ་90%འཛུལ་ཞུགས་བྱེད་ཀྱི་རེད། འོ་ད་ཟློས་གར་གྱི་ཆ་ཤས་ཁ་ཤས་ཁ་ཤས་ཅིག་ཤེས་བཞག་ན་ཡག་པོ་ཡོད་རེད། ང་སྟབས་མ་ལེགས་པ་ཞིག་ང་པ་སངས་ཚེ་རིང་ནི་ཟློས་གར་གྱི་དེ་ལས་ལས་དགོས་རེད། ཡིན་ན་ཡང་ངས་ཐབས་ཤེས་བྱས་ན་དེང་སང་གི་དྲ་རྒྱ་གི་དུས་རབས་ཡིན་སོང་ཙང་འོ་དེ་བེད་སྤྱོད་བྱས་ནས་བོད་སྐད་ཀྱི་ཚིག་དང་གཞས་ཚིག་དང་གཞས་དེ་ཚོ་ཆ་ཚང་བས་གཞས་ཚིག་དེ་ཚོ་བས་བཤུས། བོད་སྐད་ཀྱི་འཛིན་གྲྭ་ནང་ལ་བསྟན། འོ་དེ་ལ་དཔེ་ལྟ་རྒྱུ་ནི་འཁྲབ་ཡ་ལ་སོགས་པ་གཏོང་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད། ཁོ་ཕྲུ་གུ་ཁོ་ཚོ་དགའ་སྣང་ཞེ་པོ་ཡོང་གི་རེད། འོ་དེ་ཞུ་ཡ་བྱས། དེ་ནས་ང་ཡ་ཐ་མ་དེ་རེད་ད། ད་ང་ནི་དགེ་རྒན་ཞིག་ཡིན་ཟེར་ད་ཐ་མ་དེ་དེ་རེད། ད་དགེ་རྒན་ཅིག་ཡིན་པའི་ཡིན་ཟེར་ན་ག་རེ་དགོས་རེད། ཨོ་ད་གོང་གི་ངས་གོང་ལ་བཤད་པའི་གི་རྒྱུ་མཚན་དེ་ཚོ་ཚང་མ་ཉིན་རེ་ཉིན་རེ་གི་དཀའ་ངལ་འཕྲད་ཡོང་དུས་ལམ་སང་ལམ་སང་ཐག་གཅོད་བྱེད་པ་དང་ཕྲུ་གུ་དཀའ་ངལ་སེལ་ཐུབ་པ་བྱུང་ན་ཁྱེད་རང་དགེ་རྒན་གྱི་ལས་གནས་དེ་ཧ་ལམ་100%དེ་ལེགས་གྲུབ་ཡོང་བ་གཏན་འཁེལ་རེད། གང་ཡིན་ཟེར་ན་ཕྲུ་གུ་གི་དད་པ་དང་ཡིད་ཆེས་དང་དགའ་སྣང་དང་ཆ་ཚང་སླེབས་དགོས་རེད། དགེ་རྒན་གྱི་ཡོན་ཏན་དེ་ཚོ་མཐོང་ཡོང་དུས་ནས་དགེ་སུ་ཡིན་ན་ཡོན་ཏན་མཐོང་ཡོང་སོང་ཙང་དེ་ལ་དགའ་སྣང་བྱེད་ཀྱི་རེད་བ་ད། ང་ཚོ་རྒྱལ་བ་རིན་པོ་ཆེ་དགའ་སྣང་བྱེད་དགོས་དང་དད་པ་བྱེད་དགོས་རེད། ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་ཡོན་ཏན་དེ་ཞེ་པོ་ཅིག་ཡོད་རེད་བ། འོ་དེ་དད་པ་ཡོང་གི་རེད་བ། འོ་དེ་སོང་ཙང་ང་ནི་དགེ་རྒན་ཞིག་ཡིན་ཟེར། ད་དགེ་རྒན་ཡིན་ན་ག་རེ་བྱེད་དགོས་རེད། སློབ་གྲྭ་མ་ཡོང་གོང་ལ་ག་རེ་བྱེད་དགོས་རེད། ང་རང་ཚོའི་བྱང་ཨ་རི་གི་སློབ་དེབ་དང་གཅིག་པུ་འཁོད་དེ་དེ་ཕྲུ་གུ་ལ་སློབ་ཁྲིད་བྱེད་ནི་ཡོང་ཡ་ཁོ་ན་ཡོད་མ་རེད། དེ་སློབ་དེབ་ནང་ལ་ཡོད་པའི་གི་ནི་དེ་ཚོ་སྐྱུ་རུ་ཅིག་བརྒྱབ་ནས་དཀྲོག་དཀྲོག་ཅིག་བཏང་ནས་ག་འདྲ་ཅིག་བཟོ་དགོས་འདུག་འོ་དེ་འདྲ་ཅིག་བཟོ་ནས་ཕྲུ་གུ་ལ་གི་གྲ་སྒྲིག་ཡག་པོ་བྱེད་དགོས་རེད། ད་གིན་གོང་ལ་བཤད་པ་ནང་བཞིན་གི་སློབ་མ་གཡུལ་ཤག་གི་སློབ་ཚན་ཁྲིད་པ་ལ་ཁྱེད་རང་ཚོས་ཆུ་ཚོད་2ཀྱི་སློབ་ཚན་ཁྲིད་ཡ་ལ་ཚགས་མཐུག་པོ་ཡོང་ཡ་གི་ཆེད་དུ་ཡིན་ལ་ཁྱེད་རང་ཚོ་གིས་དུས་ཚོད་གང་ལ་གང་འཚམ་ཅིག་བློས་གཏོང་བྱེད་དགོས་རེད། བློས་གཏོང་བྱས་ནས་བོད་སྐད་ཀྱི་སློབ་ཚན་དེ་ཚོ་གྲ་སྒྲིག་ཡག་པོ་བྱེད་དགོས་རེད། ཁྱེད་རང་ཚོས་གྲ་སྒྲིག་ཡག་པོ་བྱས་དེ་འདྲ་བྱས་མ་ཐུབ་སོང་ཙང་ངས་དེ་ལས་གྲ་སྒྲིག་བྱེད་ཡག་གི་དཔེ་མཚོན་མང་པོ་ཅིག་ང་རང་ཚོ་དོན་གཅོད་བརྒྱུད་ནས་ཁྱེད་རང་ཚོར་ཕུལ་ཡོད་རེད། ད་ནང་བཞིན་དེ་གི་ཐུགས་ཕན་གསོས་པ་ཡིན་ཟེར་ན་གི་མ་འོངས་པ་ནང་ལ་ཁོ་དུས་ནས་དུས་སུ་འདི་འདྲ་གཏོང་ཡོང་དགོས། འོ་དེ་ཞུ་ཡ་ཡིན། དེ་སོང་ཙང་གྲ་སྒྲིག་མང་པོ་བྱས་པ་ཡིན་ཟེར་ན་གྲ་སྒྲིག་ཡག་པོ་བྱས་པ་ཡིན་ཟེར་ན་བོད་སྐད་སློབ་ཚན་དངོས་གཞི་དེ་ཆུ་ཚོད་2ནང་ལ་དངོས་གནས་དྲང་གནས་སྤུས་དག་པོ་ཡག་པོ་ཅིག་ཁྲིད་ཐུབ་ཀྱི་རེད་ཞུ་ཡ་ཡིན། འོ་ཡ། ད་ཡང་རིམ་པ་གཉིས་པ་དེ་གསལ་བཤད་ངོ་སྤྲོད་དང་འབྲེལ་བའི་བརྗོད་པ་ཟེར་སྟངས་དེ། ད་དེ་འདྲ་རེད། ད་ང་ཚོས་སློབ་ཚན་དངོས་གཞི་དངོས་འགོ་བཙུགས་ཡོང་བ་རེད། སློབ་ཚན་དངོས་གཞི་འགོ་བཙུགས་ཡོང་དུས་ན་དགེ་རྒན་གྱིས་དེ་འདྲའི་གྲ་སྒྲིག་ཡག་པོ་བྱས་བཞག་ན། ཕྲུ་གུ་གི་ལམ་སང་འཇུ་ཐུབ་ཡ་ད་འཛིན་གྲྭ་ཕྲུ་གུ་གི་ལས་ཀ་མང་པོ་བྱས། ཕྲུ་གུ་གི་བཤད་དགོས་ན་བྲིས་དགོས་ན་ཆ་ཚང་དེ་གི་དུས་ཚོད་རག་གི་རེད། དེ་མ་ཡིན་པ་དེ་ང་རང་ཚོ་གི་འདི་འདྲའི་སློབ་དེབ་རེ་རེ་གཞི་བཞག་བྱས་ནས་ཡོང་སོང་ན་ང་ཚོ་ཏག་ཏག་བསྡད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་སློབ་དེབ་དེ་ག་རེ་ཟེར་ན་སྒྲོམ་གཞི་འདྲ་བྱེད་བ། ང་ཚོ་སྐད་ཡིག་ཡར་རྒྱས་འགྲོ་ཡ་ལ་སློབ་དེབ་གཅིག་པུ་གི་ལ་གཞི་བཅོལ་ཏེ་སོང་ན་ཡོང་ཡ་ཡོད་མ་རེད། ཁ་ཤས་སློབ་དེབ་ནང་ལ་འདི་དུས་གཏོང་དགོས་ཡ་དང་ཡང་གྲ་རྒྱས་གཏོང་དགོས་ཡ་དེ་ཡོད་རེད་བ། སློབ་དེབ་ནང་ལ་དེ་གའི་ཟུར་དུ་བྱུང་ན་སློབ་དེབ་དེ་དཔེ་དེ་འབོ་ཚད་ཆེ་བོ་ཞིག་ཆགས་ནས་ཡོང་ཡ་ཡོད་མ་རེད་བ། ང་ཚོ་གཞུང་ནང་སོང་ཙང་ཡང་ཁྲིད་ཕྱིན་ཅིག་ཏུ་འགྲོ་རེད་བ། འོ་དེ་རེད་རེད། དེ་སོང་ཙང་ད་གསལ་བཤད་ངོ་སྤྲོད་བྱེད་དུས་ན་ཀ་ནས་ཨ་བར་དུ་དེ་ལམ་སང་ནག་པང་སྒང་ལ་བྲིས་དགོས་རེད། གཅིག་མིན་གཅིག་བྲིས་དགོས་རེད། ཕྲུ་གུ་མཐོང་ཆོག་གི་རེད། མིག་མཐོང་ཆོག་དང་བྲིས། ཀ་དེ་ག་འདྲས་སེ་བརྒྱུད་རིམ་ག་འདྲས་སེ་བརྒྱུད་ཡོད་མེད་ཀྱི། གྲུབ་སྟངས་ཀ་གྲུབ་སྟངས་དེ་ཀ་ཟེར་གི་སྒྲ་ཅིག་དང་ཀ་ཟེར་གི་མཚོན་བྱེད་ཀྱི་ཡི་གེ་ཅིག་འདུག་བ། གཟུགས་ཅིག་འདུག་བ་དེ། བྱས་ཙང་ང་གཟུགས་ཀ་ཟེར་གི་གཟུགས་དང་ཀ་ཟེར་གི་སྒྲ་གཉིས་དེ་དཔེ་དེ་ཏག་ཏག་བརྒྱབ་ནས་ཕྲུ་གུ་གི་ཀླད་པ་ནང་ལོག་ཡ་ལ་གལ་ཆེ་ཤོས་དེ་སློབ་དེབ་མར་བལྟས་ནས་སློབ་དེབ་ལ་ལད་ཟློས་བྱས་ནས་ལོག་ཅིག་བྱུང་ན་དེ་ཙམ་རྒྱག་ཐུབ་ཀྱི་མ་རེད། དེ་སོང་ཙང་ཡང་ནག་པང་སྒང་ལ་ད་ངས་བཤད་བཞག་ན་དེ་གསལ་བྱེད་སུམ་ཅུ་ཀ་ནས་ཨ་བར་དུ་འདུག་སེ་བརྒྱུད་རིམ་དེ་ཚོ་བས་བྲིས་དགོས་རེད། བང་རིམ་དེ་ཚོ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་བང་རིམ་བཅུ་ཡ་ད་ངས་རྗེས་ལ་བརྙན་ཐུང་སྟོན་གྱི་རེད་བ། འོ་དེ། དེ་ཀ་ནས་ཨ་བར་དུ་ལོ་ཚར་གཅིག་ལ་ལམ་སང་ཤེས་ན་འགྲིག་ཨ་རོ་རེད། མ་ཤེས་ན་གལ་ཡོད་མ་རེད། དེ་ནི་ལམ་སང་ལག་ལེན་གྱི་ནང་ལ་ཁྲིད་དགོས་རེད། ད་ཕྲུ་གུ་གི་ནང་ན་སྐད་ཟེར་དགོས་བ་མ་རེད། སྒྲ་ལྟ་དགོས་བ་མ་རེད་བ། དེ་སོང་ཙང་གསལ་བཤད་རྐྱང་མ་ལས་གྲུབ་པའི་གི་མིང་ཚིག་དེ་ཚོ་གི་བརྗོད་པ་འཚོ་བའི་དངོས་ནང་ལ་སྦྱར་ནས་བཟོ་དགོས། ངས་འདི་དཔེ་མཚོན་ཞིག་སྤྲད་འདུག་བ། དཔེ་མཚོན་རེད་མ་གཏོགས་ཡང་ཁྱོད་རང་ཚོ་གི་ད་ཚ་ཚ་དེ་ང་ཚོ་མཐོང་མྱོང་ཡོད་མ་རེད། འབྲེལ་བ་མི་འདུག་ཟེར་ལབ་ཡ་མ་རེད། ད་ལྟ་གི་ཀ་ཁ་ང་གཙོ་བོ་བྱས་ནས་བཤད་རེད་མ་གཏོགས་དེ་ཡང་ཁྱེད་རང་ཚོའི་སྐབས་སུ་བབས་པའི་ཡང་ད་ལྟ་བུ་འགྱུར་བ་གཏོང་དགོས། ཁྱེད་རང་ཚོའི་གི་ཉེ་འཁོར་ལ་ཡོད་པའི་གི་ཅ་ལག་དེ་ཚོ་མིང་བྲིས་ན་འགྲིག་གི་རེད། འོ་ཡ། ད་ལས་སླ་ཤོས་ཡི་གེ་དེ་ལས་སླ་ཤོས་དེ་འགོ་བཙུགས་རེད་ད། ད་ང་ལ་སྐ་རགས་ཡོད་ཟེར་རེད། ང་ལ་སྐ་རགས་མེད་ཟེར་ཡ་དེ་ཐེངས་གཉིས་ལོག་སོང་། འོ་ཡ། ང་ལ་ཉ་ག་ཡོད། ང་ལ་ཉ་ག་མེད་ཟེར་ཐེངས་གཉིས་ལོག་སོང་། ང་ལ་ཇ་མར་ཡོད། ང་ལ་ཇ་མར་མེད་ཟེར་ཐེངས་གཉིས། ང་ལ་ཕ་མ་ཡོད། ང་ལ་ཕ་མ་མེད། ང་ལ་ཚ་ཚ་ཡོད། ང་ལ་ཚ་ཚ་མེད། འོ་དེ་འདྲའི་གི་རིགས་དེ་བརྗོད་པ་གཅིག་དེ། དཔེ་ཆ་བཞག་ན་ང་ལ་སྐ་རགས་ཡོད་ཟེར་དེ་རེད། ཕྲུ་གུ་ཁོ་རང་ཏག་ཏག་ཀློག་ཤེས་པ་དང་། ཁ་ནས་མི་འདུག་ཟེར་མིག་མ་དག་གི་དེ་རེད་ཀློག་ཤེས་པ་ཅིག་བཟོ་དགོས་རེད། ཡི་གེ་དེ་གོང་ཤེས་པ་བྱེད་དགོས་རེད། ཨོ་དེ་ཤེས་སོང་ན་ང་རང་ཚོ་བོད་རང་བཞིན་པའི་སྐད་དེ་སྤུ་གུ་གི་བྱིས་པའི་སྤྱི་སྐད་ལ་སྦྱར་ཐུབ་ཀྱི་རེད། བྱིས་པའི་སྤྱི་སྐད་ལ་དེ་འདྲའི་སྦྱར་བ་ལ་བརྟེན་ནས་ཁྱོད་ཚོ་ལྷག་པར་དུ་སྔོན་འགྲོ་རེད་བ། སྔོན་འགྲོ་དེ་དེ་ནང་ལ་སྐད་ཆ་བཤད་ཡང་ཡི་གེ་ནང་ལ་སྐད་ཆ་དེ་མར་ཕབ། སྐད་ཆ་ནི་བས་ཡི་གེ་ལ་ཕབ། ཡི་གེ་སྐད་ཆ་ལ་ཕབ་ན་དེ་འདྲ་འགྲོ་གི་རེད། འོ་ཡ། ད་ཕན་ཚུན་དེ་འདྲའི་མི་འདྲའི་ཟེར་ནས་ཀ་ནས་ཨ་བར་དུ་དེ་འདྲའི་གི་འཇུག་པ་སུ་བཏང་སྟེ་ཀློག་པའི་སོང་ན་སྤུ་གུ་གི་ཀ་ཁ་ག་ང་ཤེས་པ་མཉམ་དུ་སྐད་ཆ་ཡང་ཤེས་ཡོང་གི་རེད། མིང་ཚིག་དེ་ཚོ་ཤེས་ཡོང་གི་རེད། བོད་པའི་རང་བཞིན་པའི་སྐད་ཀྱི་མགྲོན་དུ་དོན་བརྗོད་རོགས་ད། འོ་ཡ། ང་ཀ་ར་ཀ་ར་ང་ལ་ཡོད་ཟེར་མ་ཡིན་པ་དེ་ང་ལ་ཀ་ར་ཡོད་ཟེར་བརྗོད་རོགས་ད་ནི་རང་བཞིན་པའི་སྐད་ཀྱི་དེ་མགྲོན་དེ་སྤུ་གུ་བྱིས་པའི་སྤྱི་སྐད་ལ་སྦྱར་ཡོང་གི་རེད། ཡི་གེ་ཤེས་ཡོང་གི་རེད། ཀ་ཁ་ག་ང་དེ་ག་ལེ་ག་ལེ་ཤེས་ཡོང་གི་རེད། ད་དེ་ཚོ་སོང་ཙང་། ད་རིམ་པ་གཉིས་པ་དེ་ཆ་བཞག་སོང་ན་དཔེར་ན་ཟེར་དུས་དང་ང་ལ་ཀ་ར་ཡོད་ལྟ་བུའི་གི་མིང་ཚིག་ནང་མི་འདྲ་གི་མིང་པོ་བྲི་དགོས་རེད། ད་ཀློག་དགོས་རེད། ད་ང་ལ་ཀ་ཀོ་ལ་ཡོད། ད་ང་ལ་ཟེར་དུ་ལ་ལས་ཚར་བ། ཡོད་ཟེར་དུ་ལ་ལས་ཚར་བ། ད་བོད་ཀྱི་ཀ་ར་དེ་གི་བོ་ལོག་ནས་ཀ་ཀོ་ལ་བྲིས་ར་བ། ཨོ་ཡ། ད་ག་ནང་བཞིན་ང་ལ་ཨ་མ་ཡོད། ང་ལ་ཨ་ཕ་ཡོད། ང་ལ་མིང་ཚིག་ལས་སླ་པོ་ཚོ་ཚེ། དོགས་ཅན་དང་མགོ་ཅན་དུ་ཚུད་ཡོད་དུ་ན་བྲིས་ཐུབ་ཀྱི་མ་རེད་བ་སྤུ་གུ། ཨོ་ཡི་གེ་ལས་སླ་པོ་དུ་སྔོན་ལ་འགོ་ཚུགས་ཀྱི་རེད་ཟེར་བ་རེད། ཡིན་གཅིག་མིན་གཅིག་ཀ་ཁ་ག་ང་ནས་འགོ་ཚུགས་ཀྱི་མ་རེད་ཟེར་གི་བ། ད་ང་ཚོ་བོད་པ་མཁས་པ་ཡིན་ལ་ག་རང་རེད། བྱས་པའི་སེམས་ཁམས་རིག་པ་ཡི་བཤད་པའི་ས་ན་ད་རང་རེད། ཡིན་གཅིག་མིན་གཅིག་ཀ་ཁ་གོ་རིམ་ཅིག་ནོར་དགོས་མ་རེད། ལས་སླ་ཤོས་དེ་སྔོན་ལ་བཀླགས་ན་འགྲིག་གི་རེད། ཡིན་ནའི་ངའི་དགོས་པའི་དབང་དུ་ད་རིང་ག་རེ་ཟེར་ན་ཀ་ནི་མི་འདུག་ཟེར་བའི་བང་གིས་ནས་དེ་འདྲ་བྲིས་དགོས་རེད། ད་ང་ལ་ཀ་ཀོ་ལ་ཡོད། ང་ལ་ཀ་ཀོ་ལ་མེད། ང་ལ་ཀ་ཏི་ར་ཡོད། ང་ལ་ཀ་ཏི་ར་མེད། ང་ལ་ཁ་པར་ཡོད། ང་ལ་ཁ་པར་མེད། ང་ལ་གའུ་ཡོད། ང་ལ་གའུ་མེད། སོ་དེ་འདྲའི་རིགས་འདྲ་ན་གཏོང་ཡ་རེད་ཞུ་བ་ཡིན། དེ་ནས་ཐ་མ་དེ་ང་ལ་ཨ་ཕ་ཡོད། ང་ལ་ཨ་ཕ་མེད། འོ་དུ་སོང་ཙང་ན་ཨ་མ་བར་དུ་སླེབས་འོང་དུས་ནས་གསལ་བྱེད་30། གསལ་བྱེད་30ཆ་ཚང་དེ་ནི་སླེབས་ཚར་རེད། དེ་ནི་སླེབས་ཚར་བ་དང་ཀློག་པ་དང་མཉམ་དུ་དཔེ་བྲིས་བཅུག་དགོས་རེད་ད། འཇུག་པ་གཅིག་ང་ལ་ཀ་ར་ཡོད་ཟེར་ཏེ་ཆ་ཚང་དེ་བློ་ལ་མ་ཟིན་བར་དུ་དེ་གཞན་དག་ཀློག་ཡ་ཡོད་མ་རེད། རིགས་འགྲེ་གཏོང་ཡ་ཡོད་མ་རེད་ད། ང་ལ་ཀ་ར་ཡོད་ཟེར་ཏེ་སྤུ་གུ་གི་ད་ཁོ་རང་གི་ད་ལྟ་མེད་ཀློག་ཤེས་འོང་དུས་ནས་གཞི་ནས་རིགས་འགྲེ་གཏོང་བྱུང་ན་ཁོས་རིགས་འགྲེ་གཏོང་དགོས་རེད། ད་ཀ་ར་དེ་རིགས་འགྲེ་གཏོང་དེ་ང་ལ་ཟེར་དེ་རང་འཇགས། ཡོད་ཟེར་དང་མེད་ཟེར་དེ་རང་འཇགས་རང་འཇགས་བཞག་ནས་དཔེ་ཚུལ་དུ་ལེན་རོགས་དེ། ང་ལ་ས་བོན་ཡོད། རེད་བ། ང་ལ་ཧ་ཡང་ཡོད། ང་ལ་ཧ་ལ་ཡོད། ང་ལ་ཧ་ལ་མེ་ཏོག་ཡོད། ང་ལ་ཨ་ཕ་ཡོད། ང་ལ་ཨ་མ་ཡོད་ཟེར་དུས་ན་གསལ་བྱེད་30དེ་ནི་སླེབས་ཚར་རེད། ཨོ་ཡ། ད་པར་རིང་ཞིག་གསལ་བྱེད་30ཀློག་དེ་ནི་ཡོང་ཡ་ཡོད་མ་རེད། ཁྱེད་རང་ཚོ་ད་རིང་གསལ་བྱེད་30ཀློག་ས་དུས་དེ་ར་རྗེས་མ་སླེབས་དུས་གསལ་བྱེད་30ཐེངས་མ་གཅིག་ཚར་རེད། དགོས་དུས་འགྲོ་ཡོད་མ་རེད། དེ་སོང་ཙང་སྐད་ཆ་བཤད་ཡ་དེ་གཙོ་བོ་ལ་ཡི་གེ་དེ་ཞོར་ལ་ཀློག་དགོས་རེད་ཞུ་ཡ་ཡིན། ཨོ་ཡ། ད་ནས་པར་མི་བཅུག་གི་ང་ཚོས་པར་ཞེ་དྲག་བསྟན་ཡོང་མ་རེད། ང་ཚོ་འདི་རྒྱ་གར་ནས་ཡོད་ཤོག་ན་པར་ཞེ་དྲག་བསྟན་ཡོང་མ་རེད། ཁྱེད་རང་ཚོས་པར་དང་པར་རིས་དང་མཉམ་དུ་ཡོད་ཤོག་ན་ལས་སླ་པོ་ཡོད་རེད། ད་པར་རིས་ཡོད་རྒྱུ་དང་དེ་འདྲ་གི་སྦྱང་ཤེས་མང་པོ་སུ་ཤེས་ཁྱེད་རང་ཚོས་ཆེད་དུ། ཨོ་ཡ། ད་ད་རིང་ནི་གཙོ་བོ་དེ་ག་རེ་ཟེར་ན་གང་ཟག་དང་པོ་གི་ཐ་སྙད་དེ་ངོ་སྤྲོད་བྱེད་ཡ་ཆེད་དུ་ང་ཟེར་དེ་ཤེས་ཚར་བ། ང་ཤེས་ཚར་སོང་ན་བདག་ཟེར་དེ་ཤེས་དགོས་པ་རེད། བདག་ཟེར་དེ་གང་ཟག་དང་པོ་གི་first person, second person, third person ལབ་འདུག་ཨ། I, we, she ཟེར་རེད་བ། འོ་ནང་བཞིན་ང་བདག་གུས་པ་གུས་མོ་ཟེར་དེ་གང་ཟག་དང་པོ་གི་མིང་ཚིག་དེ་ཚོ་འདི་མིང་ཚིག་འདི་ལབ་པ་ཡོད་མ་རེད། རྗེས་སུ་གི་མིང་ཚིག་ཡོད་མ་རེད། འོ་དེ་བས་བྲིས་སོང་ནས་ཚིག་ཕྱུག་པོ་ཆགས་ཏེ་ཚིག་མིང་ཚིག་གསོག་འཇོག་བྱེད་སྟངས་ལས་སླ་ཤོས་ནི་འདི་འདྲ་རེད་ད། ད་དེ་དཀའ་ལས་ཁག་པོ་བྱས་ཏེ་ལས་སླ་དཀའ་ལས་ཁག་པོ་ཡོང་གི་ཡོད་སོང་ད་དང་ཁོ་བོ་དང་དེ་ཚོ་དཀའ་ལས་ཁག་པོ་ཡོད་སོང་ན་ང་གཅིག་པོ་བེད་སྤྱོད་བཏང་འགྲིག་གི་རེད། ང་ཀ་ར་ལ་དགའ་པོ་ཡོད། ད་དགའ་པོ་ཟེར་ཏེ་ཡ་དེ་ཟེར་ཡ་རིང་གཏོང་ད། ད་དགའ་དགའ་ཟེར་འོང་ད་དེ་དཀའ་ལས་ཁག་པོ་འདུག་ཨ། ཨོ་ཡ། ང་ཀ་ར་ལ་དགའ་པོ་ཡོད། ང་ཀ་ར་ལ་དགའ་པོ་མེད། ཨོ་དེ་ང་ཀ་ར་ལ་དགའ་པོ་ཡོད་ཟེར་ཏེ། སྤུ་གུ་གི་དཔེ་དེ་ཁོ་རང་བྱེད་པའི་སྤྱི་རྒན་ལ་མ་བཅར་བར་དུ་དེ། ཆུ་ཚོད་1ཟེར་དེ་འདྲ་གི་འགོར་གི་ཡོད་སོང་ན་གལ་ཡོད་མ་རེད། དེ་ང་ཀ་ར་ལ་དགའ་པོ་ཡོད་ཟེར་ཏེ་ཚིག་དེ་བརྒྱུད་པ་དེ་དཔེ་ཏག་ཏག་ཅིག་བརྒྱུད་ཐུབ་པ་སོང་ན་ཡི་གེ་བྲིས་མ་ཤེས་ན་ཁོས་ང་རང་ཚོ་བོད་པའི་སྐད་དེ་ཏག་ཏག་ཤེས་བསྡད་གི་ད། ཨོ་ཡ། སྐད་ཤེས་དེ་ག་བ་བརྩི་གི་རེད། དེ་ནས་བོད་རང་བཞིན་པའི་ཐ་སྙད་འབྲི་སྟངས་དེ་ཏག་ཏག་སླེབས་གི་རེད། ཨོ་ཡ། མིང་ཚིག་གི་འདི་ནང་ལ་བྱ་ཚིག་ཅི་ཡོད་མ་རེད། མིང་ཚིག་གི་བརྒྱུད་པ་ཟེར་སྟངས་དེ་འདི་འདྲའི་ཅིག་ནང་འགོ་བཙུགས་དགོས་རེད། ལས་སླ་ཤོས་འདི་འདྲའི་ཅིག་ནང་། ཨོ་ཡ། དེ་འདྲའི་ཅིག་ནང་འགོ་བཙུགས་སོང་ན་ང་རང་ཚོ་སྐད་གོ་རིམ་འཕྲོག་གི་མ་རེད། རྒྱ་ཡི་སྐད་བསྟན་ཞུ་གི་མ་རེད་ལ། ང་ཚོ་དབྱིན་ཇི་སྐད་བསྟན་ཞུ་གི་མ་རེད། དེ་སོང་ཙང་ད་ལས་སླ་ཤོས་དེ་འགོ་བཙུགས་གི་ད། ང་ཀ་ར་ལ་དགའ་པོ་ཡོད། ང་ཀ་ར་ལ་དགའ་པོ་མེད། ང་ར་མ་ལ་དགའ་པོ་ཡོད། ང་ར་མ་ལ་དགའ་པོ་མེད་སོ། དེ་འདྲའི་སླེབས་ཐ་མ་སླེབས་ཚར་དུས་ན། ད་དགའ་པོ་ཡོད་དགའ་པོ་ཡོད་ཟེར་དགའ་པོ་མེད་ཟེར་དེ་ཡང་བསྐྱར་ཡང་བསྐྱར་ལབ་དུས་སོང་ན་སྤུ་གུ་བྱེད་པའི་སྤྱི་རྒན་ལ་རྒྱག་ཡ་ལས་སླ་པོ་རེད། ལས་སླ་འདི་ཚར་རེད། ད་ཀ་ར་དྲན་མ་བརྗེད་པ་ཡིན་སོང་ན་ལ། ང་ལ་དགའ་པོ་ཡོད་ཟེར་དེ་ དྲན་པ་བརྗེད་ཀྱི་མ་རེད། ད་ཁྱོད་རྒན་ལགས་རེ་ཌི་བཏང་དང་། ད་ཁྱོད་རང་ཚོའི་གི་འཛིན་གྲྭ་ནང་ལ་ཅ་ལག་ཡོད་ཚད་ཚང་མ་དེར་མཛུབ་མོ་བཙུགས་དང་། མིང་ལབ་དང་། དཔེ་བཞག་ན་ཆུ་ཚོད་ཅིག་ཤོག་འཛིན་གྲྭ་ནང་ལ་ཆུ་ཚོད་ཡོད་སོང་ན། ང་ཆུ་ཚོད་ལ་དགའ་པོ་ཡོད་ཟེར་ལབ་སོང་ན། རེད་བ། ཆུ་ཚོད་རྒན་ལགས་ཀྱིས་ཆུ་ཚོད་ལབ་དགོས་རེད་ན། ད་ཕྲུ་གུ་དེ་ཚོས་ང་ཆུ་ཚོད་ལ་དགའ་པོ་ཡོད། ང་ཆུ་ཚོད་ལ་དགའ་པོ་མེད་ཟེར་ལབ་ཆོག་གི་རེད། ཨོ་དེ་འདྲའི་གི་རེ་ཌི་གཏོང་དགོས་རེད། སྐད་ཡིག་ལབ་སྟངས་དེ། ཐ་མ་མགོ་དེ། དང་པོ་ཁོ་རང་ཀ་ཁ་ལབ། ཡང་ཀ་ཁ་ལབ། ཀ་ཁ་གང་ལབ་ཡང་ཡིན་མ་རེད། ཀ་ཁ་མ་ཤེས་ན་གལ་ཡོད་མ་རེད། ག་ལེ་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 ག་ལེ། ང་ཚོ་ཡི་གེ་ཀློག་ཡོང་དུས་ནི་ཀ་ཁ་ག་ང་ཡི་ལེ་ལེ་འབར་བ་དང་གསལ་བྱེད་30་དང་དབྱངས་4་དང་ལེ་ལེ་འབར་བ། ཨོ་དེ་ཁོ་ཀ་ཤེས་གི་མི་འདུག་ཀ་ཁ་མ་ཤེས་གི་མི་འདུག་ཞེ་དྲག་ལབ་ཡ་མི་འདུག་ལབ་ཡ་མ་རེད་ད། ཨོ་དེ་དེ་འདྲ་བྱས་ནས་འགྲོ་གི་རེད་ཞུ་ཡ་ཡིན། ཨོ་ཡ། ད་དེ་རེ་ཌི་གཏོང་འདུག་ང་ཨ་མ་ལ་དགའ། ང་ཨ་ཕ་ལ་དགའ་པོ་ཡོད། ང་ར་ཤ་ལ་དགའ་པོ་ཡོད། ང་ར་ཤ་ལ་དགའ་པོ་མེད། ང་ཟ་མ་ལ་དགའ་པོ་ཡོད། ང་ཟ་མ་ལ་དགའ་པོ་མེད། ཨོ་དེ་འདྲ་གི་ད་མིང་ཚིག་གསོག་འཇོག་བྱེད་སྟངས་དེ་འདི་འདྲའི་དེ་འགྲོ་གི་རེད་མ་གཏོགས། ཚིག་གསར་གསར་རྐྱང་ཅིག་བེད་སྤྱོད་བྱས་ན་ང་རང་ཚོའི་བོད་ཡིག་སྐད་ཀྱི་ཐ་སྙད་ཁོ་རང་དང་ལས་ཁོ་རང་སྐད་ཀྱི་རང་བཞིན་པའི་སྐད་ཁོ་རང་ཡོད་མ་རེད། ད་དུང་ཚིག་གྲུབ་ཟེར་ཡ་དང་སྐད་ཆ་བཤད་ཡ་ཕལ་ར་སྤང་རྒྱལ་རེད། སྐད་ཆ་བཤད་ཡ་གི་འགྲོས་ཀྱི་འགོ་བཙུགས་དགོས་རེད་ད། ཨོ་ཡ། ད་ལས་སླ་རེ་ནས་དཀའ་ལས་ཁག་ཁག་བཏང་ནས། ད་ང་རང་ཁ་ལག་ལ་དགའ་པོ་ཡོད། ང་རང་ཁ་ལག་ལ་དགའ་པོ། མོག་མོག་ལ་དགའ་པོ་ཡོད། ང་རང་བག་ལེབ་ལ་དགའ་པོ་ཡོད་ཟེར། ད་ཕྲུ་གུ་གི་དེ་སྐད་ཆ་དེ་ང་རང་དོ། ང་རང་ཐུག་པ་ལ་དགའ་པོ་ཡོད། ད་དེ་ཚལ་ཟེར་སླེབས་ཡོང་དུས་ན་ད་ཁོས་ཐེངས་ག་ཚོད་ཀློག་རེད། ཐེངས་ལྔ་ཀློག་ཚར་རེད། ཐེངས་དྲུག་ཀློག་ཚར་འདུག་ཐེངས་དྲུག་ཀློག་ཚར་ལ་བརྟེན་ནས་ང་རང་ཟེར་དེ་ལས་བྱེད་པའི་སྤྱི་རྐྱེན་ལ་སྦྱར་ཚར་རེད། ལ་དགའ་པོ་ཡོད་ཟེར་དེ་ལ་བྱེད་པའི་སྤྱི་རྐྱེན་སྦྱར་ཚར་རེད། དེ་ནས་གང་ཟག་གསུམ་པ་གི་མིང་ཚིག་དེ། ཁོང་ཇ་ལ་དགའ་པོ་ཡོད་རེད། ཡོད་རེད། གང་ཟག་གསུམ་པ་གི་བེད་སྤྱོད་བཏང་སྟངས་དང་ཡོད་ཟེར་དེ་གང་ཟག་དང་པོའི་བེད་སྤྱོད་བཏང་སྟངས་དེ་ཡང་བྱེད་པའི་སྤྱི་རྐྱེན་ལ་སྦྱར་ཚར་རེད། ཁོ་ཆུ་ལ་དགའ་པོ་ཡོད་རེད་ཟེར་དེ་བེད་སྟངས་སླེབས་ཡོང་དུས་ན་ཁོ་ཚིག་དེ་མང་པོ་ཅིག་ཤེས་ངོ་མ་མཉམ་དུ་ཁོས་རེ་ཌི་གཏོང་ཤེས་ཀྱི་རེད་ད། ཐ་སྙད་དེ། ང་ཚོས་མིང་ཚིག་གསར་བ་ལབ་གི་ཡིན་ཟེར་དུས། མིང་ཚིག་གསར་བ་མང་པོ་ནག་པང་སྒང་ལ་བྲིས་ཏེ་ག་གེ་ཕན་ཡ་ཡོད་མ་རེད་ད། ཕྲུ་གུ་རིག་པ་སྐྱོང་ཤོས་དེ་ཚོ་གི་ཆ་ཚང་བློ་ལ་ཟིན་པའི་བཞག་ན་སང་ཉིན་གནངས་ཉིན་བོད་རིགས་དང་བརྒྱ་ཆ་100་བྲིས་དང་བདུན་ཕྲག་གཅིག་བྱས་པ་ཁོ་ག་གེ་ཕན་ཡ་ཡོད་མ་རེད། ཁོ་མིང་ཚིག་གཅིག་གཅིག་པུ་རེད་བ། མིང་ཚིག་བྱེད་སྟངས་ཀ་བྱེད་པའི་སེམས་ཁམས་རིག་པ་ཡང་ཤེས་པ་བྱེད། ཚིག་གཅིག་གཅིག་གཅིག་མིང་ཚིག་གཅིག་གཅིག་དེ་ནམ་ཡང་ལོག་ཡ་ཡོད་མ་རེད་ཟེར་གི་ནང་ལ་ཤེས་དགོས་རེད་ད། འོ་དེ་ངས་ནད་པ་གཉིས་དངོས་སུ་བྱུང་རེད། འོ་ཡ། ང་ཚོས་སྔ་མ་ཡང་དེ་འདྲའི་སློབ་ཚན་དེ་འདྲའི་ཁྲིད་དགོས། ཚིག་དེ་ཚོ་ཚིག་གྲུབ་ཚིག་གསལ་དེ་ཚོ་ཚིག་གྲུབ་བཟོ་ཟེར། ཚིག་གྲུབ་བཟོ་ཐུབ་ཡ་ཡོད་མ་རེད། ཨ་ནང་བཞིན་ག་རེ་བཟོ་ན་ཨེ་སུམ་རྟགས་དག་གསུམ་ལབ་ཡ་ཡོད་མ་རེད། ཨ་ནང་བཞིན་ག་རེ་ཟེར་སྔོན་འཇུག་རྗེས་འཇུག་དེ་ཚོ་དེ་འདྲའི་བྱས་ནས་ལབ་ཡ་ཡོད་མ་རེད། ད་རིང་སྔོན་འཇུག་ལབ་གི་ཡིན་ད། ད་རིང་རྗེས་འཇུག་ལབ་གི་ཡིན་ད་ཟེར་རྩ་ལས་ནས་ལབ་ཡ་ཡོད་མ་རེད། ད་སྔོན་འཇུག་རྗེས་འཇུག་ག་འདྲས་སེ་ལབ་དགོས་ན་ངས་ལྟ་གི་ཡིན་ད། འོ་ཡ། ད་ཡས་གནས་ཚད་ཐུར་བཏང་བ་རེད་དེ། ད་ལྟ་མགོ་ཅན་བཟོ་རྒྱུ་དེ་རེད། ད་ད་གིན་ས་བཅད་30་དེ་ཚར་ཚར་རེད་ད། ས་བཅད་30་གི་ལག་ལེན་ནང་ལ་འབྲི་ཚར་དོན་འདི་ནས་ད་མགོ་ཅན་དེ་ཚིག་དཀའ་ལས་ཁག་པོ་རེད། ཚིག་འདོགས་ཅན་དང་མགོ་ཅན་ཡོད་རྒྱུ་དེ་དེ་ལ་ད་ས་མགོ་ཅན་དེ་རེད་བ། འོ་ཡ། ང་ཚོ་ལ་སེ་གོལ་སྙིང་རྗེ་མོ་ཞིག་ཡོད། འོ་ཡ། ད་ཚིག་རྒྱན་འབྲི་སྟངས་དང་། ཚིག་དཀའ་ལས་ཁག་པོ་ཡོད་རེད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུ་བྲི་དགོས་དུས་ནི་དཀའ་ལས་ཁག་པོ་ཡོད་རེད། ཡིན་ནའང་དེ་འདྲ་གི་ཁྱོད་རང་ཚོས་ཡང་བས་དམར་གཏོང་ཡ་ཡོད་རེད། ངས་ཚིག་ལས་སླ་པོ་དེ་ཚོ་བེད་སྤྱོད་བཏང་ནས་སྙིང་རྗེ་པོ་ཞིག་ཡོད་ཟེར་དེ་ལྟར་རང་འཇགས་བཞག་ང་ལ་ལག་དེབ་སྙིང་རྗེ་པོ་ཞིག་ཡོད། ང་ལ་ཨ་མ་སྙིང་རྗེ་མོ་ཞིག་ཡོད། ང་ལ་མེ་ཏོག་སྙིང་རྗེ་མོ་ཞིག་ཡོད་ཟེར་ཁྱོད་རང་ཚོས་དེ་འདྲ་ཟེར་ན་རང་འགྲིག་གི་རེད། ད་ཕྲུ་གུ་ཁམས་དང་མོས་པ་ལ་བརྟེན་ནས་ད་རིང་ད་གིན་བརྒྱུད་རིམ་དེ་མང་པོ་བརྗོད་དགོས་རེད། དེ་ཡིན་ནའང་ད་ང་ཚོ་ཟབ་སྦྱོང་ཡིན་སོང་ཙང་དུས་ཚོད་མགྱོགས་པོ་མགྱོགས་པོ་འགྲོ་དགོས་རེད་བ། དེ་འདྲ་གི་མགྱོགས་པོ་ལབ་བཞག་རེད་མ་གཏོགས་ད་འདྲ། འདི་བར་དུ་དེ་ད་གིན་ང་ལ་སྐ་རགས་ཡོད་ཟེར་ནས་འདི་བར་དུ་དེ་བརྒྱུད་རིམ་གང་གང་བརྒྱུད་དགོས་རེད་ད། ཨོ་ཡ། ད་ང་ཚོ་ལ་ལག་དེབ་སྙིང་རྗེ་མོ་ཞིག་ཡོད་ཟེར་འོང་དུས་ན་དེ་ནང་ལ་ང་ཚོ་བོད་རང་བཞིན་པའི་སྐད་ཀྱི་ཐུན་མོང་མ་ཡིན་པའི་སྐད་དེ་དེ་ནང་བརྡ་སྤྲོད་དང་མཐུན་པ་དེ་བྲིས་སོང་ཙང་ཕྲུ་གུ་གི་དེ་ཚིག་དེ་དཔེ་ཆ་བཞག་ན་ལག་དེབ་དྲན་པ་བརྗེད་པའི་སོང་ན་ལ་སྙིང་རྗེ་མོ་ཞིག་ཡོད་ཟེར་དེ་ཟིན་ནས་བཞག་འདུག་གི་རེད། ང་ཚོ་ལ་ཟེར་དེ་གང་ཟག་དང་པོ་གི་མིང་ཚིག་དེ་ཟིན་ནས་བཞག་འདུག་གི་རེད། ཨོ་དེ་བཤད་ཡིན། ཨོ་ཡ། ད་དེ། ད་གོང་ལ་དེ་མི་ཡོད་མཐོང་ཡ་ཡོད་མ་རེད། ད་ནི། ང་ཚོ་ལ་ཁྲུང་ཁྲུང་སྙིང་རྗེ་མོ་ཞིག་ཡོད་ཟེར་ད་ཁ་ནས་ལས་ཚར་ད། ད་ང་ཚོ་ལ་ཞོགས་དུང་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་གྲ་མ་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་གྲོ་པ་སྙིང་རྗེ་མོ་ཞིག་ཡོད་ཟེར། ངས་དགོས་པའི་དབང་དུ་ད། འདོགས་ཅན་དང་མགོ་ཅན་ཡོད་རྒྱུ་བྲིས་བཞག་རེད་མ་གཏོགས་ཁྱེད་རང་ཚོས་ནས་ཅི་མི་ཅི་དེ་འདྲ་ལབ་དགོས་མ་རེད་ཟེར་བ་རེད། ད་དེ་ཚིག་ལས་སླ་པོ་ནང་ལོགས་སུ་ད་གིན་དཔེ་བསྟན་པ་ནང་བཞིན་ཡིན་ད། ཨོ་ཡ། དེ་ནས་བྱ་ཚིག་ལབ་སྟངས་ཡིན་ད། ད་དེ་འདྲ་གི་མིང་ཚིག་གི་འབྲི་སྟངས་དེ་འདྲའི་མང་པོ་ཞིག་ལབ་ཚར་དུས་ནས་བྱ་ཚིག་འབྲི་སྟངས་ལབ་དགོས་རེད། ད་འདི་མ་ལབ་གོང་ལ་ག་རེ་ཟེར་ན་ང་ཚོ་འབྲི་སྟངས་ལབ་དགོས་རེད་བ། ཕྲུ་གུ་གི་སྨྱུ་གུ་འཇུ་སྟངས་དང་འབྲི་སྟངས་ཅིག་ལབ་དགོས་རེད་བ། དོན་ལ་བ་ལ་ངས་དེ་སི་བརྙན་ཐུང་སྟོན་གི་ཡ། ལགས་སོ། དེ་ནས་འཛིན་གྲྭ་དང་པོ་གི་རྒན་ལགས་དང་འཛིན་གྲྭ་དང་པོ་ཕྲུ་གུ་སློབ་ཕྲུག་ཚང་མ་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཏུ། དེ་ནས་དང་པོ་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་གི་སྨྱུ་གུ་དེ་ཁོ་རང་གི་ཡིག་གཟུགས་བྲིས་ཡ་ཡིན་སོང་ཙང་ཁོ་རང་གི་སྨྱུ་གུ་དེ་བེད་སྤྱོད་གཏོང་དགོས་པ་རེད། དགེ་རྒན་རང་ཉིད་ཀྱི་སྨྱུ་གུ་དེ་བེད་སྤྱོད་གཏོང་ཡ་ཡོད་མ་རེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ག་རེ་ཟེར་ན་སྨྱུ་གུ་ཟིན་སྟངས་ལ་གོ་དགོས་པ་རེད། སྨྱུ་གུ་ཟིན་སྟངས་དང་པོ་འདུག་སེ་བྱས། དང་པོ་མེ་མདའ་བྱས་ལ་འདུག་སེ་བྱས་དང་། འདུག་སེ་རེད་བྱིའུ་གི་བྱས་དང་། འདུག་སེ་དང་། སྨྱུ་གུ་འདུག་པ་རུ་འདུག་ཟིན་སྟངས་བྱེད་དགོས་རེད། སྨྱུ་གུ་འདུག་ཟིན་འཇོག་ཡ་མ་རེད། འདུག་ཟིན་འཇོག་ཡ་མ་རེད། འདུག་སེ་ལེབ་ལེབ་ཡོད་པ་དང་ཤིང་འདུག་ཟིན་འཇོག་དགོས་རེད། གསུམ་པ་དེ་ག་རེ་ཟེར་ན་དགེ་རྒན་གྱི་ལག་པ་འདུག་སེ་འཇུ་སྟངས་དེ་ག་རེ་ཟེར་ན་འདུག་སེ་རེད་དེ། དགེ་རྒན་གྱིས་འདུག་སེ་འཇུ་ཡ་ཡོད་མ་རེད། འདུག་འཇུས་ཟེར་ན་ཡི་གེ་བྲིས་ཐུབ་ཀྱི་མ་རེད། ཁོས་སྨྱུ་གུ་ལ་ག་རེ་ཟེར་ན་རང་སྐོར་དང་གཞན་སྐོར་གཉིས་འགྲོ་དགོས་པ་རེད། འདུག་སེ་བྱས་ན་གཞན་སྐོར་མ་གཏོགས་རང་སྐོར་འགྲོ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་སྨྱུ་གུ་ཟིན་སྟངས་དེ་འདུག་ཟིན་དགོས་པ་རེད། ད་འདུག་ཟིན་ཡོང་དུས་ན་སྨྱུ་གུ་འདུག་སེ་ཡོང་དུས་ན་གཞན་སྐོར་བྱས། འདུག་སེ་ཡོང་དུས་ན་གསེག་རིས་བཏང་ཡོང་དུས་ན་རང་སྐོར་དེ་འགྲོ་དགོས་པ་རེད། དེ་སོང་ཙང་དགེ་རྒན་གྱིས་ཕྲུ་གུ་གི་ལག་པ་འཇུས་ནས་ལབ་སྟངས་དེ། ལག་པ་འདི་བེད་སྤྱོད་ཡོད་མ་རེད། འདི་གཉིས་སྨྱུ་གུ་དེ་འོག་ལ་བཞག་གཅིག་འདིར་འཇུས། འདུག་སེ་གསེག་རིས་བཏང་སྟངས་ལ་གོ་བ་རེད་འདུག་སེ། དེ་སོང་ཙང་སྨྱུ་གུ་འཇུ་སྟངས་ལ་ཚར་བཅད་ཅོག་འདྲ་འཇུས་དེ་ཨ། དེ་ནས་གནད་འགག་གལ་ཆེ་ཤོས་ཀྱི་ག་རེ་ཟེར་ན་ཁོ་རང་གི་ལག་པ་དེ་ལྷོད་ལྷོད་བཟོ་དགོས་པ་རེད། ལྷོད་དེ་ལྷོད། དཔེ་དེ་ལྷོད་ལྷོད་དུ་བཞག་ན་འགྲིག་གི་ཡོད་མ་རེད་དེ། ཁོས་དཔེ་དེ་ལྷོད་ལྷོད་ཞུ་ཟིན་དུ་བཞག་ཏོག་ཙམ་དམ་ཟིན་སྟངས་ལ་གོ་བ་རེད། ཡང་དམ་དྲགས་ན་ཡང་འགྲིག་གི་ཡོད་མ་རེད། བྲིས་ཐུབ་ཀྱི་མ་རེད། ཡང་སྨྱུ་གུ་དེ་མཁྲེགས་པོ་ཞུ་ཟིན་དུ་ལག་པ་ན་ཡ་ལ་སོགས་པ་ཡང་བྲིས་མ་ཐུབ་ཡ་ལ་སོགས་པ་དཀའ་ངལ་མང་པོ་འབྱུང་གི་ཡོད་རེད། དེ་སོང་ཙང་སྨྱུ་གུ་དམ་ལྷོད་རན་པོ་ཅིག་མ་ཡོང་བར་དུ་དེ་འདུག་སེ་ལག་པ་གཡུག་དགོས་པ་རེད། ལག་པ་ཡང་ལྷོད་ལྷོད་བྱས་ཏེ་ཁོ་ལྷོད་ལྷོད་ཟིན་དུ་སོང་ཙང་ཏོག་ཙམ་དམ་རྒྱག་དགོས་པ་རེད། ཁོས་ལག་པ་ལྷོད་ལྷོད་ཟིན་དུ་བཞག་སྟེ་སྨྱུ་གུ། ཨོ་བས་ལྷོད་ལྷོད་བྱས་ནས། དམ་ལྷོད་ལྷོད་རན་པོ་བྱས་ནས་བཟོ་དགོས་པ་རེད། ད་བཟོ་ཚར་དུས་ན་ད་ཁོས་ག་རེ་བྲིས་བཞག་དེ། ཁོས་བྲིས་ཡོང་དུས་ན་འདི་ན་འབྲི་སྟངས་དེ་འབྲི་དེབ་ཀྱི་ཆ་བགོས་བྱེད་སྟངས་དང་འགྲིག་གི་ཡོད་མ་རེད་དེ་ནི། ཁོས་ག་རེ་བྲིས་བཞག་དེ་ཆ་བགོས་བྱེད་སྟངས་དེ་འདི་རྩ་ནས་བྲིས་བཞག་ཡོད་རེད། འདི་སྟོང་པ་ཆུ་ཞུ་བཞག་ཡོད་རེད། ནོར་འཁྲུལ་གཅིག་ནོར་འཁྲུལ་གཉིས་པ་འདི་རེད། ད་དགེ་རྒན་ངོས་ནས་ཁོ་ཕྲུ་གུ་ཚོས་ཧ་གོ་གི་ཡོད་མ་རེད། ག་ད་ད་དུང་འཛིན་གྲྭ་དང་པོ་སླེབས་ཚར་ཟེར་བ། དེ་སོང་ཙང་། ད་ཁོས་ག་རེ་ཟེར་བཞག་ན་གཉིས་པ་དེ་ཁོ་རང་སོང་སྨྱུ་གུ་གི་གསེག་རིས་གཏོང་ཡ་དང་ཐིག་ཟིན་ཡ་དེ་ཚོ་ཏག་ཏག་བསྡད་ཡོད་མ་རེད། དེ་སོང་ཙང་རྒྱུ་མཚན་དེ་གཉིས་ལ་བརྟེན་ནས་དེ་དམར་ཁྲིད་དེ་འདྲ་ག་འདྲ་བྱེད་དགོས་ཟེར་ན། ཁོས་དེ། ད་ནས་སྟོང་པ་བཞག་ཡོད་མ་རེད། དེ་སྟོང་པ་བཞག་ཡོད་མ་རེད། དེ་སོང་ཙང་ངས་གསར་པ་གཅིག་གང་ལ་ག་འདྲ་བྲིས་དགོས་རེད། དེ་ནས་ཕྲུ་གུ་གིས་ད་འདི་ཚད་དེ་བཞག་དགོས་པ་རེད་དེ། འདི་ཚད་དེ་ག་རེ་ཟེར་ན་ཕྲུ་གུ་ཁོ་རང་གིས་ལ་མཐུར་མོ་ཡར་བཏོན་ནས། མཐུར་མོ་འདུག་སེ་ཡར་བཏོན། ཨོ་འདིའི་རྗེས་ལ་བྲིས་དགོས་རེད་ད་ཟེར་ཏེ། འདི་ནས་འགོ་ཚུགས་དགོས་རེད་ད་ཟེར། ཕྲུ་གུ་ལ་འདི་འདྲ་ལབ་དགོས་རེད་དེ། ད་དེ་ནས་ལབ་ཡོང་དུས་ནས་དེ་ནས་ཀ་ནས། ད་དེ་སྤང་སྒང་ལ་འདུག་སེ་ཉར་དགོས་པ་རེད། སྤང་སྒང་ལ་ཉར་ཡོང་དུས་ནས་ག་རེ་ཟེར་ན་ཕྲུ་གུ་གི་ཚོར་བ་ཆ་ཚང་ག་རེ་གི་གཟུགས་པོ་གི་རྩ་ལྷོད་སྟངས་དང་། ལག་པ་གི་དམ་ལྷོད་དང་ཆ་ཚང་དེ་ཧ་གོ་དགོས་རེད། དེ་ཡིན་དུས་ཙང་ན། སྤང་སྒང་ལ་ཉར་དེ་ལབ་ཤོག་ན་ལམ་སང་ཤེས་ཡ་ལས་སླ་པོ་ཞེ་པོ་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་ཐུན་མོང་མ་ཡིན་པའི་གི་རྩོལ་བ་ཅིག་འགྲོ་དགོས་རེད། འོ་དེ་ཡིན་དུས་ཙང་ན་ཕྲུ་གུ་གི་ཡིད་ཆེས་སླེབས་ཡ་དང་གདེང་ཚོད་སླེབས་ཡ་ལ་ཡང་ཁྱད་པར་ཡོད་རེད་ཞུ་ཡ་ཡིན། འོ་དེ་ཡིན་དུས་ཙང་ཕྲུ་གུ་དེ་སྤང་སྒང་ལ་ཡང་འདུག་སེ་ལག་པ་འདུག་སེ་འཇུས། དེ་ནས་འདི་སྟོང་པ་བཞག་འདི་སྟོང་པ་དེ་བཞག་དེ་ནས་ནས་འདུག་སེ། ད་འབྲི་སྟངས་དེ་ཀ་ཟེར་ལབ་དགོས་རེད་མོ། ཀ། ལབ་དང་ལོ་འདི་བྱེད་དང་། ཀ། ཀ་ཟེར་དེ་སྒྲ་དེ་ཚུར་ཁོ་ལ་བརྡ་སྤྲོད་ས་དུས་ན་ཡི་གེ་དེ་ཡི་གེ་གི་གཟུགས་དེ་བརྡ་སྤྲོད་དགོས་པ་རེད། དང་པོ། དང་པོ། ཁོ་ལད་ཟློས་བྱེད་བཅུག་གོ། དང་པོ། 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 གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ཀ། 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 ད་ཀ་བྲིས་ཚར་དུས་ན་ཁ་དེ་དེ་འཁྲིས་ལ་དེ་འདྲའི་དཀར་ཆ་ནག་ཆ་སྟོང་པ་བཞག་སྟངས་དེ་ཧང་སང་གལ་ཆེ་པོ་རེད་དེ། ད་ཁྱོད་སྨྱུ་གུ་ཟིན་ཁོ་ཡ་སྨྱུ་གུ་ཟིན་གི་མི་འདུག་དེ་སྨྱུ་གུ་ཟིན་འདུག་ཡ་མི་འདུག་ད་སྨྱུ་གུ་ཟིན་འཇུག་གོ། སྨྱུ་གུ་ཟིན་མེད་བཞག་ན་ཡང་འགྲིག་གི་བ་མ་རེད། སྨྱུ་གུ་མ་ཟིན་འཇུག་དགོས་པ་རེད། ད་གཉིས་པ་དེ། ཁ། ཁ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བདུན་པ། བདུན་པ། ཁ། ཁ། ག། ག། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། འདུག་སེ་ཅུ་རི་ཅོག་དེ་ནི་ཕྲུ་གུ་ལ་བརྡ་སྤྲད་དགོས་ལ། ཕྲུ་གུ་གི་གཟུགས་པོ་ན་ ཚོར་བ་དེ་སྤྲད་དགོས་རེད། འདུག་སེ་བཅོས་རིག་རྒྱག་ཡོང་དུས་ན། ད་ག་འདུག་སེ་བཅོས་རིག་རྒྱག་དུས་ན་སྤུ་གུ་གི་འདུག་སེ་རང་འཇགས་ཡར་འཁོར་འགྲོ་དགོས་རེད། ཡང་ཡར་འཁོར་ཡ་མ་རེད། རང་འགུལ་རྒྱག་བཅུག་དགོས་རེད། འདུག་སེ་ཁ་ཐུག་ཡར་སྙིང་ཁུང་ཡར་ཁ་ཐུག་བཟོ་དགོས་རེད། ཡང་བས་བཅོས་རིག་རྒྱག་སྙིང་ཁུང་ཡར་ཁ་ཐུག་ཁ་བཏང་སྟེ་ཡར་ལྷག་དགོས་རེད། འོ་དེ་ཏོག་ཙམ་འདུག་སེ་ལག་པ་འཇུ་ཡོང་དུས་ནི་ཁོ་རང་ཤི་ཡོང་དགོས་རེད། དེ་ནི་ཁོའི་ཚོར་བ་དེ་ལེན་ཐུབ་ཡ་ཐུབ་དགོས་རེད། ཡ་རྒྱགས་སྟེ། ཚ་ཐང་། ཚ་ཐང་ལ་ད། ཚ་ཐང་། ང་། ང་། ག་བྲིས་ཚར་སོང་། ག། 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 སྨྱུ་གུ་པ་ཟིན་ཏེ་ཨ་ཡིན། ག། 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 ད་ང་། ང་། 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 དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ང་། འོ་དེ་སོང་ཙང་ད་སྤུ་གུ་གི་ལག་པ་འཇུས་ནས་ཀློག་དགོས་ཡ་དེ་ཧ་ཅང་གི་མྱུར་ལམ་ནང་ལ་མྱུར་ལམ་དེ་རེད་ད། ལག་པ་འཇུས་སོང་ན་ཚོར་བ་དང་མཉམ་དུ་སླེབས་ནས་ཡི་གུ་ངོ་ཤེས་ཡ་དང་འབྲི་ཤེས་ཡ་དང་ལམ་སང་ཅི་བྱེད་དུ་ཤེས་གི་རེད། འོ་དེ་ཤེས་ཡ་གི། ད་ནང་བཞིན་གི་ལག་དེབ་ཀྱི་འབྲི་དེབ་ཀྱི་ཆ་བགོས་བྱེད་ཡ་དང་སྨྱུ་གུ་བཟོ་དགོས་ཡ་དང་ད་གིན་བཤད་པ་ནང་བཞིན་གི་དེ་འདྲ་རེད། ད་དེ་འདྲའི་གི་འབྲི་སྟངས་ལ་ཚ་ཚུལ་ན་དེ་ནི་ཀ་ར། པ་ལ་ཀ་ར་ཡོད། ང་ལ་ཀ་ར་བེ་ཟེར་དུ་ཚུལ་དེ་འགོ་བཙུགས་ནས་འབྲི་དགོས་རེད། ད་དེ་ནས་ཏོག་ཙམ་དཀའ་ལས་ཁག་རུ་གཏོང་ཡ་རེད། ད་ཡིན་ནའང་དེ་ཏོག་ཙམ་གོ་རིམ་འཕྲོ་ཞིག་དང་ཁྱད་པར་འདུག་ད་བ་ཡ་བཏགས་བྱ་ས་བྱེད་དོན་འདས་པ་རེད་བ། ད་བ་ཡ་བཏགས་བྱ་འགྲོ་མི་བྱེད་ད་བྱེད་ད་ལྟ་བ། བ་ཡ་བཏགས་བྱ་མ་འོངས་པ་རེད། འོ་དེ་བྱ་ཚིག་འདི་ལ་བརྟེན་ནས་བྱ་ཚིག་འདི་ལ་བརྟེན་ནས་མིང་ཚིག་མང་པོ་ཅིག་ད་ལྟ་བ་ལས་བྱ་ཚིག་ད་ལྟ་བ་ལས་གྲུབ་པའི་གི་མིང་ཚིག་དེ་ཚོ་མང་པོ་ཅིག་ནི་ནང་ལ་བེད་སྤྱོད་གཏོང་ཐུབ་ཀྱི་རེད། འོ་དེ་ནས་འདི་སུ་བྱ་རྒྱུ་དེ་མང་པོ་ཚིག་200 300་ཡོད་རེད། ཡིན་ན་དེ་དཔེ་མཚོན་ང་ཚོ་དེ་ས་མི་འདུག་བ། དེ་སོང་ཙང་ད་ལྟ་ཁ་སང་དོན་འདས་པ་དེ་ཚིག་གྲོགས་སུ་སྐྱོར་དགོས་རེད། ད་མ་འབད་ཀློག་སྐྱོར་དགོས་རེད། ཀློག་ཆ་ཚང་ཀློག་ཚར་དུས་ནས་ཐེངས་10 15་ཅིག་མ་ཀློག་ཚར་དུས་ནས་ཕྱི་ནས་བྱེད་པ་ཅི་གན་ལ་སླེབས་འོང་དེ་ཕྱི་ནས་མར་བྲིས་སྐྱོར་དགོས་རེད། ནས་ཁ་སང་བདག་གིས་འབྲི་སྟངས་དེ་ཚོ་ཀློག་དགོས་རེད། དེ་ན་ཁ་སང་བདག་གིས་ཅ་ལག་ངོས་འཛིན་བྱས་པ་ཡིན། ཁ་སང་བདག་གིས་ཕ་མ་ངོས་འཛིན་བྱས་པ་ཡིན། ཁ་སང་བདག་གིས་སྤུན་མཆེད་ངོས་འཛིན་བྱས་པ་ཡིན་ཟེར། འདི་ལ་ཁྱེད་རང་ཚོས་རིགས་འགྲེ་བཏང་ནས་བྲིས་ཡ་རེད། མིང་ཚིག་ངས་ཅ་ལག་ངོས་འཛིན་བྱས་པ་ཡིན་ཟེར་གཅིག་པུ་ལབ་མ་གཏོགས་དེ་གཞན་དག་ཆ་ཚང་དེ་རིགས་འགྲེ་གཏོང་ཡ་རེད་ཞུ་ཡ་ཡིན། དེ་ནས་ད་ལྟ་དུས་ད་ལྟ་བའི་ཚིག་གྲོགས་སུ་བཞག་ནོ་རོ། ད་ལྟ་བདག་གིས་བོད་ཡིག་ལ་སློབ་གཉེར་བྱེད་བཞིན་ཡོད། ད་ལྟ་བདག་གིས་སྐད་ཡིག་སློབ་ཁྲིད་བྱེད་བཞིན་ཡོད། བ། བྱེད་བཞིན་བཞིན་ཟེར་དང་། ད་ལྟ་ཟེར་གཉིས་དེ་གིས་ད་དུས་ད་ལྟ་བ་ཡིན་པ་དེ་ར་སྤྲོད་བྱེད་དགོས་རེད། སྤུ་གུ་གིས། སྤུ་གུ་གིས་བྱ་ཚིག་བ་ཡ་ཚིག་བྱ་འགྲོ་མི་བྱེད་ད་བྱེད་དེ་འོ་གོ་ད་ལྟ་བ་ཡིན་པ་དང་མ་འོངས་པ་ཡིན་པ་འོ་གོ་རང་ཚོད་ཡོད་མ་རེད། ཚིག་སྔ་མ་གི་ཚིག་གྲོགས་དང་ཚིག་ཕྱི་མ་གི་ཚིག་གྲོགས་གཉིས་ལ་བརྟེན་ནས་ཁོ་ད་ལྟ་བ་ཡིན་པ་དེ་ཧ་གོ་ར་སྤྲོད་བྱེད་ཐུབ་དགོས་རེད། འོ་ཡ། ད་ཚིག་འགྲེལ་དེ་མང་པོ་རྒྱག་བསྡད་ཡོད་མ་རེད། ལམ་སང་འཇུག་པ་སོགས་ཀློག་ཆོག་དེ་འདྲ་བྱས་སོང་ན་ག་ལེ་ག་ལེ་ཤེས་ཡོང་གི་རེད། ང་ཚོས་ཚིག་དང་ཚིག་འགྲེལ། ཚིག་ལ་ཚིག་འགྲེལ་རྒྱག་ཚིག་འགྲེལ་ཡང་འགྲེལ་རྒྱག་དུས་སྤུ་གུ་ལ་སྣང་བ་ག་གེ་ཕན་ཡ་ཡོད་མ་རེད་ད། སྐད་ཡིག་ཡར་རྒྱས་འགྲོ་ཡ་ཡོད་མ་རེད་ད། ཚིག་འགྲེལ་བཤད་དང་སྒྲུང་གི་འགྲེལ་བཤད་མང་པོ་རྒྱག་མ་བསྡད་མ་གཏོགས་ཏེ། ཚིག་འགྲེལ་བཤད་མང་པོ་རྒྱག་ཡ་ཡོད་མ་རེད། ད་དེ་འདྲ་རེད་དེ། ད་སྤུ་གུ་དེ་ཚིག་གཉིས་ལ་ཟེར་བ། སྤུ་གུ་གཅིག་གིས་དྲི་བ་དྲིས་ཆོག་སྤུ་གུ་གཅིག་གིས་ལན་རྒྱག་ཆོག་ཆོག་ན། ཡག་པོ་ཡོད་རེད། སྤུ་གུ་གཉིས་གཉིས་གཉིས་མཉམ་དུ་བཤད་ད། སྐད་ཆ་བཤད་ཆོག་ནི་རེད་བ། ད་སྤུ་གུ་གཅིག་གིས་དྲི་བ་དྲིས་ཡ་རེད། སྤུ་གུ་གཅིག་གིས་ལན་རྒྱག་ཡ་རེད། ཁྱེད་རང་ཟ་ཁང་ལ་ཕྱིན་པས། སྤུ་གུ་དེ་གིས་སྐད་ཆ་དྲིས་ཡ་དེ་དྲིས་ཡ་རེད། ད་སྤུ་གུ་ལན་རྒྱག་མཁན་དེ་གིས་ག་རེ་ཟེར། ང་ཟ་ཁང་ལ་ཕྱིན་པ་ཡིན། ཁོ་ཕྱིན་པ་ཡིན་སོང་ན་ཕྱིན་པ་ཡིན་བྲིས་ཡ་བྱས། ཕྱིན་མེད་ན་ང་ཕྱིན་མེད། ང་ཟ་ཁང་ལ་ཕྱིན་མེད་ཟེར་དེ་ལན་རྒྱག་ཡ་རེད། ཁོ་རང་དེ་མེད་དང་ཡོད་གཉིས་ཁྱད་པར་ག་ཡིན་ན་གཉིས་ཁྱད་པར་ག་རེ་ཡོད་མ་རེད། ད་ཁོ་རང་ཚོས་ད་ཚོར་བ་ལ་བརྟེན་ནས་ཡོང་གི་རེད་བ། མཐོང་ན། འོ་དེ་སྤུ་གུ་ཅིག་སླེབས་རེད་སོང་ན། ད་ཐ་མ་སླེབས་འདུག་ཨ། ཁྱེད་རང་གློག་བརྙན་ཁང་ལ་ཕྱིན་པས་ཟེར་སོང་ན། ང་གློག་བརྙན་ཁང་ལ་ཕྱིན་པ་ཡིན། ད་གློག་བརྙན་ཁང་མུ་མཐུད་བྲིས་པ་ངས་མུ་མཐུད་བྲིས་དགོས་རེད་ཡིན་ཟེར་ལབ་འདུག་ཨ། ད་དེ་ནི་མི་རིགས་འགྲེ་གཏོང་ཡ་ད། ད་ཁྱེད་རང་ཚོ་གི་ནིའུ་ཡོག་གི་དཔེ་ལྟ་གྲོང་ཁྱེར་དང་སྒོ་རྩིས་ཚོང་ཁང་དང་ཆ་ཚང་དེ་སྒྲ་སྒྱུར་བྱས་ནས་མིང་ཚིག་ཆ་ཚང་ནང་དུ་བྲིས་དགོས་རེད། འོ་ཡ། ནིའུ་ཡོག་གི་སྒོ་རྩིས་ཚོང་པ་སྒོ་རྩིས་ཚོང་ཁང་ན་ག་བ་ཡོད་རེད། ཁྱེད་རང་ཚོའི་ལུང་པ་ས་ཆ་ཡོད་རེད་བ། འོ་དེ་བོད་སྐད་ནས་བོད་བསྒྱུར་ནས་སྒྲ་སྒྱུར་བྱས་ནས་འདི་ནས་ལབ་དགོས་རེད། མིང་ཚིག་ཆ་ཚང་འདི་ལབ་བཞག་ན་སྐད་ཤེས་ཡོང་གི་རེད་ད། འོ་ཡ། ང་ནིའུ་ཡོག་ག་རེ། ག་རེ་སི་ཊི་ལ། གྲོང་ཁྱེར་ལ་ཕྱིན་པ་ཡིན། ཕྱིན་པས་ཟེར་ཡང་ཕྱིན་པ་ཡིན། ཕྱིན་པ་མིན། འོ་འདི་འདྲ་གི་སྤུ་གུ་གཉིས་གླེང་མོལ་བྱེད་བཅུག་དགོས་རེད་ཞུ་ཡ་ཡིན། དེ་ངས་འདི་གི་དཔེ་མཚོན་ཙམ་གྱི་ངས་བརྙན་ཐུང་བསྟན་པ་ཡིན་ས་ན། ཁ་མིང་ཤིང་། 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 རྡོ་རྗེ་ག་རེ། རྡོ་རྗེ་ཡ་བཏགས་གཡང་ག་རེ། རྗེས་འཇུག་ག་རེ། ཨོ་ཡ། ཚ་ཐང་། ག་རེ། ཁྱེད་རང་། ཁ་ལག་ཟ་ས་ཟ་ཁང་ལ། ཕྱིན་ཡིན་པས། ཕྱིན་ཡིན་པས། ཟ་ཁང་ད་ཆ་ག་རེ། ཟ་མི་ཤེས། ཟ་མི་ཤེས། ཟ་ཐང་། ཁ་ང་ཁང་། ཁ་ག་རེ། ཁ་ག་རེ། མི་འདུག་ང་ག་རེ། ཨོ་ཟ་ཁང་། ལ། ལ་ག་རེ་ཕྲད་རེད། ལ་ག་རེ་ཕྲད་རེད། ལ་དེ་རྩ་བ་ཆགས་ཡོད། ལ་དེ་རྩ་བ་ཆགས་ཡོད། གཅིག་གཉིས་གསུམ། ཐ་སོ་ད་བ་ད་དེ་ཏོ། ང་ད་ང་ན་ར་ལ་དོ། ལ་དང་ས་མེ་ལ་དང་རོ། ཨོ་ཡ་ལ་ཕྲད་ད། ལ་མི་ཤི་ཅམ་པ། ལ་མི་ཤི་ཅམ་པ། ཁྱེད་རང་ཟ་ཁང་ལ། ཕྱིན་པས། ཕ་ག་རེ་རེད་ཕ། ཕ་ག་རེ། ཕ་ག་རེ། གོ་ཤེས་ག་རེ། རྗེས་འཇུག་ག་རེ། རྗེས་འཇུག་ག་རེ། ཨོ་ཕྱིན། ཕྱིན་པས། པ་ས་པས། པ་མི་ཤེས། ས་རྗེས་འཇུག་མ་རེད་ད་ས་ག་རེ། ས་ཡང་འཇུག་མ་རེད་ད་ས་ག་རེ། ཨ་ནི་གསུམ་པ་ཇི་ལྟར་སྐྱེས་པ་རྒྱུ་མཚན། ས་རྗེས་འཇུག་མ་རེད་ད། ཡ། ཕྱིན་པས། ཡ་ལ་གཅིག་གཉིས་གསུམ། ང་། ཨོ། དུས་སུ་ལན་ག་རེ། ང་ཟ་ཁང་ལ་ཕྱིན་པ་ཡིན། ཟ་མི་ཤེས། ཁ་མི་ཤེས། ཡོད་ད་ད་ལོ་ལོ་མི་འདུག་ད་ཁ་མི་ཤེས། ང་ག་རེ་ཤ། ང་ཟ་ཁང་ལ། ཟ་ཁང་ལ། ས་སུ་ག་བ་ད་དེ་དོ། ང་ད་ང་མ་ར་ལ་དོ། ཕྱིན་པ་ཡིན། ཕྱིན་མེད། ཕྱིན་མེད་ན་མ་འགྲོ་མི་མེད་ད་མེད་དེ། ཕ་ཡ་ད་ཆ་ཕྱིན་ན་ཕྱིན། ཨོ་ཡ་རྗེས་འཇུག་ག་རེ་ཤ། ས་ཐང་། པ་མི་ཤམ་པ། ཡ་མི་ཤི། ཡ་ག་རེ། ཨོ་ཡ། ཕྱིན་པ་ཡིན། ཨོ་ཡ་ད་ལོ་གཅིག་གཉིས་གསུམ། ཨོ་ཡ་བུ་མོ་བེ་བི་དེ། བུ་ཚ་དེ་ཤོག་འགྲོ་སྲིད་ད། ད་ཟ་ཁང་གི་བོ་ལ་ཡི་ད། ཅི། བུ་མོ་དེ་ཚོ་འགྲོ་དགོས་ད། གཅིག་གཉིས་གསུམ་བུ་ཟི། རེད། གཅིག་གཉིས་གསུམ། ཁྱེད་རང་ལ་ཁྱེད་རང་ཟ་ཁང་ལ་ཕྱིན་པས་གཅིག་གཉིས་གསུམ། ལགས་སོ། དེ་ནས་ད་ལྟ་དེ་དེ་མཇལ་ཡོང་དུས་ད་འདི་སྐད་ལ་དུས་ཚོད་ག་འདྲ་ཐུག་པ་དང་ངས་དུས་ནས་དུས་སུ་ཉི་མ་རྟག་པར་རེ་ཞིག་དེ་འདྲ་བྱེད་དགོས་རེད། སྤུ་གུ་དེ་ཚོ་གཉིད་ཁུག་གི་མ་རེད། སྐད་ཆ་མང་པོ་བཤད། ཁོ་རང་ཚོ་སྔོན་འཇུག་རྗེས་འཇུག་དེ་འདྲ་ཀློག་དགོས་རེད་ད་རྒན་ལགས་དེ་ཚོ། ད་ད་རིང་སྔོན་འཇུག་ཀློག་གི་ཡིན་ཟེར་མ་ཀློག་མ་གཏོགས་དེ་ཚར་ད། སྔོན་འཇུག་ཀློག་གི་ཡིན་ཟེར་དང་རྗེས་འཇུག་ཀློག་གི་ཡིན་ཟེར་དང་ང་ཚོ་བོད་པའི་ཡི་གེ་དེ་སྐད་གསར་བཅོས་རེད། སྔོན་འཇུག་དེ་ཚོ་ངོ་ཉིན་རང་མ་རེད་བ། སྔོན་འཇུག་ཨེ་འགྲོ་རྗེས་འཇུག་ཨེ་འགྲོ་ཡང་འཇུག་འགྲོ་གི་ཡིན་སོང་ཙང་སྤུ་གུ་མཐོང་འགྲོ་གི་བ་རེད། ལག་ལེན་ནང་ལ་ད་རིང་སྔོན་འཇུག་ལ་སང་ཉིན་བས་ཀྱི་དགོས་ཟེར་ལག་ལེན་ནང་ལ་ག་རེ་ཡིན་ཡག་གི་མ་རེད་ད། བྱས་ཙང་ང་ལག་ལེན་དངོས་ནང་ལ་ཡི་གེ་སླེབས་ཡོང་དུས་ན་སྤུ་སྔོན་འཇུག་རེད་རྗེས་འཇུག་རེད་ཟེར་དེ་འདྲའི་ལ་ལ་དེ་ད་ལྟ་གང་ཚ་ད་ལྟ་འཛིན་གྲྭ་དང་པོ་རེད་ད། འཛིན་གྲྭ་དང་པོ་ད་ལོ་རྫོགས་འགྲོ་བྱས་རོ། ད་འཛིན་གྲྭ་གཉིས་པ་དང་པོ་ཚར་རེད་འདུག་ནི་སྔོན་འཇུག་རྗེས་འཇུག་ཚོ་ཁྲ་ཁྲ་ཞིག་གི་རེད། ཉི་མ་རྟག་པར་རེ་ཞིག་སྔོན་འཇུག་ལབ་དུ་ཤོག་ནས་སྔོན་འཇུག་རྗེས་འཇུག་ལབ་དུ་ཤོག་ན་ཨེ་ཡོང་མ་རེད། ད་ནང་བཞིན་ཡིག་གཟུགས་ལབ་དུ་ནི་ཡོང་ཡ་ཡོད་མ་རེད་ད། ཡིག་གཟུགས་ད་གིན་ངས་ལག་པ་འཇུས་དུ་ལབ་སོང་ཨ། ཡིག་གཟུགས་ལབ་དུ་ང་ཚོ་གི་དུས་རབས་ཀྱི་ཟིན་གི་མ་རེད་ད། གནའ་སྔ་མ་དུ་ཡིག་གཟུགས་ལབ་ཡ་གི་དུས་ཚོད་ཡོད་རེད་བ། ད་ང་ཚོ་དུས་རབས་21པ་ལས་ད་ཡིག་གཟུགས་ལབ་དུ་ནི་དངོས་གནས་དྲང་གནས་ད་སླེབས་དགོས་རེད་ད། ཡིག་གཟུགས་དེ་ལག་ལེན་ནང་ལ་སླེབས་འོང་དུས་སྤུ་གུ་ལག་པ་འཇུས་དུ་ལབ་དགོས་འདུག་ཨ། འོ་དེ་དེ་ལག་པ་འཇུས་ལབ་དགོས་རེད། ད་འཇུ་ག་ཟེར་སྟངས་དང་དེ་འདྲའི་ལབ་དགོས་རེད། སྤུ་གུ་གི་སྐད་ཆ་བཤད་སྟངས་དང་ད་མི་ཁོ་རང་ཚོའི་བློ་ཚ་སྐྱོ་ལམ་སང་ལ་དྲིས་ཡོང་དགོས་རེད། དཔེ་ཆ་བཞག་ན་ཟ་ཁང་དེ་རིགས་འདྲའི་དང་གནམ་ཐང་མེ་འཁོར་བབས་ཚུགས་གནམ་གྲུ་བབས་ཚུགས་ཆ་ཚང་ཁྱེད་རང་ཚོ་གི་ནིའུ་ཡོག་གི་ས་གནས་ཆ་ཚང་འདྲ་བྲིས་དང་ཨོ་ཁོ་ཚོ་རིགས་འདྲའི་དང་ཐ་སྙད་མི་བརྩི་འཇོག་བྱེད་སྟངས་དེ་འདྲའི་བྱེད་དགོས་རེད། དེ་འདྲའི་བྱས་པ་སོང་ན་སྐད་ཡིག་གི་གནས་ཚད་དེ་ཧ་ཅང་གི་ཡག་པོ་རེད། ད་ཧ་ཅང་གི་ཡག་པོ་ཡོང་གི་རེད། དུས་ཚོད་ཡང་ཐུང་ཐུང་ཞེ་པོ་ཅིག་ནང་ལ་མགྱོགས་པོ་ཤེས་ཀྱི་རེད། འོ་དེ་ཞུ་ཡ་ཡིན། ད་ཡང་བསྐྱར་བོད་ཀྱི་སློབ་ཚན་ཕེབས་འགྲོ་ཡ་ཡིན། འོ་ཡ། ཁྱེད་རང་ཟ་ཁང་ལ་ཕྱིན་པས་ཟེར་དུས་ཟ་ཁང་དང་ད་བྱ་བ་ཡུལ་དེ་རེད་བ། ད་ང་ཚོ་རྣམ་དབྱེ་གཉིས་པ་ལབ་དེ་བོད་ལ་འགྲོ་ཟེར་གྱི་རེད་བ། རྟག་པར་རེ་ཞིག་བོད་ལ་རྣམ་དབྱེ་གཉིས་པ་ལས་བྱ་བ་དེ་ལབ་དེ་དེ་དཔེ་ཚར་རེད། དེ་ནས་ཚར་ད། བྱས་ཙང་ང་རྣམ་དབྱེ་དེ་འདྲའི་དེ་ལབ་དགོས་ཡ་མ་རེད། དེ་རྣམ་དབྱེ་གཉིས་པ་ད་ལྟ་སླེབས་འདུག་བ། བྱ་བ་ཡོད་ན་བྱ་བ་བྱེད་པའི་གཙོ་བོ་དུས་པ་ལ་ཡི་དུས་ཆེན་ཞིག་རེད་བ། དེ་ཚོ་དགེ་རྒན་ཡར་འབོད་དགོས་རེད་མ་གཏོགས་སྤུ་གུ་གིས་དེ་འདྲའི་འགྲེལ་བཤད་བརྒྱབ་སྟེ་ཡོང་ཡ་གང་ཡོད་མ་རེད། འོ་དེ་ད་ལྟ་སྐད་ཆ་བཤད་སྟངས་དང་ཡི་གེ་འབྲི་སྟངས་དང་དེ་འདྲའི་ལབ། སྐད་ཆ་ཡི་གེ་ཀློག་སྟངས་དེ་འདྲའི་ལབ་དགོས་རེད། ད་ངས་འོག་ལ་མུ་མཐུད་བྲིས་དགོས་ཟེར་ལབ་འདུག་ཨ། ད་ཁྱེད་རང་ཚོ་གི་ནིའུ་ཡོག་གི་ས་ཆ་ས་གནས་ཆ་ཚང་བྲིས་རོགས་གནང་ཟེར་ཡ་ཡིན། ཨ་ཚོ་བྲིས་པའི་ཞོར་ན་ས་གནས་ཀྱི་མིང་ཡང་ཧ་གོ་ཡོང་། འོ་དེ་བྲིས་རེད། འོ་ཡ། དེ་ནས་གང་ཟག་དང་པོ་གི་མིང་ཚབ་ལ་བྱེད་སྒྲ་སྦྱར་ཏེ་བརྗོད་པ་ཟེར་དམ། ད་ད་རེས་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཡིག་གཟུགས་ལག་པ་འཇུས་ནས་ཀློག་ཡ་ཡིན་པ་གང་ཞིག་ལ་གང་ཟག་དང་པོ་གི་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ཚར་བའི་དེ་ལ་བྲིས་སྟངས་དེ་བེད་སྤྱོད་བཏང་སྟངས་གང་ཟག་དང་པོ་གི་མིང་ཚིག་དེ་དེ་མ་གཏོགས་ཡོད་མ་རེད། ད་མང་ཆེ་དེ་ཚོས་ས་ད་གཅིག་གཉིས་དེ་ལ་གི་མ་གཏོགས་དེ་ལ་ཡོད་མ་རེད་ད། གང་ཟག་དང་པོ་གི་ཡིན་ན་ཁྱོད་རང་ཚོ་སྔོན་འགྲོ་ཡིན་སོང་ཙང་ང་ས་ངས་རང་ཅག་བྲིས་དང་འགྲིག་གི་རེད། ངས་རི་མོ་བྲིས་བཞིན་ཡོད་ཟེར་དོ་ར། རི་མོ་དེ་ལྗིད་པོ་ཀློག་ན་འགྲིག་གི་རེད། ངས་ཡི་གེ་བྲིས་བཞིན་ཡོད། ངས་དབྱིན་ཇི་བྲིས་བཞིན་ཡོད། ངས་ནང་ལས་བྲིས་བཞིན་ཡོད། དེ་འདྲའི་རིགས་འདྲ་གཏོང་ཡ་རེད་ཞུ་ཡ་ཡིན། དེ་ནས་བདག་གིས་རི་མོ་བྲིས་བཞིན་ཡོད། གུས་པས་རི་མོ་བྲིས་བཞིན་ཡོད། གུས་མོས་རི་མོ་བྲིས་བཞིན་ཡོད། གུས་མོ་ཟེར་ཡ་དེ་བུ་མོ་ལ་བེད་སྤྱོད་གཏོང་ཡ་ད། གུས་པས་ཟེར་ཡ་དེ་བུ་ལ་བེད་སྤྱོད་གཏོང་ཡ་ད། དེ་གཅིག་མ་གཏོགས་འགྲེལ་བཤད་རྒྱག་རྒྱུ་ཡོད་མ་རེད། ང་ཟེར་ད་འདུག་སེ་ལག་པ་འདུག་སེ་དེ། ང་གི་བྱིས་པ་ད། བདག་གིས་རི་མོ་བྲིས་པ་ཡིན། བདག་གིས་རི་མོ་བྲིས་པ་ཡིན་པའི་གི་བདག་པ་གང་འགྲོ་འདུག་འདུག་སེ་གི། བྱེད་སྟངས་དང་བཅས་པའི་གཡོ་འགུལ་དང་བཅས་པ་སྤུ་གུ་ལ་བརྡ་སྤྲོད་དགོས་རེད། འོ་དེ་བྲིས་སོང་ལམ་སང་ཧ་གོ་འགྲོ་གི་རེད། གཞན་མི་ད་རེད་ཟེར་ཏེ་འོ་ད་དེ་འགྲེལ་བཤད་རྒྱག་ཐུབ་ནི་ཡོད་པ་གང་ཡོད་པ་རེད། འོ་དེ་འདྲ་རེད། འོ་ཡ་ད། དེ་མ་བྱས། དེ་ཚར་ཡོང་དུས་ན་འདི་ནས་ག་རེ་ཟེར་ན་བྱ་ཚིག་བེད་སྤྱོད་གཏོང་སྟངས་རེད། ད་བྱ་ཚིག་བེད་སྤྱོད་གཏོང་སྟངས་བྱ་ཚིག་མང་པོ་བེད་སྤྱོད་གཏོང་སྟངས་ད་ཤེས་དགོས་རེད། བྱ་ཚིག་ནང་ལ་བྱ་ཚིག་ཆ་ཚང་དེ་རྙོག་དོན་བཀོད་ཡོད་ཡ་མ་རེད། ཨི་སི་ཅེས་ཤེས་པ་བྱེད་དགོས་རེད། བྱེད་འབྲེལ་ལས་ཚིག་རེད། ད་ད་རེས་བྱེད་འབྲེལ་ལས་ཚིག་གཞི་བཞག་བྱས་ནས་ཤེས་ཡོད་རེད། འོ་ཡ། དེ་ནས་ངས་མན་ངག་ཅིག་སྟོན་ཞུ་ཡ་རེད། བྱེད་པ་པོ་དང་བྱེད་སྒྲ་དང་མིང་ཚིག་དང་བྱ་ཚིག་འོ་དེ་དེ་ང་ཚོ་ཁོག་མ་ཡིན་མ་སོང་ན་རྩིས་གདན་དེ་རེད་ད། ད་སྐད་ཆ་བཤད་ཡག་གི་རྩིས་གདན་ཡི་གེ་འབྲི་ཡག་གི་རྩིས་གདན་དེ་རེད་ད། ད་དེ་འདྲའི་ཅིག་འབྲི་ཐུབ་པའི་སོང་ན་སྒྲོམ་གཞི་དེ་འདྲའི་འོག་ལ་འབྲི་སོང་ན་ང་རང་ཚོ་ད་སྐད་ཡིག་གི་རྩལ་དེ་ཡིན་ན་རེད། སྐད་ཆ་བཤད་སྟངས་ཀྱི་རྩལ་ཡིན་ན་རེད། ག་ཚོད་ཡར་རྒྱས་གཏོང་སྟངས་རེད། ད་ལྟ་ཁོ་རང་རྟ་ཕོ་ལ་རྒྱུག་ཤུགས་ཡོད་ན་བྱང་ཐང་ལ་ཟད་པ་མེད་པའི་རྨང་གཞི་དེ་བཏིང་དགོས་པ། ད་རྨང་གཞི་དང་པོ་གོམ་པ་དང་པོ་དེ་རེད། འོ་ཡ། ད་གོམ་པ་དང་པོ་དེ་རེད། ད་ད་རིང་ང་ཚོའི་བྱ་ཚིག་གི་གཙོ་བོ་ཡིན་སོང་ཙང་། བྱེད་པ་པོ་སྤྲད་ཡོད་རེད། བྱེད་སྒྲ་སྤྲད་ཡོད་རེད། ག་སྤྲད་ཡོད་རེད་ཟེར་ན། ཨ་མ་ཡིས་སྐད་ཆ་བཤད། དཔེ་མཚོན་དུ་བྱེད་ཀྱི་འདུག་ཨ། འོ་ཡ། ད་ཁྱེད་རང་ཚོ་སྤུ་གུ་ཡིན་ཤོག་ན་ཨ་མ་ཡིས་ཟེར་བྲིས་ཐུབ་ཀྱི་མ་རེད། ད་ཁྱེད་རང་ཚོས་ད་དུང་བས་ལས་སླ་རུ་གཏོང་དགོས་རེད། ག་རེ་ལས་སླ་རུ་གཏོང་དགོས་རེད་ཟེར་ན། ཨ་མ་ལགས་ཀྱིས་བྲིས་དགོས་རེད། དེ་ལས་སླ་པོ་ཞེ་པོ་ཡོད་རེད། ད་ཨ་མ་ལགས་ཀྱིས་བྲིས་འོང་དུས་ནི་དཔེ་ལས་སླ་པོ་ཡོད་རེད། འོ་ཡ། ཨ་མ་ལ་ག་ས་ལགས། ཨེ་ཡང་འཇུག་ས་ལས་འོང་དུས་ནི་ཀ་ཡ་དེ་རྒྱབ་ཀྱི་ཀྱི་ས་ཀྱི་མིག་ཁོ་རང་ཐུག་པ་ལ་བྲིས་ཀྱི་དགོས་རེད་བ། ལས་སླ་པོ་ཡོང་རེད་བ། ད་ཨ་མ་གྱི་པ་ཀློག་དང་པཱ་ལགས་ཀྱིས། བཀྲ་ཤིས་ཚེ་རིང་ལགས་ཀྱིས། དོན་གྲུབ་ལགས་ཀྱིས་ཟེར་ག་རེ་རེ་རེ་གྱི་པ་ཀློག་དང་བྱེད་པ་པོ་གྱི་པ་ག་རེ་ཚེ་ལོ་ལོ་རེད་དོ། ཨོ་དེ་གི་འབྲི་སྟངས་དེ་ཤེས་ཙང་ངས་ད་རེས་གནས་ཚད་ཐུར་གཏོང་ཡོད་པའི་ཁུལ་རེད། ཨ་མ་ཡིས་ཟེར་ཡ་དེ་ག་རེ་ཟེར་ན། བྱེད་པ་པོ་རྗེས་འཇུག་ལ་ལྟོས་ནས་བྱེད་སྒྲ་འབྲི་དགོས་སོང་ཙང་ཁྱེད་རང་ཚོ་དེ་འདྲ་འབྲི་ཐུབ་ཀྱི་མེད་སོང་ཙང་ལ་ག་ས་ལགས་ཀ་ཡ་དེ་ཀྱག་གི་ཀྱི་ས་ཀྱིས་བྲིས་ད། ཨོ་དེ་འབྲི་སྟངས་དེ་སྦྱང་ག་ད་ཡིན་ད། ཨ་མ་ལགས་ཀྱིས་སྐད་ཆ་བཤད། ཨ་མ་ལགས་ཀྱིས་ཡི་གེ་བྲིས། ཨ་མ་ལགས་ཀྱིས་མོ་ཊ་བཏང་། དོན་འདས་པ་ཡིན་པ་གང་ཞིག་ལ་བྱེད་འབྲེལ་ལས་ཚིག་རེད། བྱ་ཚིག་དང་མིང་ཚིག་གཉིས་མཉམ་དུ་བཞག་དགོས་རེད། བྱ་ཚིག་གཅིག་པོ་གིས་སྤུ་གུ་གིས་གོ་བ་ལེན་ཐུབ་ཀྱི་མ་རེད། ལམ་སང་སེམས་ལ་ངེས་ཐུབ་ཀྱི་མ་རེད། མོ་ཊ་བཏང་ཟེར་གི་མོ་ཊ་ཟེར་དེ་མིང་ཚིག་རེད་བ། བཏང་ཟེར་དེ་བྱ་ཚིག་རེད་བ། དེ་གཉིས་མིང་ཚིག་དང་བྱ་ཚིག་གཉིས་མཉམ་དུ་སྦྱར་ནས་དེ་འདྲའི་གི་མོ་གོ་བྲིས་ཆོག་དང་ཀློག་ཆོག་སོང་ན་ཡག་པོ་ཡོད་རེད། འོ་དེ་བྱ་ཚིག་གི་བེད་སྤྱོད་གཏོང་སྟངས་འདི་འདྲ་ཡིན་ད། ད་འདི་འདྲའི་ཅིག་མ་ཤེས་ཡག་པོ་བཏིང་སོང་ན་ང་ཚོ་གི་ཞུ་འདྲི་བྱེད་ཡག་དེ་དཔེ་ཞུ་ཡོད་རེད། བྱེད་པ་པོ་སུ་ཤོག་བྱེད་པ་པོ་ཞུ་འདྲི་བྱེད་ཡག་ཡོད་རེད། འོ་ཡ། བྱམས་ཤིང་བརྩེ་བའི་ཨ་མ་ལགས་ཀྱིས་བྲིས་ཡག་ཡོད་རེད་བ། འོ་ཡ། སྐུ་གཟུགས་མཛེས་ཤིང་ཞལ་རས་དཀར་བའི་ཨ་མ་ལགས་ཀྱིས་ཟེར་ཡོད་རེད་བ། བྱེད་པ་པོ་ཞུ་འབྲི་བྱས་འདུག་ཨ། བྱེད་སྒྲ་ཞུ་འབྲི་བྱས་ཡོད་མ་རེད་ད། བྱེད་སྒྲ་དེ་ལམ་སང་རྩ་བ་བཅུག་དགོས་ད། ད་གིན་རྩ་བ་བཅུག་འདུག་ཨ། དུས་ཚོད་ན་མ་ར་ལ་གྱི་ད་པ་ས་ཀྱི་ག་ང་གི་སི་ཏུ་མ་ཚོ་བཅུག་གི་མ་རེད། འོ་ཡ། དེ་འདྲའི་གི་ཅོ་ད་ད་གིན་ལས་གཞི་སྦྱོང་བ་ད་ངས་ད་གཞི་ལ་ཡང་ཉན་ཐང་དེ་ངས། འོ་དེ། ཁོ་འགྲེལ་བཤད་རྒྱག་ད་མིང་ཚིག་དེ། མིང་ཚིག་དེ་མོ་ཊ་རྫིག་པོ། མོ་ཊ་ཕྱུག་པོ། མོ་ཊ་སྒོར་ཏོ། མོ་ཊ་རྙིང་པ། མོ་ཊ་གསར་བ། མོ་ཊ་དེ་ལྗིད་པོ་ལོག་ཡ་འདུག་ཨེ། མིང་ཚིག་ལྗིད་པོ་ལོག་མིང་ཚིག་དེ་ཞུ་འབྲི་བྱས་ཡོད་འདུག་བ། བྱ་ཚིག་འདི་ཞུ་འབྲི་བྱས་ཡོད་རེད་ད། འོ་ཡ། དེ་ནས་མོ་ཊ་གཏོང་གཅིག་པོ་ཡོད་དེ་ཆ་བཞག་སོང་ན། སྐད་ཆ་བཤད་སོང་ན་སྐད་ཆ་སྙན་པོ་བཤད། སྐད་ཆ་མགྱོགས་པོ་བཤད་ཟེར་སོང་ན་བྱ་ཚིག་ལ་འགྲེལ་བཤད་བྱས། ཨེ་ཇེག་ཊིབ་དང་ཨེ་ཌི་ཝར་བ་ཟེར་དབྱིན་ཇི་ནང་འདི་འདྲ་ཡོད། ང་ཚོ་བོད་པ་ད་རང་རེད་བ། བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་ག་རེ། མིང་ཚིག་ལ་འགྲེལ་བཤད་རྒྱག་མཁན་ག་རེ། འོ་དེ་ཞུ་འབྲི་ལབ་དགོས་རེད་ང་རང་ཚོ། འོ་དེ་འདྲའི་གི་བྱ་ཚིག་སྤྱོད་བྱས་དང་བརྗོད་པ་ཟེར་སྟངས་དང་སྤུ་གུ་སྐད་ཆ་བཤད་སྟངས་དང་འདི་འདྲའི་གི་སྦྱོང་བརྡར་སྤྲད་དགོས་རེད་ཞུ་ཡ་ཡིན། འོ་ཡ། ད་གནད་འགག་གཅིག་ག་རེ་སོང་ན་ང་རང་ཚོ་གི་ངས་ཁྱེད་རང་ཚོ་གི་ཡིག་ཆ་ནང་ལ་བཏང་ཚར་རེད། ང་རང་ཚོ་ལས་གཞི་སྦྱོང་བ་གི་རྦད་དེ་སྙིང་བསྡུས་མེད་ན་མེད་ཐབས་མེད་པ་ཅིག་བོད་ཀྱི་ལས་གཞི་སྦྱོང་བ་དེ་བྱས་མདོར་བསྡུས་མདོར་བསྡུས་ཅིག་ཟེར་ནས་ཁྱེད་རང་ཚོ་ལ་བཏང་ཞུས། ཡིན་ནའི་ང་ཚོས་ཡིན་ཟེར་ན་ལས་ད་མོ་གོ་རེ་ནས་བྱས་ན་དབྱངས་ཅན་སྒྲོལ་དཀར་བདུན་ཅུ་པའི་ཟེར་བ་ཏོ་དེ་ལབ་གི་རེད། དེ་ལབ་ཡ་དུས་ཚོད་ཡོད་རེད་བ། ཁྱེད་རང་ཚོ་དེ་ནས་ལབ་ཡ་དུས་ཚོད་མེད་སོང་ཙང་ངས་མདོར་བསྡུས་ཅིག་ཟེར་ཞུས། ད་ང་ཚོས་དེ་འཛིན་གྲྭ་ནས་བྱ་ཤེས་རེད། ཁྱེད་རང་ཚོས་ཕ་མ་དེ་ཚོས་འབྲེལ་བ་བྱས་ནས་སོ་སོ་ནང་ལ་བྱ་ཤེས་ན། འོ་ལས་ཆུང་ཆུང་དེ་ཆུང་ཆུང་ཟེར་ན་ཆུང་ཆུང་ཟེར་ཡ་ཡོད་རེད། ཆེན་པོ་ཡིན་ན་ཆེན་པོ་ཟེར་ཡ་ཡོད་རེད། སུམ་དེ་ཡིག་ཕྲེང་བཞི་རྣམ་གྲངས་རེའུ་མིག་འོ་ཡ། ད་དེ་ཚིག་ཕྲད་དེ། ལས་གཞི་སྦྱོང་བ་གི་སྙིང་བསྡུས་དེ་བློ་ལ་ཟིན་ཚར་རྗེས་ལ་ཕྲད་དེ་ཚོ་ངོ་སྤྲོད་ཀྱི་སོང་ན་ཀློག་སྟངས་ཀྱི་སོང་ཧ་ཅང་གི་ཡག་པོ་ཡོད་རེད། ང་ཚོ་བོད་པའི་ཡི་གེ་ལ་ཐུན་མོང་མ་ཡིན་པའི་སྐད་ཚང་དེ་ཚིག་ཕྲད་ནས་བྱས་ཡོང་གི་ཡོད་རེད་ད། དབྱིན་ཇིའི་ཡི་གེ་ནང་བཞིན་དཔེ་ལྟ་ཡས་མ་རེད་ད། ཡས་སྐྱེས་མས་སྐྱེས། ཡང་ཚིག་རྡོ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 ག་ལོག་གི་འདུག་དཔེ་བཞག་ན། སོ། ར། རུ། དུ། ན། ལ། དུ་སོ། དེ་འདྲའི་ཀློག་སྟངས་ལོག་གི་འདུག་དེ་ནས་ང་རང་ཚོ་བོད་པའི་སྐད་དེ་ཉམས་འགྲོ་གི་ཡོད་རེད། ཚིགས་བཅད་ཀློག་སྟངས་ཚིགས་བཅད་ཀློག་སྟངས་ཁ་ཁ་རེད། ཚིགས་བཅད་ཀློག་སོང་ཆ་ཆ་ཆ་ཡ་ཆ་ཡ། ཡ་ཆ་ཟེར་འདི་འདྲའི་གི་ཡང་ཚིགས་བཅད་ཀློག་སྟངས་དེ་ངོ་སྤྲོད་དེ་འདྲ་བྱེད་དགོས་རེད། དེ་ནས་ཁྱེད་རང་ཚོས་ཚིགས་བཅད་ཀྱི་རིགས་དེ་ཚོ་ཡང་ངས་ད་ལྟ་འོག་ལ་བས་ཚིགས་བཅད་དེ་ཚོ་དེ་ཡག་གི་དེ་ཚོའི་ར་སོ་ནི་དེ་གི་ཚིགས་བཅད་དེ་ཚིགས་བཅད་ལས་སླ་པོ་དེ་ཚོ་དེ་དེ་འདྲའི་བཟོ་ནས་ཤོར་ན་ལས་སླ་པོ་ཡོད་རེད། ཚིགས་བཅད་དེ་ཚོ་ཤོར་ན་ཚིགས་བཅད་དེ་ཚོ་གི་ཀློག་སྟངས་དེ་ཚོ་ཡང་གཞས་ཀྱི་གདངས་ནས་ལྷག་ན་འགྲིག་གི་རེད། གཞས་ཀྱི་གདངས་དེ་ང་ཚོ་ཚིགས་བཅད་ཀྱི་སྦྱོར་བ་སྦྱོར་སྟངས་ཡོད་ཨ། ཁོ་ཚོ་གྲོང་གསེབ་ཁ་གདངས་དེ་འདྲའི་སྦྱོར་བ་ལ། ལྷ་ས་ནོར་བུ་གླིང་ལ་ནོར་བུ་མི་འདུག་མ་སོང་། ཇོ་ཤཱཀ་ཡིད་བཞིན་ནོར་བུ་ནོར་བུ་མིན་ན་གང་རེད། གནམ་ལ་འཁོར་ལོ་རྩིབས་བརྒྱད་ས་ལ་པདྨ་འདབ་བརྒྱད་བོད་ན་བཀྲ་ཤིས་རྟགས་བརྒྱད་དགའ་ཆེན་འཛོམས་པའི་ཞིང་ས། ཨོ་འདི་འདྲའི་གི་གཞས་དེ་ཚོ་གདངས་དེ་འདྲ་བཟོས་ནས་ཀློག་ན་འགྲིག་གི་རེད། སྤུ་གུ་དེ་ཚོ་དགའ་པོ་ཞེ་པོ་བྱེད་ཀྱི་རེད། སྤུ་གུ་སྡེ་ཚན་གཉིས་ལ་ཀ་དུ་དང་ཁ་དུ་ཟེར་ནས་དེ་ཚོ་ཚིགས་བཅད་དེ་སྐྱོར་རེས་བྱེད་ཆོག་སོང་ན་ཁོ་དགའ་པོ་ཞེ་པོ་ཡོང་རེད། ཅིག་ཅིག་ཚིགས་བཅད་དེ་སྐྱོར་རེས་བྱས་ན་དགའ་པོ་ཡོང་གི་རེད། འོ་དེ་སོང་ཙང་ཚིག་ཕྲད་དེ་ཚོ་ངོས་ཟིན་ཐུབ་པ་བྱུང་ན་75%དེ་ང་རང་ཚོ་བོད་པའི་ཡི་གེའི་བྱེད་སྟངས་དེ་ཐག་གཅོད་ཡོང་གི་རེད། ཚིག་རང་ལྡོག་གི་བྱེད་སྟངས་གཅིག་བྱས། ཚིག་ཕྲད་ཀྱི་བྱེད་སྟངས་གཅིག་བྱས། ང་ཚོ་ཤད་ཀྱི་བྱེད་སྟངས་བྱས་རེད་བ། འོ་དེ་སོང་རེད། ང་ཚོ་བོད་པའི་ཡི་གེའི་བྱེད་སྟངས་དེ་ཚོ་སོང་ཡོད་རེད། དེང་སང་ང་ཚོའི་མི་ཁ་ཤས་ཀྱིས་བྱེད་སྟངས་རིང་པོ་བྱེད་སྟངས་ཐུང་ཐུང་ལབ་གོ། བྱེད་སྟངས་ཐུང་ཐུང་རིང་པོ་སྤུ་གུ་ལ་བརྡ་སྤྲོད་ཐུབ་ཡ་ཁོ་རང་ཡོད་མ་རེད། བརྡ་སྤྲོད་ཐུབ་ཡ་ཁོ་རང་ཡོད་མ་རེད་ད། འོ་ཡ། ཚིག་ཕྲད་སླེབས་འོང་དུས་ནི་བཅད་དགོས་རེད་ཟེར་ཡ་དེ་གཏན་འགག་གཅིག་དེ་རེད་ད། གལ་ཆེ་ཤོས་དེ་རེད་ད། ཡིན་ན་ཡང་ཟེར་ལབ་དགོས་རེད། ཡང་ཚིག་ཕྲད་གཉིས་སླེབས་འོང་དུས་ནི་ཚིག་ཕྲད་ཐ་མ་དེ་ལ་བཅད་དགོས་རེད་ད་ཟེར་རེད། མི་ཞིག་གིས་ཟེར་བྱ་འདི་རེད་བ། མི་ཞིག་གིས་ཟེར་བྱ་དགོས་ཤི་ཀ་ཤི་རེད་བ། ག་གི་གི་ས་གིས་རེད་བ། མི་ཞིག་གིས་ཁ་ལག་ཟས་སོང་ཟེར་བྱ་ན། མ་གི་གུ་མི་དེ་མིང་ཚིག་བྱས། བྱ་དགོས་ཤི་ཀ་ཤི་དེ་ཚིག་ཕྲད་རེད་བ། ཚིག་ཕྲད་ཞེས་སོགས་ཀྱི་ཚིག་ཕྲད་དེ་རེད་བ། ག་གི་གུ་གི་ས་གིས་དེ་ཚིག་ཕྲད་རེད་བ། ཚིག་ཕྲད་གཉིས་མཉམ་དུ་སླེབས་སོང་ཨ། མཉམ་དུ་སླེབས་འོང་དུས་ཚིག་ཐ་མ་དེ་ལ་རྟགས་རྒྱག་དགོས་རེད་ད་ཟེར་བྱ་ན་ད་རྦད་དེ་ཁྱབ་ཚུགས་ཀྱི་རེད། ཚིག་ཕྲད་གསུམ་སླེབས་སོང་ན་ཡང་ཚིག་ཐ་མ་དེ་ལ་རྟགས་རྒྱག་དགོས་རེད་ད་ཟེར་བྱ་ན། བཅད་མཚམས་བཞག་དགོས་རེད་ད་ཟེར་བྱ་ན་ཁོ་རིགས་འགྲེ་གཏོང་ཐུབ་ཀྱི་རེད། སྤུ་གུ་ཀླད་པ་ནང་ལ་གཏིང་ཟབ་པོ་ཅིག་ཉར་ཚགས་བྱེད་ཐུབ་ཀྱི་རེད། འོ་དེ་བྱས། ཚིག་ཕྲད་དེ་མང་པོ་ཡོད་མ་རེད། ཚིག་ཕྲད་73་74་ཅིག་མ་གཏོགས་ཡོད་མ་རེད། ཚིག་ཕྲད་གལ་ཆེ་ཤོས་དེ་རེད་དེ། དང་པོ་འདི་ནི་བས་ལ་དོན་གྱི་ཕྲད་བདུན། ཡིད་བརྟན་གྱི་ཕྲད་10། དེ་ནས་རྗེས་ཟློས་ཀྱི་ཕྲད་གསུམ། བཅད་ཀྱི་ཕྲད་གསུམ། འབྱུང་ཁུངས་ཀྱི་ཕྲད་གཉིས། དེ་ནས་ག་རེ་ཚིག་ཕྲད་ཞེས་སོགས་དེ་ཧ་ཅང་གལ་ཆེ་པོ་རེད། དེ་སོང་ཙང་ངས་སྔོན་ལ་བྲིས་ཡོད་རེད། གལ་ཆེ་བ་དེ་སྔོན་ལ་བྲིས། ཚིག་ཕྲད་ཞེས་སོགས་ཀྱི་ཞིང་སྒྲ་གི་ཕྲད་ལྔ། ཤིང་སྒྲ་གི་ཕྲད་ང་། ཤིང་སྒྲ་གི་ཕྲད་ང་། ཕྲད་དེ་བོད་ཀྱི་ནང་འཛིན་གྲྭ་ནང་རྒྱག་སོ་སོ་གི་ཕ་མ་དེ་ཚོ་འབྲེལ་བ་བྱས་ནང་ལ་རྒྱག་ཤོག་ན་ཕྲད་དེ་ཚོ་ངོས་ཟིན་པ་ཤོག་ན་ང་ཚོ་བོད་པའི་ཡི་གེ་ཀློག་སྟངས་དེར་ཞུ་ཅིག་བྱས་ཙང་ཅིག་གནད་འགག་ཆགས་བསྡད་ཡོད་རེད། ད་ནང་བཞིན་ལྷག་དོན་དེ་གལ་ཆེན་པོ་མ་རེད། ལྷག་དོན་དེ་ལབ་དགོས་མ་རེད། ངས་ད་ལྟ་ང་ཚོ་གཏོང་མེད་ཙང་ཅིག་རེད་བཞག་བྱས་རེད་མ་གཏོགས་དེ་ཁྱེད་རང་ཚོ་གི་རྩ་ཚིག་ནང་ལ་ངས་ལྷག་དོན་བླུགས་མེད། ལྷག་དོན་བེད་སྤྱོད་ཁོ་རང་ཡོད་མ་རེད། ཨོ་ཡ། ད་དེ་ནི་མེད་ག་རེ་ཟེར་ན་ཚེག་རང་དབང་ཅན་དེ་ཚོ་ལས་སླ་པོ་ཡོད་རེད། ཚེག་གཅིག་ཚེག་ཕྲད་གཅིག་གཅིག་གཅིག་མི་ཚོ་མེད་རེད་བ། ད་ནི་སྒྲ་དང་དང་སྒྲ་དང་དི་སྒྲ་དང་དེ་ཚོ་ལས་སླ་པོ་ཡོད་རེད། ད་ཡི་མེད་ཐབས་མེད་པ་འདི་གོང་དུ་རེད། ས་བདག་མི་ས་ཞིག་མ་གཏོགས་ཤིང་སྒྲ་ཡན་ཆད་དེ་ཚོ་ལབ་སོང་ན་རྩོམ་འབྲི་ཡག་དང་སྐད་ཆ་བཤད་ཡག་ཐུག་པ་མེད་རེད་ད། ཨོ་ཡ་ཡི་གེ་ཀློག་ཡོང་དུས་བྱས་ཙང་དེ་ཁྲ་ཁྲ་ཀློག་ཡོང་གི་རེད། ཨོ་དེ་བཤད་ཡིན། ད་དེ་ཚིག་ཕྲད་ཆ་ཚང་བས་ཚང་ཡོང་དུས་ཚིག་79་བྲིས་འདུག་བ། ཡིན་ནའང་ངས་ཁ་ཤས་ཡང་བསྐྱར་ཡང་བསྐྱར་བརྩིས་ཡོད་རེད། 75་དུ་རོ་ཅིག་ཚོ་ཡོད་མ་རེད་ད། ཨོ་དེ་ཚིག་ཕྲད་དེ་ཚོ་ངོ་ཤེས་པའི་ཤོག་ན་ལྷག་པར་དུ། ད་གིན་གོང་ལ་བཤད་པ་ནང་བཞིན་ཤིང་སྒྲ་ཡན་ཆད་དེ་ང་འདིར་རེའུ་མིག་ལ་བྲིས་འདུག་བ། ཨོ་དེ་དེ་ཧ་ཅང་གལ་ཆེ་པོ་རེད། སྐད་ཆ་བཤད་གི་ཡོད་ན་རེད། སྒྲུང་ཀློག་གི་ཡོད་ན་རེད། ཚིག་ཕྲད་དེ་ཚོ་ཞེ་པོ་བེད་སྤྱོད་ཆེ་པོ་ཞེ་པོ་རེད། ཨོ་ཡ། ད་དེ་མ་བྱས་གོང་ལ་ལེགས་བཤད་ལྗོན་དབང་དེ་བློ་ལ་ཟིན་དགོས་རེད། ལེགས་བཤད་ལྗོན་དབང་ངས་བླ་མ་དང་མགོན་པོ་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། ས་སུ་ག་པ་ཏྲ་དེ་དང་ང་ད་ན་མ་ར་ལ་དུ་སུ་བྲིས་ཡོད། ཁྱེད་རང་ཚོའི་རྩ་བ་ནང་ལ། རྣམ་དབྱེ་གསུམ་པ་བྱེ་བྲག་ཡང་ན་རྣམ་པ་འབྲེལ་བ་ཀུན་སློང་མེད་རེད། ཁྱེད་རང་ཚོ་རྣམ་དབྱེ་དེ་ཚོ་ཁོ་པའི་ཧང་སང་མེད་ཚེ་ཐུག་གི་འདུག་ལོ་ནི་མ་ཐུག་རྣམ་དབྱེ་ལོ་རྒྱུས་བ་མ་རེད་ད། རྣམ་དབྱེ་ལོ་ཤོག་ན་ཡོང་ཡ་ཀུན་སློང་ཡོད་མ་རེད། ཨོ་ཡ་དེ་སྒྲ་སྦྱོར་དེ་ཏག་ཏག་དཔེ་དེ་གནད་འགག་ཆེ་བོ་ཅིག་བརྩིས་ནས་ད་ཀློག་དགོས་པ་རེད། ཨོ་དེ་ཅི་བྱེད། ཨོ་ཡ་ད་དེ་ནས་དྲི་བ་དྲིས་ལན་ཡང་ད་གིན་བཤད་པ་ནང་བཞིན་རེད་དེ། སྤུ་གུ་གཅིག་གིས་དྲི་བ་དྲིས་ཆོག་སྤུ་གུ་གཅིག་གིས་ལན་རྒྱབ། དང་པོ་ག་རེ་ཟེར་སོང་ན་ལས་ཀ་དང་པོ་དེ་ལས་ཀ་བར་སྟོང་རྐྱང་རེད་ད། ཁྱོད་ཀྱིས་ག་རེ་མཐོང་གི་ཡོད། ཨོ་ཡ། ཁྱོད་ཀྱིས་སྤུ་གུ་གི་དྲི་བ་དེ་དྲི་མཁན་དེ་གིས་ཁྱོད་ཀྱིས་ག་རེ་མཐོང་གི་ཡོད། ལན་དེ་ལ་དང་པོ་ང་རྣམ་དབྱེ་གསུམ་པ་བྱེ་བྲག་དེ་བཀོད་ལ་དཔེ་སྤྲད་འདུག་བ་དེ། བར་སྟོང་དང་པོ་ལ་བྱེ་བྲག་དང་བར་སྟོང་གཉིས་པ་ལ་མིང་ཚིག་གང་འོས་བསྐངས་ཏེ་དྲི་བ་ལ་ལན་འདེབས་དགོས་རེད། དཔེར་ན་ཁྱོད་ཀྱིས་ག་རེ་མཐོང་གི་ཡོད། ངས་འོ་མ་མཐོང་གི་ཡོད། འོ་དེ་སྤུ་གུ་གཉིས་བར་ལ་དྲི་རེད། དང་པོ་བར་སྟོང་མེད་རྐྱང་རྐྱང་། བྱེ་བྲག་དང་མིང་ཚིག་གཉིས་ཀྱི་བར་སྟོང་མེད་རྐྱང་རྐྱང་། འོ་མ་མཐོང་གི་ཡོད་ཟེར་ན་འགྲིག་གི་རེད་བ། ཆུ་མཐོང་གི་ཡོད་ཟེར་ན་འགྲིག་གི་རེད་བ། ཐུག་པ་མཐོང་གི་ཡོད་ཟེར་ན་འགྲིག་གི་རེད་བ། ད་ནང་བཞིན་གཉིས་པ་དེ་ཡི་གེ་བྲི་གི་ཡོད་ཟེར་ན་འགྲིག་གི་རེད་བ། རི་མོ་བྲི་གི་ཡོད་ཟེར་ན་འགྲིག་གི་རེད་བ། གད་སྙིགས་སྒྲུག་གི་ཡོད། ཤིང་ལ་སྒྲུག་གི་ཡོད། ཤིང་སྒྲུག་གི་ཡོད། གང་སྒྲུག་གི་ཡོད་ཟེར་ན་འགྲིག་གི་རེད་བ། འོ་ཡ། རྩིས་ཆས་འབྲི་གི་ཡོད་ཟེར་རེད། འབྲི་དེབ་འབྲི་གི་ཡོད། དེབ་འབྲི་གི་ཡོད་ཟེར་ན་འགྲིག་གི་རེད་བ། མོ་ཊ་གཏོང་གི་ཡོད། ཁང་ཁུག་གཏོང་གི་ཡོད་ཟེར་ན་འགྲིག་གི་རེད་བ། ཡི་གེ་ཀློག་གི་ཡོད། སྒྲུང་ཀློག་གི་ཡོད་ཟེར་ན་འགྲིག་གི་རེད་བ། འོ་ད་མིང་ཚིག་དེ་ཚོ་བས་ཀོང་བྱེ་བྲག་གི་ཁྲིད་དེ་ཚོ་མེད་ཀོང་། ཀོང་ས་དེ་ངས་འཛིན་གྲྭ་གང་ཟག་དང་པོ་གི་མིང་ཚབ་ཆ་ཚང་བེད་སྤྱོད་བཏང་ཡོད་རེད། འོ་ཡ། ངས། འོ་ཡ། ཆུ་འཐུང་གི་ཡོད་ཟེར་ལན་དེ་སྤྲད་རེད། འོ་ད་སྤུ་གུ་གཉིས་བར་ལ་མུ་མཐུད་དུ་དྲིས་ཚར་དུས་ན་ད་ག་རེ་དྲིས་པ་ལ་རེད། མུ་མཐུད་དེ་སོ་སོ་ཡིས་དྲི་རྒྱུ་རེད། སྤུ་གུ་ཁྱེད་རང་ཚོ་གིས་ག་རེ་གྱོན་གི་ཡོད་རེད་བ། ག་རེ་འཐུང་གི་ཡོད་པ་དང་། ག་རེ་ཟ་གི་ཡོད་པ་དང་། ཁྱོད་ཀྱིས་ག་རེ་ཟ་གི་ཡོད། འོ་དེ་ཚོ་བས་སྤུ་གུ་ཁོ་རང་ཚོས་རིགས་འགྲེ་བཏང་ནས་འབད་འགྲོ་བཅུག་ཡ་རེད། འོ་ཡ། དེ་ནས་ཞེ་ས་དང་ཕལ་སྐད་འབྲི་སྟངས་དེ་མི་འདྲ་ཚིག་མི་འདྲ་གི་ལམ་ནས་བཟོས་དང་མི་འདྲ་གི་རིགས་མང་པོ་བཟོས་ཡོད་རེད། འདྲ་མི་འདྲ་བཟོས་ཡོད་ད། སྐད་ཆ་བཤད་སྟངས་ངོས་ནས། འོ་ཡ། དེ་སོང་ཙང་བུ་ཡང་སྤུ་གུ་སྡེ་ཚན་གཉིས་ལ་དབྱེ་བ་ཕྱེ། སྤུ་གུ་སྡེ་ཚན་གཅིག་གིས་ཨ་མ་ཚབ་བྱས། སྤུ་གུ་གཅིག་གིས་སོ་སོ་གི་ཚབ་བྱས། གང་ལ་དོམ་ནི་ཚབ་བྱས་ནི་རེད་བ། འོ་ཡ། ཨ་མ་ལགས། ཁོ་ཨ་མ་ཡིན་སོང་ཙང་ཨ་མ་ལགས། གསོལ་ཚིགས་མཆོད་ཀྱི་ཡིན་པས། ཡིན་པས། དེ་དྲིས་འོང་དུས་ན་ལན་དེ་གི་སྤུ་གུ་གཉིས་པ་དེ་གིས་ལགས་ཡིན། ལགས་མིན། ང་ཟ་མ་ཟ་གི་མིན། ང་རྩམ་པ་ཟ་གི་མིན། ལགས་མིན། ང་རྩམ་པ་ཟ་གི་མིན། ལགས་ཡིན། ང་རྩམ་པ་ཟ་གི་ཡིན། རེད་བ། ད་ཟ་ཡག་གི་ཚོ་རེད་བ། རྩམ་པ་ཟ་མ་གི་ཞེ་ས་གསོལ་ཚིགས་རེད་བ། རྩམ་པ་གི་ཞེ་ས་གསོལ་ཞིག་རེད་བ། ཇ་གི་གསོལ་ཇ། ཞེ་ས་གསོལ་ཇ་རེད་བ། ཞོ་གི་ཞེ་ས་གསོལ་ཞིག་རེད་བ། ཤ་གི་ཞེ་ས་གསོལ་ཀྲུང་རེད་བ། ཆུ་གི་ཞེ་ས་ཆབ་རེད་བ། འོ་དེ་ཞིག་གལ་སྲིད་ཁྱེད་རང་ཚོས་ཞེ་ས་དང་ཕལ་སྐད་ལབ་དགོས་བྱུང་ན་འདི་འདྲས་བྱས་ནས་ལབ་ཡ་རེད་མ་གཏོགས་ཡང་། ཟ་མ། གསོལ་ཚིགས། རྩམ་པ། གསོལ་ཞིག་གཅིག་པོ་བཞག་ལ་སྤུ་གུ་འབྲེལ་བ་ཁོ་རང་ཡོད་མ་རེད་ད། འབྲེལ་བ་ཁོ་རང་མེད་ཚེ་བོད་ཀྱི་སྐད་ཡིག་ཡར་རྒྱས་འགྲོ་ཡག་གི་མ་གཞི་ཁོ་རང་ཡོད་གི་མ་རེད། ག་གེ་ལས་བཀོད་མ་འཚོ་བ་ཅི་ཡང་ཡོད་མ་རེད། འོ་ད་དེ་ཅི་ཟེར་རྒྱུ་ཡོད་མ་རེད། ལབ་ཤོག་ནི་འདི་རེད། ཐབས་ལམ་འདྲ་འདི་འདྲ་འདྲ་མི་འདྲ་ཡོད་རེད། འདི་འདྲ་ངོ་སོ་ཞིག་ཆུ་ད་ཧ་མེད་ལ་མེད་ཡོད་རེད། འོ་ད་ད་རིང་ཞེ་ས་གི་བྱ་ཚིག་གསོལ་ཚིགས་བྱས། ཞེ་ས་གི་མགོ་དང་ཞེ་ས་གི་མིང་ཚིག་དེ་གསོལ་ཚིགས་བྱས། ཞེ་ས་གི་བྱ་ཚིག་དེ་ཆུ་བྱས། ཆུ་ཟེར་དེ། ང་བེད་སྤྱོད་ཞུ་ཐུབ་པ་ཆུ་བོ་ཡོད་སོང་ཙང་ཆུ། གོས་ལོག་གྱོན་གི་ཡོད་ན་ལ་ཆུ་ཟེར་བྲིས་གི་འདུག་བ། ཁ་ལག་ཟ་གི་ཡོད་ན་ཆུ་བྲིས་གི་འདུག་བ། ན་བཟའ་མཆོད་གི་ཡིན་པས་ཟེར་ཞོར་ན་མང་ཤ་ན་ཆུ་དང་ཆུ་འགྲིག་གི་འདུག་འོ་ཡ། ད་ཟ་ཡག་གི་རིགས་དེ་ཚོ་དང་བཏུང་ཡག་གཉིས་ཀ་ལ་མཆོད་ཟེར་བྲིས་ཡ་ཤ་འགྲིག་གི་རེད་ད། ད་མི་གི་ཕེབས་ཁྲོད་སླེབས་དུས་ན་ཟ་གི་ཡིན། ཟ་ཡི་མིན། འོ་དེ་རེད་ད། ཟ་ཡི་མིན་ཟེར་དུས་ཡག་གི་ཡིན་དེ། ད་ལྟ་བའི་ཚིག་ཕྲད་རེད་ད། ཚིག་གྲོགས་རེད། འོ་ཡ་རྩོད་གཞི་མེད་པ་བྱས། དེ་ནས་བཏུང་བ་རིགས་དེ་ཚོ་ཟས་སྐོམ་གཉིས་ཡོད་རེད། ཟས་ནང་ལ་ཟས་དང་སྐོམ་ཟ་ཡག་དང་བཏུང་བ་གཉིས་ཡོད་སོང་ཙང་གཏོང་གི་ཡིན་གཏོང་གི་མིན། འོ་དེ་འདྲའི་རིགས་དེ་ན་ཞེ་ས་དང་ཕལ་སྐད་ཀྱི་འབྲེལ་བ་སྟངས་དང་མི་འབྲེལ་ལ་འོ་རེད་ཞུ་ཡ་ཡིན། ད་དེ་ནང་བཞིན་རེད། ད་ད་རེས་ལྡོག་ཕྱོགས་རེད། ལྡོག་ཕྱོགས་དེ་ག་རེ་ཟེར་ན། གསར་པ་རྙིང་པ་མ་གཏོགས་བྲིས་ཡོད་མ་རེད། ད་འདི་མང་པོ་བྲིས་ཡ་ཡོད་རེད། ཁྱེད་རང་ཚོས་ཡག་མོ་དང་སྐྱོ་པོ་དང་འདི་འདྲའི་གི་ཤེས་སུ་ལྡོག་ཕྱོགས་ཀྱི་བརྗོད་པ་ཟེར་རྒྱུ་དེ་ཁ་མེད་འུ་མེད་ཡོད་རེད། ཡང་དཔེ་མཚོན་ཡིན་ནའང་ད་རེས་དཔེ་མཚོན་གཅིག་མ་གཏོགས་བཤད་ཡ་ཡོད་མ་རེད་བ། འདི་ཁོ་མེད་སོང་ཙང་དུས་ཚོད་མེད་སོང་ཙང་ད་ཡིན་ད་བརྗོད་པ་ཟེར་གི་ཡིན་ད། ཁ་སང་ཉི་མ་ལགས་ཀྱིས། ད་ངས་ཟ་དུས་དེ་ཏག་ཏག་སླེབས་དེ་རེད། དེ་ང་རང་ཚོའི་མིག་གི་བོད་པ་གི་མིག་དེ་ཐུན་མོང་མ་ཡིན་པ་རེད་བ། ཟ་དུས་དེ་ཏག་ཏག་འགྲོ་གི་ཡོད་རེད་བ། འོ་ཡ་ཁ་སང་ཉི་མ་ལགས་ཀྱིས་ནང་ཆེན་གསར་པ་ཞིག་ཉོས་སོང་། འོ་ཡ། ཉོ་བའི་གི་རེད་བ། ཉོ་བའི་གི་བྱ་ཚིག་དེ་ལྡོག་ཕྱོགས་དེ་གཏོང་བ་རེད་བ། ལྡོག་ཕྱོགས་གི་བྱ་ཚིག་གི་ལྡོག་ཕྱོགས། མིང་ཚིག་གི་ལྡོག་ཕྱོགས་བྱས་རེད་བ། འོ་དེ་འདྲ་དེ་འདྲ་བྱས་ནས་ལབ་དགོས་རེད་ཟེར། ད་ཁ་སང་པ་སངས་ལགས་ཀྱིས་བརྙན་འཕྲིན་རྙིང་པ་ཞིག་བཙོངས་སོང་། ད་དུ་ཐིག་ཐིག་འདུག་བ་དེ་ཐིག་དུ་དུ་ཆ་པ་བུ་རྒྱལ་ལ་ཆ་ཚང་ཆ་དགོས་ཡོད་སོང་ཙང་ཐིག་དུ་དེ་ཐིག་འདུག་བ་དེ་ཤེལ་སྒོ་ནང་བླུགས་འདུག་བ། འོ་དོ་ཐིག་དུ་གལ་ཆེ་བོ་བརྩི་དགོས་བ་རེད། ད་ཆ་ཚང་ལ་ཆ་བླུགས་དགོས་སོང་ཙང་ཉི་མ་ལགས་ཀྱིས་ཆ་ཚང་འགྲོ་དགོས་བ་རེད་བ། གསར་པ་དེ་གི་ཆ་ཚང་ནང་ཆེན་གསར་པ་གྱོན་ཆས་གསར་པ་མོ་ཊ་གསར་པ་སྐུ་ལྕགས་གསར་པ་ཁ་པར་གསར་པ་ཉལ་ཆས་གསར་པ་བརྙན་འཕྲིན་གསར་པ། འོ་ཡ། སྐད་ཡིག་གསར་པ་གོས་ལོག་གསར་པ་གོས་ཐུང་གསར་པ་ཨ་རི་ཁྲི་ཁྲི་པ། འོ་དེ་རིགས་འགྲེ་བཏང་ནས་སྐད་ཡིག་ལ་བཏང་དེ་རིགས་འགྲེ་ནས་འགྲེ་བཏང་བཞག་ན་ཕྲུ་གུ་སྐད་ཡིག་ལ་དང་བ་ལས་ཀྱི་རེད། ལམ་སང་མགྱོགས་པོ་ཤེས་ཀྱི་རེད་ཞུ་བ་ཡིན། འོ་ཡ། ད་ལྟ་ཨ་རང་ཤེས་རེད། ང་ཚོ་ཚོན་མདོག་ལབ་ཡོང་ན་ཚོན་མདོག་རེད། ད་དེ་ཞེ་ས་ཡིན་པ་གང་ཞིག་ལ་ཡང་ད་ཡར་བཏང་རེད་ད། ད་ཡར་རིང་བཏང་རེད་ད། ཞེན་ཁོག་གི་ཞེ་ས་ཁོག་མ། སུས་བསྟན་གྱི་ཞེ་ས་ལྡན་མ། ཆ་འཇོག་གི་ཕལ་སྐད་ཀྱོག་ཆ་འཇོག་གི་ལྡོག་ཕྱོགས་ག་རེ། ཕལ་སྐད་ཆ་མ། འོ་འབུ་ལྕག་གི་ཞེ་ས་ཆ་ལྕག་ཁ་རྒྱུག་གི་ཞེ་ས་ག་རེ་ཆ་ཁར། གཞུ་གི་ཞེ་ས་ཆ་གཞུ། རྩེད་མོ་རྩེ་གཞུ་རྒྱག་པ་ར་རྒྱག་སོགས་དང་གཞུ་རྒྱག་ཡོད། འོ་དེ་འདྲས་བྱས་ད་དེ་འདི་ནི་ཚད་ལ་དེ་ཚོན་མདོག་ལབ་དགོས་ཤོག་ནི་འདི་འདྲས་རེད་དེ། ཚོན་མདོག་སེར་པོ་ལྗང་ཁུ། འོ་ཡ་ད་ནི་ཚིག་གྲུབ་གཅིག་ཟེར་དུ་མཚམས་བཞག་མིན་ད། ཨ་མ། ཞེ་ཁོག་སེར་པ། སེར་པོ་འདི་སྙིང་རྗེ་པོ་ཞིག་འདུག་གས་ལ། ད་སྤུ་གུ་གཅིག་གིས་འདི་བྲིས་ཡ་རེད་ད། ད་སྤུ་གུ་གཉིས་པ་ངས་ཀྱང་ཉན་དེ་གིས་ག་རེ་ལབ་རེད། འོ་ཡ་ཁོག་མ་སེར་པོ་འདི་བྲིས་ན་འགྲིག་གི་རེད། དེ་བྲིས་ན་འགྲིག་གི་རེད། ཐག་རིང་པོ་ཡོད་ན་ད་འགྲིག་མོ་དེ། ཐག་ཐུང་ཐུང་ཡོད་ན་འདི་རེད་ཟེར་ཏེ་འགྲེལ་བཤད་རྒྱག་ན་འགྲིག་གི་བ། ད་ད་ཚིག་འགྲེལ་མང་པོ་འགྲེལ་བཤད་རྒྱག་མ་དགོས་པ་བྱས་ནས། འོ་སྙིང་རྗེ་པོ་ཞིག་འདུག་ཟེར་ན་འགྲིག་གི་རེད། མི་འདུག་ཟེར་ན་འགྲིག་གི་རེད། དེ་བྲིས་འདུག་བ། ག་སྒྲ་དང་ཆ་ཚང་དེ་བྲིས་འདུག་བ། ག་སྒྲ་དུ་ཚུ་ལས་འོ་དེ་ནི་མ་མ་མེ་མེ་ག་སྒྲ་དུ་ག་སྒྲ་མ་མ་ཐུང་མ་མེ་མེ་ཉོ་མ་ནི་བེ་ཅི་སི་ཅེ་ལ་འོ་སི་ཙེ་བེ་ཙ་བ་དེ་བེ་ཅོ་ཤོ་ནི་བྲེ་སི་དང་གོང་ལ་ཡེ་ཤེས་ཅོ་བ་ལ་སི་ཚར་བ། འོ་དེ་འདྲས་བྱས་ནས་འབྲི་ཡ་རེད་ཞུ་ཡ་ཡིན། འོ་དེ་དེ་དཔེ་མཚོན་ཁྲིད་དོ་དེ། ཞེ་ཁོག་སེར་པོ་འདི་སྙིང་རྗེ་པོ་ཞིག་འདུག་གས། འོ་ཡ། འོ་དེ་ལྟ་བུ་གི་གཞན་དག་ཚིག་གྲོགས་བྱ་ཚིག་དེ་ཚོ་འདི་འདྲས་ཟེར་ནས་ལབ་དགོས་རེད་ད་ཟེར་ལབ་རེད། འོ་ཡ། ད། འདི། ཁྱི་འདུལ་ཁང་ཅན་གྱི་སྒྲུང་ཆ་བཞག་སོང་ན་ཀློག་རྩལ་ལ་འགྲིག་གི་རེད། འབྲི་རྩལ་བྱས་ན་འགྲིག་གི་རེད། དང་པོ་ཀློག་རྩལ་ཡིན་ད། ད་ཀློག་རྩལ་ཀློག་ཡོང་དུས་ནི་ག་རེ་ཟེར་ན་ཁྱེད་རང་ཚོའི་རྒན་ལགས་དེ་ཚོ་གི་ཡི་གེ་དེ་ཆ་རྐྱེན་དང་པོ་དེ་ག་རེ་ཟེར་ན་ཡི་གེ་ཕྱུག་པོ་བཟོ་དགོས་རེད། ཡི་གེ་ཕྱུག་པོ་བཟོས་ན་ཐག་རིང་པོ་ལྟ་ལེན་ནང་མཐོང་གི་རེད། ཡི་གེ་ཆུང་ཆུང་བྲིས་བཞག་ན་སྤུ་གུ་གི་ཡི་གེ་ངོས་ཟིན་ཐུབ་ཀྱི་མ་རེད་ད། བྱང་རྩྭ་ཐང་སྒང་ལ་ལུག་དཀར་པོ་བཏང་བ་ནང་བཞིན་དཀར་ཐིག་ཟེར་ཏེ་ཁོ། ཁ་དོག་ཐོག་ནས་སྤུ་གུ་གི་བསམ་བློ་ནང་ལ་ཁོ་ཕར་ཚུར་ཞུ་ཅིག་བལྟ་ཅིག་མཐོང་གི་ཡོད་རེད། ཡི་གེ་ཆུང་ཆུང་དེ་ངོས་ཟིན་ཐུབ་ཀྱི་མ་རེད། དེ་སོང་ཙང་སྒྲུང་ཡིག་བརྒྱ་མ། ཚིག་100ལྷག་ཙམ་ཙམ་ཡོད་མ་རེད། འོ་དེ་ཚིག་གི་སྒྲུང་ཐུང་ཐུང་ཙམ་ལ་ཤུགས་སྒྲིག་བྱས་ནས་ཚིག་ཡའི་ཡི་གེ་ཕྱུག་པོ་བཟོས་ན་སྨོན་ལམ་གི་21 29 དང་22་24དེ་འདྲ་བཟོས་ནས་པར་ལོག་རྒྱག་ནས་སྤུ་གུ་རུ་རུ་རུ་སྤྲད་དགོས་རེད། དེ་སྤྲད་ཡོང་དུས་སྤྲད་ཚར་དུས་ན་སྦྱང་ཤུགས་དེ་བས་སྤྲད་ཚར་དུས་ན་དགེ་རྒན་རང་ཉིད་ག་རེ་ཟེར་ན་རྐུབ་བཀྱག་སྒང་བསྡད་ནས་བསྡད་ཚ་སོག་སོག་བྱས་ནས་བསྡད་བསྡད་ཡ་མ་རེད། ཡར་ལངས་ནས་ང་རང་ཚོ་རྡ་རམ་ས་ལ་གི་སྤྲེའུ་ནང་བཞིན་རྒྱུག་དགོས་རེད། འོ་ཡ་སྤུ་གུ་ཚང་མ་ལ་དཔེ་དེ་མིག་འོག་ལ་ཚུད་ཐུབ་པ་བྱེད་དགོས་རེད། ནང་བཞིན་ག་རེ་ཟེར་ན་སྤུ་གུ་གི་མདུན་ལ་ཅོག་ཙེ་དང་ཅོག་ཙེ་མདུན་ལ་སྐོར་ཟ་ཡག་དང་བཏུང་ཡག་དང་རྩེད་མོ་རྩེ་ཡག་དང་རྐང་གཅིག་བཞག་ཡ་ཡོད་མ་རེད། ང་རང་ཚོའི་སྤྲད་རྒྱུ་གི་རྒན་ལགས་ཀྱི་ཟེར་རྒྱུ་གི་ཁྱི་འདུལ་ཁང་ཅན་གྱི་སྒྲུང་ པ་ལགས་ཅོག་ཅོག་དེ་སྤུ་གུ་གི་མདུན་ལ་བཞག་སྤུ་གུ་གི་ཕྱག་ལ་ག་རེ་ཟེར་ན་ཞ་ཉོག་ཅིག་ཕྱག་ལ་ཟིན་ཆོག་འོ་ཡ། ཨ་མས་ཀློག་ཤོག་ཨ་ཟེར། ད་རྒན་ལགས་དེ་ཚོ་སྐོར་ར་རྒྱག་རུ་ཆོག་པའི་ཞ་ཉོག་དེ་ཁྱི་ཟེར་དེ། ཁ་ཡ་དེ་ཁ་གི་གུ་ཁྱི་ཟེར་ཏེ། མཛུབ་མོ་བཙུགས་བཅུག་ཁ་ཡ་དེ་ཁ་གི་གུ་ཁྱི་དེ་ཐོག་མ་ཐོག་མ་འོ་རྒྱུད་དེ་ལ་ལྟ་ཤོག་ཨ་ཟེར་ལབ་དགོས་རེད། སྤུ་གུ་ཆ་ཚང་གིས་ཁ་ཡ་དེ་ཁ་གི་གུ་ཁྱི་ཟེར་ཡ་འོ་རྒྱུད་དེ་ལ་མ་བཙུགས་བར་དུ། ཞ་ཉོག་དེ་མ་བཙུགས་བར་དུ་དེ་ཀློག་སྟངས་ཀློག་དེ་བས་མ་རེད། སྤུ་གུ་ཚང་མ་ཡི་ལུས་ངག་ཡིད་གསུམ་ཆ་ཚང་མེད་ཀྱི་ཁ་ཡ་དེ་ཁ་གི་གུ་ཁྱི་དེ་ལ་ཞ་ཉོག་འདུག་སེ་བཙུགས་ཡོང་དུས་ནི་གཞི་ནས་རྒན་ལགས་ཀྱིས་ཁ་ཡ་དེ་ཁ་གི་གུ་ཁྱི། ཨའོ་ད་ན་རོ་དེ་ལྟ་འདོད། ཁྱི་འདོད་རྔམ། ཁྱི་འདོད་རྔམ་ཅན། ར་ང་བཏགས་རྔ་མ་ས་རྔམ། ཅ་ང་ཅན། ག་ཡ་བཏགས་གྱ་གི་གུ་གྱི། ཁྱི་འདོད་རྔམ་ཅན་གྱི། ཁྱི་འདོད་རྔམ་ཟེར་ཏེ། རྟ་རྒྱག་ཟེར་ལབ་པ་རེད། ཞ་ཉོག་ཟིན་རེད་བ། འདོད་རྔམ་ཟེར་དོན་ལ་ཁྱི་འདོད་རྔམ་ཟེར་བ། ཅན་གྱི། ཅ་ང་ཅན། ག་ཡ་བཏགས་གྱ་གི་གུ་གྱི་ཟེར་མཁན་ད་གིན་ཚིག་ཕྲད་རེད། སྐྱེ་འོ་རེད་ཟེར་ལབ་སོང་། ཅ་ང་ཅན་དང་ག་ཡ་བཏགས་གྱ་གི་གུ་མཉམ་རེད་ཡོད། ཅན་གྱི་ཟེར་རྟ་རྒྱག་ཟེར་ལབ་པ་རེད། ཨ་ཏི་པ་རུ་གི་ཤེས་ཡ་ཚ་ཐོང་འདུག་ཨ་ཏི་པ་རུ་ནི་མེད་འདུག་ཀིང་མེད་འདུག་ཁ་ཐུག་ཁ་ཐུག་ཐིང་ཐང་འདི་ལབ་པ་རེད། ཏག་ཏག་དེ་ཁུ་རེད། ད་ཁ་ནས་ཀློག་པ་དང་ལག་པ་གི་བེད་ཀྱི་བྲིས་འདུག་ད་རྟ་རྒྱག་འདུག་ཨེ་མི་འདུག་ཨེ། སྐད་ཆ་རྒན་ལགས་ཀྱིས་སྤུ་གུ་རེ་རེ་བྱས་ན་ཨ་མཆོག་འདི་ལ་ཁོ་པེ་ད་རྒན་ཀློག་གི་ཀློག་གི་ཁ་ཡ་བཏགས་ཁྱ་གི་གུ་ཁྱི། ཨའོ་ད་ན་རོ་ད་ལྟ་འདོད་སོ། རྒན་ལགས་ཀྱི་ངོས་ནས་ཁོ་པེ་ད་བྱང་ཆུབ་པ་བྱས་པའི་གི་སྤུ་གུ་སུ་ལ་བཀྲ་ཤིས་རྩ་སླེབས་ན་བཀྲ་ཤིས་ཀྱི་ད་ཀློག་དོན་གྲུབ་རྩ་སླེབས་ན་དོན་གྲུབ་རྩ་ཀློག་ན་བེད་ཀྱི་ཀློག་དགོས་རེད་མ་གཏོགས་རྒན་ལགས་ཀྱི་ཕྱག་ལ་ཕྱག་དེབ་ཅིག་ཁོས་འོ་ཡ་ཤོག་གྲངས་གསུམ་པ་དེ་ཁ་ཕྱེ། ད་ཁྱི་འདོད་རྔམ་ཅན་ཀློག་ད་ཀློག་གི་ད་སོ་དེ་འདྲ་བྱས་ཡོད་མ་རེད་ད། སྤུ་གུ་གི་ཁོ་པེ་ད་ལྟ་གོ་ར་མ་རེད། ཡི་གེ་ལ་ལྟ་གོ་མ་རེད་ད། ད་བྱས་ཙང་ཀ་ང་རང་ཚོ་བཙན་བྱོལ་ནང་ལ་ལོ་མང་པོ་ཡི་གེ་ངོ་མ་བྱས་ཡ་དེ་གནད་འགག་དོད་ཐུག་དེ་རེད། འོ་ཡ་བོད་སྐད་ནི་སྤུ་གུ་གི་ཁ་ནང་ད་ཡི་གེ་ཅིག་ལྟ་གོ་བ་མ་རེད་དེ། རྒན་ལགས་ཀྱི་བཀའ་མོལ་དེ་གསུང་དེ་སྒྲ་དེ་ལ་ལད་ཟློས་བྱས་ཏེ་མ་གཏོགས་དེ་ཡི་གེ་ག་རེ་ཡིན་མིན་ཧ་གོ་བ་མ་རེད། དེ་ང་ཚོའི་ཉམས་མྱོང་དངོས་གནས་བྱུང་གོ་བ་དང་ཡི་གེ་ངོ་མ་ཤེས་ཡ་དེ་དཀའ་ངལ་དོད་ཐུག་རེད་ད། འོ་དེ་སོང་ཙང་ད་སྤུ་གུ་རྒན་ལགས་ཀྱིས་དཔེ་འདི་གཟབ་གཟབ་ཞུ་བྱེད་དགོས་དགོས་པ་རེད་ཞུ་ཡ་ཡིན། འོ་དེ་ཞིག་བྱས་ད་མེད་འོག་ལ་སོ་ཨ་ད་མེད་དངོས་གཞི་དེ་ཡིན་ད་ཟེར་ལ། ཁ་ཡ་བཏགས་ཁྱ་གི་གུ་ཁྱི། ཞ་གི་གུ་ཞི་ག་ཞི། ག་གི་གུ་གི་ས་གིས། འོ་ཡ་ད་ད་གིན་སླེབས་སོང་ཨ་དེ། ཚིག་ཕྲད་གཉིས་སླེབས་འོང་དུས་ནི་ཚིག་ཕྲད་ཐ་མ་དེ་ལ་རྟ་རྒྱག་དགོས་རེད་ཞུས་སོང་ཨ། འོ་ཡ་ཁྱི་ཞིག་གིས་ཟེར་ལབ་དགོས་རེད་མ་གཏོགས་ཁྱི་གིས་གིས་དེ་འདྲ་མ་རེད། ཁྱི་ཞིག་གིས་ཟེར། ག་གི་གུ་གི་ས་གིས་ལ་ཞ་གི་གུ་ཞི་ག་ཞིག་ཚིག་ཕྲད་ཡིན་པ་གང་ཞིག་ཚིག་ཕྲད་གཉིས་མཉམ་དུ་སླེབས་འོང་དུས་ན་ཐ་མ་དེ་ལ་རྟ་རྒྱག་དགོས་རེད་ད་ཟེར་ལབ་འོང་། ཁྱི་ཞིག་གིས་རྟ་རྒྱག་ཟེར་ལབ། ཤ་ར་བཏགས་རྟ་ད་ན་རོ་ཏ་ག་རྟོ། ཅ་གི་གུ་ཅི་ག་ཅིག་ཤ་རྟོ་ཅིག་ཅ་གི་གུ་ཅི་ག་ཅིག་ཚིག་ཕྲད་རེད་བ། ཤ་རྟོ་ཅིག་འོ་རྟ་རྒྱག་ཟེར་ལབ་འོང་། ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད་པ་རྙེད་པ་ཟེར་ཏེ་ཡང་ཚིག་རོ་ལྡོག་གི་བྱེད་སྟངས་རེད་དེ། རྟ་རྒྱག་ཟེར་ལབ་འོང་། ཞ་ཉོག་ཡིན་འདུག་སེ་བས་འཐེན་དགོས་རེད་ད། འོ་འཐེན་སྟངས་དེ་ལབ་དགོས་རེད། འོ་ཡ་སྐད་སྤུ་གུ་གི་སྒྲ་ཐོན་གི་འདུག་ཨེ་མི་འདུག་ཨེ། ཡི་གེ་ལ་ལྟ་ལྟ་གི་འདུག་ཨེ་མི་འདུག་ཨེ། འོ་ཡ་དེ་ཆ་ཚང་ཉན་དགོས་རེད་ད། འོ་དེ་བརྙན་བསྟན་ཆོག་ད་བརྙན་བསྟན་དེ་ཞུ་རྒྱུ་མགོ་རུག་འདུག་འོ་ཡ་ཁ་ལ། རྙེད་པ། རྟ་རྒྱག་ཁ་ལ། ལ་དེ་ལ་དོན་ཕྲད་རེད་བ། ཡང་རྟ་རྒྱག་ཁ་ལ། རྟ་རྒྱག་ཟེར་ལབ་རེད། ཨའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། ན་ས་ནས་ཁྱེར་ནས། ན་ས་ནས་དེ་ཚིག་ཕྲད་རེད་བ། རྟ་རྒྱག་ཟེར་ལབ་རེད། ཟ་མ་ཟམ་པ་འ་གི་གུ་པས། འ་གི་གུ་དེ་ཚིག་ཕྲད་རེད་དོ། ཟམ་པས། རྟ་རྒྱག་ཟེར་ལབ་རེད། ས་ད་བཏགས་སྟ་འགྲེང་བུ་སྟེ་ང་སྟེང་། ད་ཞབས་ཀྱུ་དོ། ད་ཞབས་ཀྱུ་ཚིག་ཕྲད་ཡིན་སོང་ཙང་རྟ་རྒྱག་ཟེར་ལབ་རེད། སྟེང་དུ། ཨའོ་ཁ་ར་བཏགས་ཁྲ་ད་འགྲེང་ས་ག་བཏགས་སྐ་བ་ས་སྐབས་འབྲི་སྐབས། དེ་གི་ཅེ་སང་བཞག་འདུག་ཨ། ར་ང་རང་ག་གི་གུ་རང་གིས་རྟ་རྒྱག་འོ་ཡ། གཟུགས་བརྙན་ཟེར་ད་ཚིག་རོ་ལྡོག་གི་བྱེད་སྟངས། གའོ་ས་ཞབས་ཀྱུ་སུ་ག་ས་གཟུགས། བའོ་ར་ཉ་བཏགས་བརྙ་ན་བརྙན། གཟུགས་བརྙན་ཟེར། གཟུགས་བརྙན་ཏག་ཏག་ཀློག་གི་འདུག་ཨེ། སྤུ་གུ་གི་ཞ་ཉོག་གི་བད་ཀའི་གཟུགས་བརྙན་གི་ལ་གཟུགས་དེ་ལ་ཏག་ཏག་ཀློག་གི་འདུག་ཨེ། ཏག་ཏག་ཁོ་ལ་ཏག་ཏག་ལེན་གི་འདུག་ཨེ། ཞ་ཉོག་གི་རྩི་དེ་བད་ཀའི་ཏག་ཏག་ལེན་གི་འདུག་ཨེ། ལྟ་དགོས་ད། འོ་ཡ། སྤུ་གུ་གི་མ་ཧེ་གི་གཏམ་བཏགས་ནང་བཞིན་ན་ཡ་ལྟ་ན་ཁོས་ལད་ཟློས་བྱེད་གི་རེད་ད། འོ་ས་ཞབས་ཀྱུ་སུ་ག་ས་གཟུགས་མི་ཡ་ནང་ད་བསྡད་གི་རེད་ད། འོ་ཡ་ཁོས་ཡི་གེ་ཆེ་བཏང་མ་ད། འོ་དེ་ཡི་གེ་ལ་མ་བཏང་སོང་ཚང་མ་ཚ། སྒྲ་ལད་ཟློས་བྱེད་ཡ་དེ་སྐྲ་ཆག་གི་ལ་སྒྲ་ལད་ཟློས་བྱེད་དགོས་རེད་བ། པ་སངས་ཚེ་རིང་ཟེར་དུས་དེ་སྒོ་དེ་བོད་ཀྱི་སྒྲ་སྦྱོར་གི་ཚེ་ལས་དགོས་རེད་བ། པ་སངས་ཚེ་རིང་ལབ་དགོས་རེད་བ། འོ་དེ་ནང་བཞིན་སྤུ་གུ་གཅིག་པ་གཅིག་རྐྱང་རེད་ད། སྒྲ་ཆ་སྒྲ་དེ་ལད་ཟློས་བྱེད་མ་གཏོགས་ཡི་གེ་གི་གཟུགས་དེ་ལྟ་གི་མ་རེད་ད། མིག་ལྟ་གི་མ་རེད་ད། འོ་དེ་མིག་ལྟ་གི་མེད་ཞུ་ཅིག་ལྟ་དགོས་རེད། སྤུ་གུ་གི་ཀློག་གི་འདུག་ཨེ་མི་འདུག་ཁ་ནས་ཀློག་གི་འདུག་ཨེ་མི་འདུག་ལྟ་དགོས་རེད། ཁྱེད་རང་ཚོས་དཀའ་ངལ་ཆེ་ཤོས་ཀྱི་ཡི་གེ་སྐད་གཅིག་པུ་རྒྱབ་ཏུ་ཀློག་གི་མ་རེད། ཕྱི་རྒྱལ་དུ་སྤུ་གུ་ལས་ལས་ཆུ་ཚད་ཙང་སྐད་ག་ཚད་རྒྱབ་སུ་ཀློག་གི་མ་རེད། དེ་མ་ཀློག་ཡ་དེ་ཐབས་ཤེས་ཅིག་ག་རེ་ཟེར་ན་ཁྱེད་རང་ཚོ་ད་གིན་གོང་ལ་ངས་རྩེད་མོ་རྩེ་དགོས་རེད་ཟེར་ལབ་སོང་ཨ། རྩེད་མོ་རྩེ་གིན་རྩེ་གིན་བོད་སྐད་སློབ་གྲྭ་ཕྱི་ལོགས་མི་ཁྲིད་འགྲོ་ནས། ག་རེ་ཅ་ལག་ག་རེ་མཐོང་བའི་ཤོད་ན་དེ་ལ་མཛུབ་མོ་བཙུགས་པ་ཤ་ཤ་ན་ཡ། རྡོ་ཅིག་མཐོང་རེད་ད་རྡོ། ར་ཏ་བཏགས་རྟ་ན་རོ་རྟོ་ཟེར་ལོ་ད་སྤུ་གུ་གི་ཐང་ན་བའི་འགྲོ་དེ་འདུག་རྩེད་མོ་རྩེ་གིན་རྩེ་གིན། ར་ཏ་བཏགས་རྟ་ན་རོ་རྟོ་ཟེར་ཏེ། ཨོ་ཟེར། དེ་འདྲ་ལབ་ཤོད་ན་སྤུ་གུ་གི་སྒྲ་དེ་ཡ་འདུག་སེ་བོས་ཡོང་གི་རེད། ང་རང་ཚོ་བོད་པའི་གི་སྒྲ་དེ་འདུག་སེ་ཐོན་ཡོང་གི་རེད། བྱེ་མའི་སྤུ་གུ་གི་ང་རང་ཚོ་ཕྱི་རྒྱལ་གི་ ཨ་བ་དེ་ཚོ་གི་སྒྲ་ལ་ཡ་ཅི་ཡ་ཐོན་རོགས་བྱེད་གི་མ་རེད་ད། ཁོ་ཚོས་རང་བཞིན་ཁོ་རང་གི་སའི་ལེན་རེ་ཌི་མ་གཏོགས་དེ་ལའུ་ཌི་རེ་ཌི་དེ་ཧ་ཅང་དཀོན་པོ་འདུག་འོ་དེ་གི་རྐྱེན་དཀའ་ངལ་ཆེ་ཤོས་དེ་ང་རང་ཚོའི་བོད་པའི་གི་སྐྱེ་གནས་བརྒྱད་དེ་སྐྱེ་གནས་ཁ་ཤས་བག་ལ་ཉལ་ཏེ་ཁོ་ཚོས་ལས་ཀ་སྤྲོད་གི་མེད་སོང་ཙང་སྤུ་གུ་གི་བྱིས་པའི་སྐྱེ་མཁན་སྐྱེས་དེ་ཏག་ཏག་ལས་ཀ་བསྐུལ་གི་ཡོད་མ་རེད། ལས་ཀ་བསྐུལ་གི་མེད་སོང་ཙང་ཁོ་ཨི་སི་ཀུ་ལོ་ལབ་གི་ཡོད་རེད། ཨི་སི་ཀུ་ལོ། ང་ཚོ་ཁྱེད་རང་ཚོ་གི་ཟ་ཆོག་སློབ་གྲྭ་སྤུ་གུ་མུ་གུ་དེ་ང་ཚོ་དཔེ་སྟོན་སློབ་གྲྭ་སླེབས་ཡོང་དུས་ནི་སྒྲ་ཁོ་རང་མ་བལྟ་བ་དང་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་བ། འོ་དེ་གནད་འགག་ཆེ་ཤོས་དེ་སྤུ་གུ་ཆུང་ཆུང་ནས་ཁྱེད་རང་ཚོ་ཕ་མ་མང་པོ་ཡོད་སོང་ན་ཕ་མ་མཉམ་དུ་འབྲེལ་བ་བྱས་ནས་སོ་སོ་ད་དུང་བཀའ་བློན་ལ་གསུངས་སོང་ཨ། ཁྱིམ་ཚང་སླེབས་ཡོང་དུས་ནི་སོ་སོ་རང་དབང་ཡོད་རེད་བ། འོ་བཙོན་ཁང་དང་མ་རེད་བ། བཙོན་ཁང་དེ་ལ་ནི་མི་སློབ་སྦྱོང་བྱེད་ཡ་ཡོད་རེད་བ། ང་ཚོ་ཁྱིམ་ཚང་སླེབས་ཡོང་དུས་ནི་སོ་སོ་གི་སྐད་ཡིག་དེ་ཚོ་དང་བོད་སྐད་དེ་ཚོ་རྒྱབ་དགོས། ད་ཕ་མ་དེ་ཚོ་འབྲེལ་བ་ཞེ་པོ་ཅིག་བྱེད་དགོས་རེད། ཕ་མ་ལ་འབྲེལ་བ་བྱེད་དགོས། རྒན་ལགས་དེ་ཚོ་གིས་འོ་ཡ་དཀའ་ངལ་དེ་ཡོད་རེད། འོ་ཡ་དཀའ་ངལ་དེ་ཆ་ཚང་ཁྱད་བསད་བྱེད་དགོས་རེད། ཁྱད་བསད་བྱེད་ཤོག་ན་ང་རང་ཚོ་ལ་བལྟས་པའི་སྲིད་ཞི་གཏུག་པའི་སྤྱི་བོ་རྣམས། བརྩེ་ཆེན་ཕྱག་ན་པདྨོས་རྗེས་བཟུང་ཤོག་ཟེར་རྒྱལ་བ་རིན་པོ་ཆེ་ཕེབས་ནས་དེ་མེད་ང་རང་ནས་གསུངས་འདུག་བ། འཕགས་པ་སྤྱན་རས་གཟིགས་ཀྱིས་ཅིག་དངོས་གནས་གསུང་གི་རེད་ད། འོ་དེ་བཤད་ཀྱི་འོ་དེ་འདྲའི་གི་ཀློག་སྟངས་དེ་དཔེ་མཚོན་དེ་འདྲ་ཡིན་ད། ད་གི་ད་ཀློག་གི་ཡིན་ད། ཁྱི་སྡུག་བསྔལ་ཅན་གྱི་སྒྲུང་ཟེར་འཛིན་གྲྭ་གཉིས་པ་དང་གསུམ་པ་དང་འབྲེལ་ན་འབྲི་ཆོག་ཤོག་ན་ཁྱི་དེ་རྒྱུད་པ་ཀློག་ད་རིང་གི་སྒྲུང་ནང་གི་མི་སྣ་གཙོ་བོ་དེ་ག་རེ་ཟེར་ཁྱི་རེད། སྤུ་གུ་རིག་པ་སྐྱོ་ཤོས་དེ་གི་ཁྱི་རྒྱུད་པ་ཀློག་མ་གཏོགས་གཞན་དག་དེ་ཚོ་ར་ཅག་མེད་འབྲི་ཆོག་གི་རེད། དེ་ནས་སྤུ་གུ་རིག་པ་རྐྱང་བ་དེ་ཚོ་གི་ད་ཤ་ཏོག་དེ་རྒྱུད་པ་ཀློག་དེ་ནས་བྱ་བ་ཡུལ་ཟམ་པའི་རྒྱུད་པ་ཀློག་གཞུང་ལམ་སྟེང་དུ་འགྲོ་སྐབས་ཟེར་ནི་རེད་བ། ད་གིན་རྒྱུད་པ་ཀློག་སྟངས་གཅིག་དང་པོ། མི་སྣ་གཙོ་བོ་དེ་རྒྱུད་པ་ཀློག་དེ་བྲིས་སྟངས་ཀློག་གི་ཡིན་ད། འོ་ཡ། ཁྱི་གི་ཚབ་ལ་ག་རེ་འབྲི་གི། ཞི་མི་འབྲི་གི་ཡིན་པས། ཙི་ཙི་འབྲི་གི་ཡིན་པས། རི་བོང་འབྲི་གི་ཡིན་པས། སྟག་འབྲི་གི་ཡིན་པས་ཟེར་ན་ངེད་ལ་ཁྱོད་རང་ཚོ་སྤུ་གུ་དེ་ཚོ་སྐད་ཆ་དྲིས་ཏེ་ཁོ་རང་ཚོས་དེ་ཅོག་ཏུ་འབྲི་གི་རེད། འོ་ཡ་ད་ངས་ཁྱོད་ཚོ་སྐད་ཆ་བཤད་ཡག་གི་དུས་ཚོད་མི་འདུག་ངས་ག་རེ་ཟེར་ན་ཞི་མི་འབྲི་གི། ཞི་མི་ཞིག་གིས་ཤ་ཏོག་ཅིག་རྙེད་པ་ཁ་ལ་བྱས་ནས་ཟམ་པའི་སྟེང་དུ་འགྲོ་སྐབས། རང་གི་གཟུགས་བརྙན་ཆུ་ཡི་ནང་ལ་གསལ་བ་མཐོང་བ་རེད། ཁོའི་བསམ་པར། ཆུ་ནང་ལ་ཞི་མི་ཞིག་གིས་ཁ་ལ་ཤ་ཆེ་བ་ཞིག་ཡོད་པར་འཁྲུལ་ཏེ། ཕ་གིའི་ཤ་དེ་ང་ལ་བྱུང་ན། ཤ་ཏོག་གཉིས་ཡོང་བར་འདུག་བསམ་པ་རེད། དེ་རེས་ཁ་གདངས་ནས་ཆུ་ལ་མཆོངས་པ་དང་རང་གི་ཤ་དེ་ཆུ་ལ་ལྷུང་། ཆུ་ཡི་ནང་ནས་ཤ་གཞན་པ་དེ་རྙེད་རྒྱུ་གང་ནས་ཡོང་། དེ་དེ་ཁ་སྟོང་ལག་སྟོང་ལ་འགྲོ་དགོས་བྱུང་བ་རེད། འོ་དེ་རེད་དེ། ཁྱི་དེ་ཞི་མིའི་རྒྱུད་པ་ཀློག་གཅིག་པོ་རེད་ད། ད་ལས་སླ་ཤོས་དེ་རེད་ད་རེད། སྤུ་གུ་སྐྱོ་ཤོས་དེ་རེད་ད། ད་སྤུ་གུ་གཉིས་པ་ཡག་ག་དེ་གི་དེ་ག་རེ་ཟེར་ན་ཤ་ཏོག་དེ་རྒྱུད་པ་ཀློག་གི་ད། ཞི་མི་ཞིག་གིས་བག་ལེབ་ཅིག་རོ། རྙེད་པ་ཁ་ལ་བྱས་ནས། ཟ་མ་རྒྱུད་པ་ཀློག་གི་ཡོད་ད། གཞུང་ལམ། ཤེལ་སྒོ་ཁང་པའི་སྟེང་དུ་འགྲོ་སྐབས། རང་གི་གཟུགས་བརྙན་ཤེལ་སྒོའི་ནང་ལ་གསལ་བ་དེ་མཐོང་བ་རེད། ཁོའི་བསམ་པ། ཤེལ་སྒོ་ནང་ལ་ཞི་མི་ཞིག་གིས་ཁ་ལ་ཤ་ཆེ་བ་ཞིག་ཡོད་པར་འཁྲུལ་ཏེ། ཕ་གིའི་ཤ་དེ་ང་ལ་བྱུང་ན། འོ་དེ་ནས་རང་བཞིན་གྱི་སྒྲུང་དེ་དང་དེ་འདྲའི་བྲིས་པ་རེད་མ་གཏོགས་ད་རིང་ཙང་བྲིས་དགོས་ཤོག་ཉིན་ཐོ་བྲིས་དགོས་ཤོག་ལབ་ཡ་ཡོད་མ་རེད་ད། ད་ངས་ལས་སླ་པོ་དེ་ཉིན་ཐོ་དེ་འདྲ་ནི་ཁུར་མི་འདུག་མ་གཏོགས་ཉིན་ཐོ་བྲིས་སྟངས་དེ་ཚིགས་བཅད་རྐང་ཁ་ཤས་ཀྱིས་ནི་ཚིག་རྐང་ཁ་ཤས་ཀྱིས་ནི་བྲིས་དང་། ཉིན་ཐོ་དེ་དཔེ་བཞག་ཨ་དེ་ལ་ལད་ཟློས་བྱས་ལད་ཟློས་བྱས་ལད་ཟློས་བྱས་ཁ་ཤས་ཁ་ཤས་ཀྱིས་རྒྱུད་པ་ཀློག་འོ་དེ་སྒྲུང་གཞི་རང་འཇགས་བཞག་དགོས་རེད། སྒྲུང་གཞི་དེ་རྒྱུད་པ་ཀློག་ཐུབ་ཀྱི་མ་རེད་ད། དོ་འདི་འདྲ་བྲིས་ཐུབ་ཀྱི་མ་རེད་ད། ཙང་བྲིས་ཡ་དེ་ལས་སླ་པོ་ཡོད་མ་རེད་ད། ཙང་བྲིས་སྟངས་དེ་འདི་འདྲའི་གི་ལད་ཟློས་བྱས་ལད་ཟློས་བྱས་མི་སྣ་གི་རྒྱུད་པ་ཀློག་མི་སྣ་རྒྱུད་པ་ཀློག་མི་སྣ་རྒྱུད་པ་ཀློག་དེ་འདྲའི་མང་པོ་བྲིས་བཞག་ན་ཁོའི་ཚིག་འབྲུ་ཆ་ཚང་ཏག་ཏག་སླེབས་ཀྱི་རེད། བོད་པའི་རང་བཞིན་པའི་སྐད་ཀྱི་ཙམ་གྱི་ཞུ་ད་ཡག་པོ་ཞེ་པོ་ཅིག་སླེབས་ཀྱི་རེད། འོ་ཡ་ད་དཔེ་ཆ་བཞག་ངས་འཛིན་གྲྭ་དང་པོ་ནས་འདི་པའི་དཀའ་ལས་བྱས། འཛིན་གྲྭ་གཉིས་པ་སླེབས་འོང་དུས་ནི་ཁོ་ཚོ་ཚིག་300་བྱས་པ་དེ་སྒྲུང་དང་ཚིག་200་བྱས་པའི་སྒྲུང་དེ་ཚོ་ཁོ་པ་ད་ཁོ་བློ་ཐོག་ནས་ཁ་ཐུག་བྲིས་མ་ཟད་ག་རེ་བློ་ཐོག་བྱས་མི་སྣ་རྒྱུད་པ་འོག་ནས་དེ་འདྲའི་བྲིས་ཡོང་གི་རེད། འོ་ཡ་ད་ཁྱེད་རང་ཚོས་དེ་འདྲའི་ཐུགས་བསམ་བཞེས་ནས་ཕྱག་ལས་གནང་རོགས་བྱེད་ཞུ་ཡ་ཡིན། འོ་ཡ། དེ་ནས་ད་རིང་བྱ་ཚིག་དེ་ག་རེ་ཟེར་ན། ཕྱིས་པ་རེད། བྱ་ཚིག་དེ་གཅིག་གི་ཚུལ་ཡོད་མ་རེད། དོན་འདས་པ་རེད་བ། ད་བདག་གིས་ཞལ་ལག་ཕྱིས་པ་ཡིན། བདག་གིས་པར་ཆས་ཕྱིས་པ་ཡིན། འོ་དེ་འདྲའི་གི་ད་རེ་རེ་དང་རེད། ད་རིང་ང་ཚོ་ཟེར་ན་ཁོ་རང་བདག་གིས་ཟེར་དེ་རྒྱུད་པ་ཀློག་ན་འགྲིག་གི་རེད། ད་གང་ཟག་གསུམ་པ་མི་དེ་ཡིན་ད། ཁྱི་ལགས་ཀྱིས་ལ། ཞལ་ལག་ཕྱིས་སོང་། འོ་དེ་དུས་ད་རྒྱུད་པ་ཀློག་ན་ངེད་ལ་ཁྱེད་རང་ཚོས་དེ་འདྲའི་གསུངས་ནས་ངས་གང་ཟག་དང་པོ་གི་མིང་གཞི་བཞག་བྱས་ཏེ་བཟོས་བཟོས་ད། བདག་གིས་བྲིས་ཡ་ཡིན་བྲིས་པ་ཡིན་ཟེར་བ། ད་ཁྱེད་རང་ཚོས་གང་ཟག་གསུམ་པ་གི་མིང་ཚབ་དེ། མིང་དངོས་མིང་དེ་ཚོ་གང་ཟག་གསུམ་པ་ཡིན་པས་ཁྱབ་རེད། འོ་ཡ། བཀྲ་ཤིས་ལགས་ཀྱིས་ཞལ་ལག་ཕྱིས་སོང་། འོ་དེ་འདྲའི་རིགས་དེ་དང་རྒྱུག་པ་དེ་འདྲ་བཟོས་ནས་བྱང་ཤོག་དེ་འདྲ་བཟོས་ནས་སྤུ་གུ་གི་མདུན་ལ་བཀྲམ་ནས་ཁྲིད་ཆོག་ནག་པང་གི་དང་མ་ཚིག་གཅིག་དེ། བདག་གིས་ཞལ་ལག་ཕྱིས་པ་ཡིན་ཟེར་དེ་ཚིག་གྲུབ་དེ་དེ། སྣ་འདོན་དུ་ཚོད་བཟོ་དགོས་རེད་ད། སྣ་འདོན་དུ་ཚོད་བཟོ་དུས་ག་རེ། ལྕེ་ལ་རྦད་དེ་ཡག་པོ་འཇགས་དང་བཟོ་དགོས་རེད། ཨོ་དེ་འཇགས་དང་ཚིག་གྲུབ་གཅིག་དེར་འཇགས་ལ་བརྟེན་ནས་ཚིག་གྲུབ་ཚིག་གཞན་དག་དེ་ཚོ་སྐད་ཆ་བཤད་ཤེས་པ་དང་བྲིས་ཤེས་པ་དང་རིགས་འགྲེ་གཏོང་ཐུབ་ཀྱི་རེད། ཚིག་གྲུབ་དང་པོ་ཁོ་རང་བསྐྱར་ལོག་མ་ལོག་ཅིག་བསྡད་ཡག་པོ་རྒྱོབ་ལ་མ་ལོག་དེ་མི་རྒྱུ་ཐོག་ཞིག་ན་བད་ཀི་ཕོ་བ་ན་གི་མ་གཏོགས་ཕོ་བ་ལ་ཕན་གི་མ་རེད་བ། འོ་ནང་བཞིན་ང་ཚོ་ཁ་ལག་ཟ་བའི་ལ་བསྡད་ཡག་པོ་རྒྱོབ་ཟེར་ན་ཕོ་བ་ལ་ཕན་གི་རེད་བ། གདོང་ཤུགས་སྐྱེ་གི་རེད་བ། ནང་བཞིན་གྱི་ཚིག་གྲུབ་གཅིག་དེ་དཔེ་གཙང་མ་ཡག་པོ་ཅིག་ཨ་དོན་དུ་དོན་སུ་ཙམ་གཞན་དག་དེ་ཚོ་རིགས་འགྲེ་གཏོང་ཐུབ་ཀྱི་རེད་ད། འོ་ཡ། ད་རིགས་འགྲེ་གཏོང་སྟངས་ལས་སླ་འདུག་ཨ། དེ་བདག་གིས་ཞལ་ལག་སྒྱིད་པ་ལོག་ཡོང་དུས་ནི་བདག་གིས་ག་རེ་ད་ནི་མི་རྒྱུ་ཆ་ཚང་དེ་ད་སྒྱིད་པ་ལོག་ཡ་བྱས་རེད་བ། འོ་ཡ། ད་དེ་མིང་ཚིག་ཆ་ཚང་དེ། བདག་གིས་གདོང་པ་ཕྱིས་པ་ཡིན་ཟེར་བ་དང་། ཨ་མ་ལགས་ཀྱིས་གདོང་པ་ཕྱིས་སོང་། འོ་དེ་བར་དུ་དེ་འདི་འདྲ་ཟེར་ཡོད་རེད་ཞུ་ཡ་ཡིན། འོ་ཡ། ད་དེ་ཕྱིས་ཡོང་དུས་ནི་མེད་ཁྲིད་ཡོང་དུས་ནི་དཔེ་ཆ་བཞག་ད། བདག་གིས་ཟེར་དུས་ནི་བའོ་བདག་ག་ད་ལྟ་བདག་གིས་ངའི་ལོ་དང་ལོ་སོང་བང་། བ་སྔོན་འཇུག་ད་མིང་གཞི་ག་རྗེས་འཇུག་ཟེར་ལབ་དགོས་རེད་ད། ནག་པང་གོང་ལ་བྲིས་དུས་ནོ། འོ་ཡ། ག་གི་གུ་གི་ས་གིས་འབྲེལ་སྒྲ་གི་བྱེད་སྒྲ་གི་རྩ་བ་རེད། འཇུག་ཚུལ་ནི་ཨ་མ་ར་ལ་གི་ད་བ་ས་གི་ག་ང་གི་འ་དང་མཐའ་མེད་འི་དེ་ཡིག་ཟེར་རྩ་བ་དེ་ཀྱོག་ཀྱོག་རེད། ཀྱོག་ཀྱོག་དགེ་རྒན་ཁོ་རང་ཚོ་དང་པོ་མ་ཤེས་བྱུང་ན་དགེ་རྒན་རང་ཉིད་ཀྱིས་དྲན་གསོ་བཏང་། གོང་ལ་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་བ། འོ་དེ་འདྲ་བྱས་ནས། སྒྲ་སྦྱོར་དེ་ཏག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 ་ལབ་ཤོག་ན། ཁོ་རང་ག་ལེ་ག་ལེ་ག་ལེ་བ་སྦྱར་ནི་གི་རེད། འོ་ཡ། ད་དེ་ཡང་ང་ཚོའི་དགེ་རྒན་ལ་དགའ་ས་དེ་ཡང་བྱིས་པ་གཅིག་རྐྱང་རེད། ཀློག་སྟངས་དེ་ཀློག་སྟངས་ཡང་ལབ་ཡ་ཡོད་རེད། ད་ནང་བཞིན་ཙམ་འབྲི་སྟངས་ཡང་ཡོད་རེད། འབྲི་སྟངས་ཀློག་ཆོག་རེད། དེ་སོང་ཙང་ང་ཚོ་དེ་དགེ་རྒན་དེ་གཅིག་པོ་ཀློག་ང་ཚོ་ཨ་མ་ལ་དགའ་རེད་བ། ང་ཚོས་ཨ་མ་ལ་བརྩི་བཀུར་ཞུ་བ་དང་། ཨ་མ་ལགས་ཀྱིས་ང་ཚོར་ཐུགས་ཁུར་ཆེན་པོ་གནང་གི་ཡོད། ང་ཚོ་ནི་གངས་ཅན་གྱི་མེ་ཏོག་ཡིན་ཟེར་ལབ་དང་། གངས་ཅན་མེ་ཏོག་གཅིག་པོ་ཀློག་ང་ཚོ་ནི་མ་འོངས་པར་བོད་མི་རིགས་ཀྱི་སོན་རྩ་ཡིན། ཨ་མ་ནི་ངལ་བ་འཛེམ་མེད་ཀྱིས་མེ་ཏོག་གསོ་སྐྱོང་གནང་མཁན་རེད། ཨ་མ་ལགས་ཀྱིས་རྟག་ཏུ་ང་ཚོར་སློབ་སྦྱོང་ཡག་པོ་དང་ཉིན་ཞིག་ཡོན་ཏན་ཡོང་བར་བྱེད་དགོས་པའི་སློབ་གསོ་གནང་གི་ཡོད་ཟེར་ཏེ་སྒྲུང་རྫོགས་རེད་དེ། འོ་སྒྲུང་ཐོག་ནས་རེད་དེ་ཙ་ཁ་མེད་ལུས་མེད་དེ་མང་པོ་ཡོད་རེད། འོ་ཡ། ངས་དེ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བར་དུ་ཡོད་རེད། ང་ཚོ་ཤེས་ཡོན་གྱི་དྲ་རྒྱ་ནང་ལ་ག་ཚད་ཤུགས་ཤུགས་ཡོད་རེད། འོ་དེ་ད་ནང་བཞིན་ཁྱོད་ཚོས་ཡིག་ཆ་ནང་ལ་དེ་ལས་ཐོག་མང་པོ་བཏང་ཞུས། འོ་ཡ། ད་ཞུས་འདི་རེད། ད་མི་ཚེ་བདེན་ཟེར་ཐོང་རེད་ད། ད་ཚེ་རིང་ལགས་ཀྱིས་ཟེར་གྱི་འདུག་དེ། ཚེ་རིང་ལགས་ཀྱིས་ཀོང་ཀོ་ཞུས་ཟེར། ངས་ཚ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 ་བཞག་འདུག་སྤུ་གུ་རིག་པ་རྐྱང་བ་འདི་ཚོ་རེད། སྤུ་གུ་རིག་པ་སྐྱོ་ཤོས་དེ་གིས་ཚེ་རིང་ལགས་ཀྱིས་ཀོང་ཀོ་ཞུས། བྲིས་འདུག་འདི་གོ་རེད། སྤུ་གུ་རིག་པ་རྐྱང་བ་འདི་ཚོ་གིས་ལྷག་བཅས་ཀྱི་ཕྲད་བེད་སྤྱོད་གཏོང་ན་གོ་རེད། ལྷག་བཅས་ཀྱི་ཕྲད་བེད་སྤྱོད་གཏོང་སྟངས་དེ་ཏུ་ཏུ་ཏུ་སོང་ལབ་ཡ་ཡོད་མ་རེད། ན་ས་དེ་བེད་སྤྱོད་གཏོང་ལབ་གོ་རེད། ཡ། ད་ཚིག་གྲུབ་ཅིག་ཟེར་གི་ཡིན་ད། དང་པོ་ཚིག་གྲུབ་ལས་ཐུང་བ་དུ་ཟེར་གི་ཡིན་ད། ཚེ་རིང་ལགས་ཀྱིས་ཀོང་ཀོ་ཞུས། མཚམས་བཞག་ད་རང་རེད། ལས་སླ་ཤོས་དེ། ད་སྤུ་གུ་རིག་པ་རྐྱང་བ་དེ་ཚོ་གི་ཆེད་དུ་ག་རེ་ཟེར། ཚེ་རིང་ལགས་ཀྱིས་ཀོང་ཀོ་ཞུས་ནས་འཆམ་འཆམ་ཕྱིན། ད་ན་ས་ནས་ལྷག་བཅས་ཀྱི་ཕྲད་དེ་ཏ་འགྲེང་བུ་ཏི་ཏ་ད་འགྲེང་བུ་ཏི་ས་ཏ་ཏ་ཏ་འགྲེང་བུ་ཏི་བྲིས་ཐུབ་ཀྱི་མེད་རེད་བ། བྲིས་ཐུབ་ཉེན་ཡོད་ས་ནས་ཏུ་ཏི་ཏུ་སུ་ལྷག་བཅས་དེ་ན་ར་ལ་ས་ཏ་ཏི་ཏ་ད་ཏི་ག་ན་བ་མ་ད་མེ་ན་ལ་ས་ཏུ་ཏུ་རྩ་བ་དེ་སྐྱོར་དེ་ཁྱོད་ཚོ་དེ་འདྲ། སྦྱང་ཤུལ་དེ་བེ་གི་རེའུ་མིག་དེ་བེ་གི་འཛིན་གྲྭ་འཇའ་ཤོད་རོ། འོ་ད་དེ་བྲིས་ཤོག་ཨ་ཟེར་ན་འགྲིག་གི་རེད། ཁྱོད་ཨ་ཞིག་ཟེར་ན་ན་ས་ནས་བྲིས་ན་འགྲིག་གི་རེད་ད་ཨ་ཟེར་ས་རེད། འོ་ཡ། དོན་གྲུབ་ལགས་ཀྱིས་སྦ་བ་ཞོན་ནས་རྒྱ་མཚོ་ལྟ་ལ་ཕྱིན། ཞོན་ནས་ཁ་ལག་ཟས། ད་ག་རེ་ཟེར་རེད། མཚམས་སྦྱོར་ལྷག་བཅས་ཡིན་སོང་ཙང་། ག་རེ་འབྲི་འདོད་རེད་ད། འོ་འདི་ནི་ལྷག་བཅས་ཆ་ཚང་དེ་ལྷག་བཅས་ཕྲད་བརྒྱད་ཡོད་རེད་བ། ན་ས་ནས། ཏ་འགྲེང་བུ་ཏི་ད་འགྲེང་བུ་ཏི་ས་ཏ་ཏ་ཏ་འགྲེང་བུ་ཏི། ལ། རེད་བ། ཅ་གི་གུ་ཅི་ང་ཅིང་། ཞ་གི་གུ་ཞི་ང་ཞིང་། ཞ་གི་གུ་ཞི་ང་ཞིང་། འོ་ཡ། ལྷག་བཅས་ཀྱི་ཕྲད་བརྒྱད་དེ་དེ་ནི་ལམ་སང་མ་གོང་བྲིས་ཏེ། འོ་དེ་ག་རེ། ཏ་གི་ཏ་གི་བྱས་རྩ་བ་དེ་སྐྱོར་ན་འགྲིག་གི་རེད་ད་ཟེར་ནས་བེད་སྤྱོད་དང་རིག་པ་སྤུ་གུ་རིག་པ་རྐྱང་བ་དེ་ཚོ་དེ་ལས་ཀྱི་ལམ་སྲོལ་བྱས་ཤོག་ན་ཁོང་ལ་ཨ་ཁོ་ལ་ཇོ་ཤུ་ནི་ཞོ་ཐོང་ལ་ཟེར་བ་མེད། ཁོང་འགྲིག་འགྲིག་གི་རེད་ད། འོ་ཡ། ད་གནད་འགག་གཅིག་དེ་རེད་སོ། འདི་ནས་སྤུ་གུ་ཡག་ག་ཚོ་སུ་མེད་ལ་ལབ་དགོས་རེད། སྤུ་གུ་སྐྱོ་བ་ཚོ་རྗེས་ལ་ག་ལེ་ག་ལེ་ལབ་དགོས་རེད། ཁོ་གང་ཡིན་ཟེར་ན་སྤུ་གུ་ཁ་ཤས་དེ་རིག་པ་མ་སྨིན་སོང་ཙང་ཅི་ཡང་ཤེས་ཡ་ཡོད་མ་རེད། ཁོ་རང་རྡོ་རྡོ་རྐྱང་རེད་ད། ཉི་མ་གཅིག་ཕྱིན་གཉིས་ཕྱིན། ཟླ་བ་གཅིག་ཕྱིན་གཉིས་ཕྱིན། ལོ་གཅིག་ཕྱིན་གཉིས་ཕྱིན་དེ་ཕྱི་ནས་ཁོ་རིག་པ་ཡ་སད་ནས་ཕྱི་ནས་རིག་པ་སད་དེ་འདྲ་གི་ཨོ་མཁས་པ་སྐད་གྲགས་ཆེན་པོ་ཆགས་ཉེན་ཡོད་ད། ང་ཚོ་བོད་སུམ་རྟགས་གཞུང་ནང་ལ་ཟོལ་ཟོག་བསྟན་པ་ལ་བརྟེན་པ་ཅི་ཞིག་དོན་དུ་ལྡོག་པར་བྱ་ཟེར། ལྡོག་པར་བྱ་ཟེར་བའི་དོན་དག་དེ་ག་རེ་ཟེར་ན་རྦད་དེ་གཡུག་བཞག་ཡ་མ་རེད་ད། རིག་པ་རྐྱང་བ་ཚོ་སྔོན་ལ་ལབ། རིག་པ་སྐྱོ་བ་ཚོ་རྗེས་ལ་ག་ལེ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 ་རྦད་དེ་གཡུག་བཞག་ཡ་མ་རེད། ཁོ་རིག་པ་མེད་པའི་དེ་སྐབས་སུ་ལབ་དགོས་རེད། ཤུགས་རྒྱབ་ཏུ་ལབ་དགོས་རེད་ཟེར་ཏེ་དེ་གནད་འགག་རེད་ད། རིག་པ་རྐྱང་བ་དེ་ཚོ་སྔོན་ལ་སློབ་ཐུབ་པ་བྱུང་ན་ང་རང་ཚོ་རྒན་ལགས་དེ་ཚོ་སེམས་ཤུགས་འཕར་གི་རེད། འཛིན་གྲྭ་ནང་ལ་སྤུ་གུ་ཤེས་མཁན་དེ་ཚོ་མང་མང་མང་འགྲོ་གི་རེད། གནད་དོན་གཅིག་དེ་རེད། གནད་དོན་གཉིས་པ་དེ་སྤུ་གུ་རིག་པ་རྐྱང་བ་དེ་ཚོ་སྔོན་ལ་སློབ་པ་བྱུང་ན། འཛིན་གྲྭ་ནང་ལ་སྤུ་གུ་ཤེས་མཁན་དེ་མང་རེད་བྱུང་ན་དགེ་རྒན་གྱིས་ག་རེ་བྱུང་ན། སྟངས་འཛིན་བྱེད་ཡ་དང་སེམས་ཤུགས་འཕར་ཡ་དང་ལས་སླ་པོ་ཞེ་པོ་ཡོད་རེད། དེ་སོང་ཙང་ནི་དོན་ཚན་གསུམ་པ་དེ་སྤུ་གུ་གི་རིག་པ་རྐྱང་བ་དེ་ཚོ། བསམ་བློ་འགྱུར་བ་འགྲོ་ཡ་དེ་དཔེ་མགྱོགས་པོ་ཞེ་པོ་ཡོད་རེད། རིག་པ་རྐྱང་པོ་རེད་བ། ཡག་གི་ཕྱོགས་ལ་འགྱུར་བ་ལམ་སང་འགྱུར་བ་གཏོང་ཐུབ་པ་བྱུང་ན་ཁོས་ལམ་སང་དེ་ནང་ལ་འཇུག་ཐུབ་མཁན་དང་། སྡུག་པའི་ཕྱོགས་ནང་ལ་འགྲོ་བ་བྱུང་ན་ལམ་སང་དཔེ་དེ་ཁོ་རང་སྡུག་པའི་ནང་ལ་འཇུག་ཐུབ་མཁན་དེ་འདྲ་འགྱུར་བ། ཨོ་དེ་འདྲའི་དེ་ལ་ག་རེ་ཟེར་ན་སྔོན་ལ་མ་ལབ་པ་བྱས་ད་ལྟ་རྒྱ་ཡན་དུ་གཏོང་བ་བྱུང་ན་ཁོ་འཕྲོ་བརླག་འགྲོ་གི་རེད་ད། དེ་ནས་རྐྱེན་ངན་པ་ལང་ཤོར་དུ་འགྲོ་གི་རེད། ཨོ་དེ་སོང་ཙང་དགེ་མཚན་ཆེ་པོ་ཞེ་པོ་རེད། རིག་པ་རྐྱང་བ་དེ་ཚོ་སྔོན་ལ་བསླབ། རིག་པ་སྐྱོ་བ་དེ་ཚོ་ག་ལེ་ག་ལེ་བསླབ་པ་བྱུང་ན་ཁོ་རང་ལ་དཔག་པའི་གི་རིག་པ་དེ་འཛིན་གྲྭ་གཅིག་ནང་ལ་ཤེས་ཚད་དེ་ཚོ་ཏག་ཏག་ཁོ་དཔེ་དེ་ཁོ་རང་ཅི་ཡང་མ་ལུས་པ་བྱས་ཏེ་མཉམ་རུབ་འགྲོ་ཐུབ་ཀྱི་རེད་ཞུ་ཡ་ཡིན། ང་ཚོ་འདི་སློབ་གྲྭ་ནས་ཟེར་ན་སྤུ་གུ་26་ཙམ་ཡོད། ནས་དབང་པོ་སྐྱོན་ཅན་ཡོད་རེད། དེ་ནས་སྤུ་གུ་རིག་པ་རྐྱང་པོ་ཡོད་རེད། རིག་པ་ཅི་ཡང་མ་ཤེས་མཁན་ཡོད་རེད། དེ་ནས་སེམས་པ་སྤུ་གུ་སེམས་པ་འཕྲོག་བསྡད་རྒྱུ་དེ་འདྲ་ཡོད་རེད། འོ་ཡ། འོ་དེ་འདྲའི་ཆ་ཚང་ལ་འདུག་འདྲ་སོ་པའི་མཉམ་དུ་ཁྲིད་དགོས་རེད། འོ་ཁོས་ཁོ་རང་ལ་དཔག་པའི་ཁོ་གི་ནི་རིག་རྩལ་གྱི་ནུས་པ་ལ་དཔག་པའི་དེ་འདྲ་ཞིག་ཁྲིད་དགོས་པ་རེད། འོ་དེ་འདྲ་གི་འབད་སྟངས་དེ་འདྲ་རེད་ཞུ་ཡ་ཡིན། འོ་ཡ། དེ་ནས་སྒྲུང་ཀློག་བྱུང་ན། ཁྱེད་རང་ཚོ་གི་སྒྲུང་འདི་འདྲའི་ང་རང་ཚོ་བཙན་བྱོལ་ནང་འཁྲུངས་རྒྱུ་ཡིན་བསམ་ན་ཕན་ཆད་ཡག་པོ་དགོས་ཡོད་ཀྱི་རེད། འདི་ཡི་སྲིད་ལྷ་གདོང་ཡི་ནང་ལ་ཚིག་དེ་རེད། འོ་ཡ། འདི་ནི་ལ་ད་འདི་གནས་ཚད་ཐུར་བཏང་ཚར་རེད། ད་གང་ཟག་དང་པོ་གི་མིང་ཚབ་བྱས། གང་ཟག་གཉིས་པ་གི་མིང་ཚབ། ཁྱོད། ཁོ་པ། ཁྱོད་ཅག་ཁྱེད་རང་། ཁྱོད་ཚོས། ཁྱོད་གཉིས། གང་ཡིན། གང་ཟག་གཉིས་པ་གི་མིང་ཚབ་དེ་ལས་ལྷག་པ་ཡོད་མ་རེད་ད། འོ་དེ་ངོ་སྤྲོད་བྱས། དེ་ནས་གང་ཟག་དང་པོ་གི་མིང་ཚབ་དེ་དེ་དུས་ཚོད་དུ་བ་ང་། ཕྲན། ཕྲན་མོ། གུས་པ། ཕྲན་ཟེར་དུས་ནི་བུ་མིང་ཕྲན་བེད་སྤྱོད་གཏོང་ཡ་བྱས། ཕྲན་མོ་ཟེར་དུས་བུ་མོས་བེད་སྤྱོད་གཏོང་ཡ་བྱས། གུས་པ་ཟེར་དུས་བུས་བེད་སྤྱོད་གཏོང་ཡ་བྱས། གུས་མོ་ཟེར་དུས་བུ་མོས་བེད་སྤྱོད་གཏོང་ཡ་རེད་ད་ཟེར་དུས། ན་དེ་འདྲའི་ངོ་སྤྲོད་བྱས་བཞག་ན་འགྲིག་གི་རེད་ད། འོ་ཡ། གང་ཟག་དང་པོ་གི་མིང་ཚབ་དེ་ལས་ལྷག་པ་ཡོད་མ་རེད་ད། འོ་ཡ། ད་ངས་བརྗོད་པ་ཞིག་གི་ད་ཚིག་ང་རང་ཚོའི་འདི་སྲིན་མོ་ཁ་གདོང་གི་སྒྲུང་དང་སྒྲུང་ལ་གཏོང་ནི་ལབ་དགོས་རེད་མ་གཏོགས་དེ་ང་རང་ཚོ་བསྟན་བཅོས་ནང་ལ་འདི་སྲིན་མོ་ཁ་གདོང་ཡི་ནང་ནས་མི་སྣ་གཉིས་ཡོད་རེད་བ། དྲང་ཕྱོགས་ཀྱི་མི་སྣ་དེ་ཤིང་མཁན་དབུལ་པོ་དེ་རེད་བ། ལྡོག་ཕྱོགས་ཀྱི་མི་སྣ་དེ་མི་ཚང་ཕྱུག་པོ་ཧ་མ་ཅན་དེ་རེད་བ། འོ་དེ་དེ་གི་དེ་སུ་གི་སྐད་ཆ་དེ་རེད། ད་ད་རིང་འདི་ནང་ལ་མི་སྣའི་སྐད་ཆ་བཤད་སྟངས་ཧ་ཅང་ཧ་ཅང་གལ་ཆེ་པོ་རེད། འོ་དེ་དེ་དེ་མི་སྣའི་སྐད་ཆ་དེ་བཤད་སྟངས་དེ་ད་ལྟ་འདི་ཏོག་ཙམ་རིང་མོ་ཆགས་འདུག་ཨ། དངོས་གནས་བྱས་ན་ཁྱེད་རང་གི་ཨ་མ་ལགས་ཀྱིས་ད་ནང་འཛིན་གྲྭ་ཡོང་དུས་ནི་ག་རེ་གསུངས་སོང་ཟེར་ཞུ་ན། ཨ་མ་ལགས་ཀྱིས་ག་ལེ་ཕེབས་ཨ། ག་ལེ་ཕེབས་ཨ་གསུངས་སོང་ཟེར། ད་ག་ལེ་ཕེབས་ཨ་ཟེར་དུས་ཞུ་ན། ཨ་མ་ཡི་སྐད་ཆ་དེ་རེད་བ། དབྱིན་ཇིའི་ནང་ལ་ཌའི་རེག་སི་པིཆ་ཟེར་འདུག་ཨ། འོ་ཡ། མི་སྣའི་སྐད་ཆ་དྲི་སྟངས་དེ་ཧ་ཅང་གལ་ཆེ་པོ་རེད་ད། མི་སྣའི་སྐད་ཆ། བྱས་ཙང་ང་འདི་སྲིན་མོ་ཁ་གདོང་ཡི་ནང་ལ་ཡོད་པའི་སྲིན་པོའི་སྐད་ཆ་རེད་ད། ངས་ཁྱོད་ལ་ཕན་ཞིག་འདོགས། ཁྱོད་ཀྱིས་ཁོག་མ་ཞིག་ཁྱེར་ཤོག་དང་། འདི་སྲིན་པོའི་སྐད་ཆ་རེད་མ་རེད། མི་སྣའི་སྐད་ཆ། སི་པིཆ། ཌའི་རེག་སི་པིཆ། འོ་དེ་རེད་བ། འོ་དེ་གི་ལས་སྐད་ཆ་དེ་བཤད་སྟངས་དེ་གཏམ་རང་བྱུང་ནི་རེད། ཉིན་ཐོ་དང་དེ་འདྲ་རེད། མིའི་སྒྲུང་བྲིས་ནང་ལ་བྲོ་བ་ཡོད་མ་རེད། འོ་ཡ། མི་སྣ་གི་སྒྲུང་བྲིས་སྟངས་དང་། མི་སྣ་གི་སྐད་ཆ་ཡ་དེ་མི་ཡིད་དུ་རུ་བ་དང་ནི་རེད་ཡ། འོ་ཡ། ད་དང་པོ་ནང་ཡིག་གཟུགས་བྱེ་བྲག་སྐོང་ར། འོ་དེ་ཅི་ཅི་བྱེ་བྲག་སྐོང་ཚར་དུས་ན་ཡང་བོད་སྐད་དུ་བྲིས་ཡ་རེད་ད། ངས་ཁྱོད་ལ་ཕན་ཞིག་འདོགས། ཁྱོད་ཀྱི་ཚབ་ལ་ངེད་ཀྱི་ཚབ་ལ་ཕྲན་བྲིས། ཕྲན་གྱི་ཚབ་ལ་ཕྲན་མོས་བྲིས། ཕྲན་མོས་ཀྱི་ཚབ་ལ་གུས་པས་བྲིས། འོ་དེ་གང་ཟག་དང་པོ་གི་མིང་ཚབ་ཤེས་སོང་། དེ་ནས་གང་ཟག་གཉིས་པ་མིང་ཚབ་ཡིན་ད། ཁྱོད། ཁོ་པ། ཁྱོད་ཅག་ཆ་ཚང་དུས་ན་གཅིག་པ་རེད། ཆ་ཚང་ནི་དུས་རྟག་པར་གཅིག་ག་རེ་ཟེར་ན་ཡང་མང་རེད་མང་ཚིག་གང་ཟག་དང་པོ་གི་མིང་ཚབ་ན་ཚུར་བ། གང་ཟག་གཉིས་པ་གི་མིང་ཚབ་གི་མང་ཚིག་དེ་ག་རེ་ཟེར་ན་ཁྱོད་ཚོའི་རེད་བ། འོ་དེ་འདྲའི་གི་བེད་སྤྱོད་གཏོང་ཟེར་ན་དེ། སྒྲུང་གི་འབྲི་སྟངས་དེ་དེ་འདྲའི་ལབ་དགོས་རེད་མ་གཏོགས་དེ། སྒྲུང་ནང་གི་མོ་རལ་ལབ་དགོས་དང་དབྱིན་ཇི་ནང་ལ། ང་ཚོ་གི་སྒྲུང་གི་དོན་སྙིང་། སྒྲུང་གི་བསྟན་དོན་དེ་རིགས་ལ་དེ་ཕན་མ་རེད་ད། སྐད་ཡིག་གི་འབྲེལ་བ་གོ་བ་ཡོད་མ་རེད། མོ་འདུལ་ཁང་ཅན་གྱི་སྒྲུང་ནང་བཞིན། འདིར་སྲིན་མོ་ཁ་གདོང་བ་ནང་བཞིན། སྒྲུང་ནང་བཞིན་གྱི་བོད་སྐད་དབུལ་པོ་ནང་བཞིན་བྱེད་དགོས་རེད་ད། འདུལ་སྦྱོང་ཞིག་བྱེད་དགོས་རེད་ད། འོ་ཡ། མི་ཚང་ཕྱུག་པོ་ནང་བཞིན་གྱི་ཧ་མ་གཅིག་ཡོད་མ་རེད། དེ་འདྲའི་ཞིག་ལ་དེ་ཕན་མ་རེད། འོ་དེ། འབྲི་སྟངས་དང་སྐད་ཡིག་གི་སྒྲུང་འབྲི་སྟངས་དེ་ལ་གོ་ད། སྐད་ཆ་བཤད་སྟངས་དང་མི་སྣའི་སྐད་ཆ། འོ་དེ་རེད་ད། དེ། སྒྲུང་གི་ཚིག་དངོས་གནས་དེ་རེད་ད། ཁྱོད་དེ་ངོ་མ། མི་ཡི་གཞུང་དྲང་པོ་ཞིག་རེད། འོ་ན། སང་ཉིན་སྔ་པོ་ཉི་མ་མ་ཤར་གོང་འདིར་ཤོག་དང་། ངས་ཁྱོད་ལ་ཕན་ཞིག་འདོགས། ཁྱོད་ཀྱིས་ཁོག་མ་ཞིག་ཁྱེར་ཤོག་དང་། ངས་ཁྱོད་ཀྱི་ཁོག་མ་ཁེངས་པའི་དངོས་པོ་ཞིག་སྟེར། འོ་དེ་སྒྲུང་དེ་གོ་མྱོང་འདུག་ཡ་རྒན་ལགས་ཚོ། འོ་ཡ་གོ་མྱོང་ཡིན་སོང་ནི་འདོད་རེད། སྒྲུང་ཀློག་སྟངས་དང་འདི་འདྲ་གི་ད་གི་གོང་ལ་སྒྲུང་མི་སྣ་གི་དཔེ་ཀློག་སྟངས་ལབ་རེད། མི་སྣ་གི་སྒྲུང་ཀློག་སྟངས་ཀྱི་ཚིག་སྦྱོར་སྤེལ་སྟངས་འདི་བས་དཔེ་ལྟ་ནི་འདི་འདྲ་བྲིས་དགོས་རེད་ཟེར་ཡ་ཡིན་ད། འོ་ཡ། ཁོག་མ་གི་ཚབ་ད་ལྟ་ཁོག་མ་གི་ཚབ་ལ་ལྕགས་སྒམ་བྲིས་འདུག་ལྕགས་སྒམ་ཚབ་ལ་ཁོག་མ་བྲིས་འདུག་ཁོག་མ་གི་ཚབ་ལ་པུས་ཁུག་བྲིས་འདུག་པུས་ཁུག་གི་ཚབ་ལ་རས་ཁུག་བྲིས་འདུག་རས་ཁུག་གི་ཚབ་ལ་སྣོད་ཆས། འོ་ཡ་ཤིང་སྒམ་ལྕགས་སྒམ། འོ་ཡ་བང་མཛོད། གཡུ་ཡི་བང་མཛོད། གསེར་གྱི་བང་མཛོད། འོ་འདི་ད་ལྟ་ཆ་ཚང་འདི་ཅ་ལག་འདི་སྣོད་ཆས་ཀྱི་རིགས་ཆ་ཚང་སྐེ་ཡོལ། འོ་ཡ་ད་ཆ་ཚང་འདི་ནི་མིང་ཚིག་ཆ་ཚང་འདི་ནི་ཁོ་ནི་བེད་སྤྱོད་གཏོང་ཡ་རེད་ད། འོ་ཡ། ད་གསུམ་པ་དེ་བྱེད་སྒྲ་གོང་ནས་བརྗོད་པ་གང་མང་གསུང་གི་རེད། ད་དེ་དེ་ཆ་ཚང་བརྗོད་པ་སོགས་ད་དེ་ནས་ཚེ་འཛིན་གྲྭ་གསུམ་པ་བཞི་པ་སླེབས་དེ་ནི་དེ་འདྲ་གི་ཁྲིད་བཅུག་ཡ་རེད་ད། འོ་ཡ་བུ་ཆུང་། ད་དེ་ཁ་སང་། དེ་རིང་། སང་ཉིན། འོ་ཡ་ད་བརྗོད་པ་དང་པོ་ལུགས་སོང་ན་ཁ་སང་ཨ་མ་ལགས་ཀྱིས། པཱ་ལགས་ལ། བུ་ཆུང་ལ་བྱ་དགའ་གནང་རོགས་ཞེས་རེ་བ་བཏོན་སོང་སྟེ། ད་མི་སྣ་སྐད་ཆ་འདྲི་སྟངས་དང་དོན་གསུམ་དུ་བཅས་པ་འདི་ན་མཉམ་དུ་བྲིས་འདུག་བ། འོ་དེ་འདྲའི་གི་སྲིད་ཕྱོགས་ཕྱོགས་ན་བརྗོད་པ་ཀློག་ཡ་ག་རེ་འདུག་བུ་ཆུང་གི་ཚབ་ལ་བཀྲ་ཤིས་ཀློག་ཡ་འདུག་བཀྲ་ཤིས་ཀྱི་ཚབ་ལ་དབྱངས་ཅན་ཀློག་ཡ་འདུག་དབྱངས་ཅན་གྱི་ཚབ་ལ་ལྷ་མོ་ཀློག་ཡ་འདུག་ལྷ་མོ་གི་ཚབ་ལ་སྤུན་མཆེད་དེ་འདྲའི་བརྗོད་པ་གཏོང་ཡ་འདུག་ཨ་མ་གི་ཚབ་ལ་སྤོ་སྤོ་བྲིས་ཡ་འདུག་སྤོ་སྤོ་གི་ཚབ་ལ་རྨོ་རྨོ་བྲིས་ཡ་འདུག་ཨ་ཞང་བྲིས་ཡ་འདུག་འོ་དེ་བརྗོད་པ་ཀློག་དེ་མུ་མཐུད་དུ་བྲིས་དགོས་ཟེར་བྲིས་རྒྱུ་བྲིས་འདུག་བ། འོ་དེ་འདྲའི་གི་ཚིག་འགྲེལ་དང་བེད་སྤྱོད་གཏོང་སྟངས་དེ་འདྲ་ཀློག་དགོས་རེད་ཞུ་ཡ་ཡིན། དེ་ནས་བྱ་ཚིག་དེ་བེད་སྤྱོད་གཏོང་སྟངས་དེ། མ་འོངས་པ་ག་འདྲས་གཏོང་དགོས་རེད། ད་ལྟ་བ་ག་འདྲས་གཏོང་དགོས་རེད། འདས་པ་ག་འདྲས་གཏོང་དགོས་རེད། འོ་དེ་དེ། མིང་ཚིག་བྱས། གོང་ལ་བཤད་པ་དང་གཅིག་པ་རེད། ད་དེ་ཚོའི་ཞུ་སྒྲིག་བྱེད་སྟངས་དེ་ཀློག་དགོས་པ་རེད་དེ། དེ་ནས་དེ་ཞུ་སྒྲིག་བྱེད་སྟངས་དེ་རྒན་ལགས་ཁྱོད་ཚོས་ཡང་ཤེས་སུ་ཤམ་འབྲི་དགོས་པ་རེད། ས་གདན་གསར་པ་བཏིང་། འོ་ཡ་པང་ལེབ་ཡག་པོ་ཞིག་བཏིང་། བཏིང་བཞིན་འདུག་བཏིང་སོང་། འོ་དེ་འདྲའི་བརྗོད་པ་ཟེར་ཡ་རེད་ཞུ་ཡ་ཡིན། ད་དེ། འགྱིག་ཤོག་བཏིང་། འགྱིག་གདན་བཏིང་ཟེར་བྲིས་འདུག་བ། འོ་ཡ་པགས་བཏིང་ཟེར་བྲིས་འདུག་བ། ཉལ་ཆས་བཏིང་། འོ་དེ་འདྲ་གི་བྲིས་ཡ་ཡོད་རེད། དེ་ནས་མཚམས་བྲིས་སོང་ན་ད་གྲོད་ཁོག་དང་བཀྲ་ཤིས་བརྗོད་པ་ཀློག་གྲོད་ཁོག་བརྗོད་པ་ཀློག་འོ་དཔེ་སྤྲད་འདུག་བ་དེ། འོ་ཡ་དེ་ནས་བྱ་ཚིག་བརྗོད་པ་ཀློག་སྟངས་ཡང་བྱ་ཚིག་བྲིས་སྟངས་རེད་བ་དེ། ཨ་མ་ལགས་ཀྱིས། ཨ་ཁུ་ལགས་ཀྱིས། དེ་ནས་ལས་སླ་རུ་འགྲོ་ག་ད་གིན་དང་ཤིང་གོ་རིམ་ཏག་ཏག་བསྡད་མི་འདུག་སྟེ། དེ་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དང་རྒྱན་སྡུད་དང་དགག་སྒྲ། ད་འཛིན་གྲྭ་མཐོ་རུ་མཐོ་རུ་འགྲོ་རྒྱུ་དེ་ཚོ་དེ་འདྲའི་ཡང་འབྲི་ཡ་རེད་ཟེར། གླེང་མོལ་བྱེད་སྟངས་དེ་འདྲའི། གྲོགས་པོ་ལགས། ཁྱོད་ཀྱིས་སྲིད་རྒྱལ་མགྱོགས་ཤོས་དང་དལ་ཤོས་གང་ཡིན་མཁྱེན་གྱི་ཡོད་ན། ཀ་སྡེ་ཚན་གྱིས་ཤག་ཁ་སྡེ་ཚན་གྱིས་ཤག་དེ་ཀློག་རྒྱུ་ནོ། ཐེངས་གཅིག་གཉིས་ཀྱིས་ཀློག་ཚར་དུས་ན་བློ་ལ་སླེབས་ཚར་རེད། ལམ་སང་ལས་བློ་ལ་འཇུ་ཐུབ་ཀྱི་རེད། འོ་དེ་འདྲས། ལས་སླ་པོ་ཡོད་རེད་ཟེར་ཡ་ཡིན། ད་ད་གིན་བཤད་པ་ནང་བཞིན། ཨ་ཁུ་ཉི་མ་སླེབས་སོང་ཟེར། ངས་ད་གིན་ཟློས་གར་རྒན་ལགས་ནང་བཞིན་བྱེད་དགོས་རེད་ཟེར་དེ་རེད། ད་ཞེ་ཚིག་རེད་དེ། ཨ་ཁུ་ཉི་མ་ལེ་ལེ། གསེར་གྱི་ཉི་མ་དངུལ་གྱི་ཉི་མ་ཉི་མ་དེ་ལས་དྲི་བ། ཉི་མ་དེ་ལས་ཚུར་ཤོག་དྲན་པ་དྲན་པ་ཕར་རྒྱུག་གི། དྲན་པ་པ་ཙ་གྱོན་པ་པ་ཙ་གྱོན་པ་ཕར་རྒྱུག་ཉི་མ་ཀུན་མཁྱེན་གྱོན་པ་ཀུན་མཁྱེན་གྱོན་པ་ཚུར་ཤོག་ཟེར། ད་ང་ཚོ་དྲ་རྒྱ་ནང་ཕབ་ལེན་བྱེད་ག་ཡོད་རེད། ད་ནང་བཞིན་ང་རང་ཚོ་ཤེས་རིག་གི་དྲ་རྒྱ་ནང་ལ་ག་ཚད་དགོས་ཀྱི་ཡོད་རེད། འོ་ད་དེ་ཞེ་ཚིག་དེ་ཚོ་སྦས་པ་སྤུ་གུ་ལ་བཀྲམ། ཡིག་གཟུགས་ཡ་ཆུ་བོ་སོགས། ཁྱེད་རང་ཚོ་གི་སྒྲ་སྙན་དང་པི་ཝང་དེ་ཚོ་ཤེས་ཀྱི་ཡོད་ན་ཁུར་ཡོང་ནས་བོད་སྐད་བསྟན། སོ་སོ་མཉམ་དུ་འཁྲབ་ཞིག་བཏང་ཞིག་ད་སྤུ་གུ་དེ་ཚོ་ཁྲོ་ཚ་ཚ་འོ་ངོ་ན་འགྲིག་གི་རེད། འོ་ཡ་ཐུགས་རྗེ་ཆེ།